ད་དེ་དེང་ཉིན་མོ་འདི་ལ་ཡང་ང་ཚོའི་དགོན་སྡེ་ཁག་གི་ད་དགེ་འདུན་ཕོ་མོ་རེད། ད་ག་ནང་བཞིན་གྱི་ཅིག་དྲ་ལམ་ཁག་ནས་ཨ་ནི་གསན་གཟིགས་གནང་མཁན་གྱི་ཆོས་གྲོགས་རྣམ་པ་ཚོ་ལྷན་རྒྱས་རེད། ཚང་མ་ལོ་ལ་ཡང་ངས་ཐོག་མར་འཚམས་འདྲི་ཞུ་ཡ་ཡིན། ད་དེ་ནས་ཁ་སང་ད་རིག་བྱེད་ཀྱི་ད་གཏམ་རྒྱུད་ནས་བྱུང་ཟེར་ན་འདྲ་འདུག་རིག་བྱེད་ཀྱི་གཞུང་ནས་བྱུང་བའི་གི་ཨ་ནི་ལྷ་དེ་ཚོའི་སྐོར་ལ་ཡ་ངོ་སྤྲོད་ཞུ་ཡ་འགོ་བཙུགས་བྱས། ཁ་སང་དེ་ནས་གནམ་གྱི་ལྷ་ཡི་སྐོར་ཟེར་ན་འདྲ་འདུག་ད་ནམ་རྒྱུན་ང་ཚོ་ལྷ་ཟེར་ལབ་བསྡད་ཡ་དེའི་སྐོར་དེ་ཞུས་ཟིན་པ་རེད། ད་དེ་ནས་གཉིས་པ་དེ་ཨ་ནི་བར་སྣང་གི་ལྷ་ཟེར་ཡ་དེ་སྐོར་ཡིན་པ་རེད། དེ་ཡང་ཞུས་ཟིན་པ་རེད། ད་དེ་ནས་གསུམ་པ་དེ་ཨ་ནི་ས་གཞིའི་ལྷ་ཡི་སྐོར། ད་འདི་ཞུ་བའི་སྐབས་སུ་བབ་པ་རུ་འདུག་ཆགས་བསྡད་ཡོད་རེད། ད་བར་སྣང་གི་ལྷ་ཡི་སྐོར་དེ་ཞུ་ཡོང་དུས་ཙང་ནས། ད་ག་རེ་ཟ། ས་གཞིའི་ལྷ་ཡི་སྐོར་དེ་ཞུ་དུས་ཙང་ནས། ད་དང་པོ་ས་གཞིའི་ལྷ་ཡི་གི་ནང་ལོགས་ནས་ད་སྤྱིར་བཏང་གི་ད་རེས་ཞུ་ཡག་གི་ས་གཞིའི་ལྷ་དེ་ལ་ཡང་ཨ་ནི་ནང་གསེས་རེ་ཟེར་མ་རེད་པས། ད་ཅིག་ལྷ་རྣམ་པ་གསུམ་ཞུ་ཡག་འདུག་ཟེར། དང་པོ་དེ་ཨག་ནི་བྱས། ད་བོད་སྐད་ལབ་ཡིན་ན་ཨ་ནི་མེ་ལྷ། གཉིས་པ་དེ་ཨ་ནི་སོ་མ་བྱས། སོ་མ། སོ་མ་ཟེར་ཡ་ད་ཕལ་ཆེར་ཆང་གི་ལྷ་འདྲ་བོའམ་ཡང་ན་ཟླ་བའི་ལྷ། ཙནྡྲ་ཟེར་ཡ་དེ་ད་ལྷ་ངོ་བོ་གཅིག་པ་རུ་ཞིག་མི་འདྲ། ད་དེ་ནས་གསུམ་པ་དེ་ག་རེ་ཟེར་ན། པྲ་ཏི་བི། ད་དེ་ས་ཡི་ལྷ་མོ། ཕལ་ཆེར་ས་ཡི་ལྷ་མོ་བརྟན་མ་ཆགས་ཀྱི་མེད་འགྲོ་བསམ་དྲན་གྱི་འདུག་འོ་ད་དེ་འདྲ་བྱས་བྱས་ཨ་ནི་ས་གཞིའི་ལྷ་གསུམ་ངོ་སྤྲོད་ཞུ་ཡ་ཡིན། ད་ས་གཞི་ལྷ་ནང་ནས་དང་པོ་དེ་ག་རེ་ཟེར་ན། ཨ་ནི་མེ་ལྷ་དེ་ཆགས། མེ་ལྷ་དེ་ག་རེ་ཟེར་ན། ད་སྤྱིར་བཏང་གི་མེ་ལྷ་ཟེར་ཡ་དེ། མེ་ལྷ་ཟེར་ཡ་དེ། གནའ་སྔ་མོ་ནས་ཅིག་འཛམ་བུ་གླིང་པ་གི་མི་མང་པོ་ཅིག་གིས་དད་མོས་བྱེད་ཡག་གི་ལྷ་འདྲ་པོ་ཅིག་ཆགས་བསྡད་ཡོད། ག་རེ་ཟེར་ན་ད་མེ་བྱུང་བ་ནས་བཟུང་སྟེ། རེད་པ། འགྲོ་བ་མིའི་རིགས་ཀྱི་ཁོ་རང་མེ་ག་དུས་རྙེད་པ་ཡིན་ན་དེ་ནས་ག་ལེ་ག་ལེ་བྱས་བྱས་གང་ལྟར་ཅིག་མེ་ཟེར་ཡ་ད་གལ་ཆེན་པོ་ཞིག་ཆགས་བསྡད་ཡོད་པ་ཡིན་ཙང་། དེའི་རྒྱུ་མཚན་བརྟེན་ནས་ཨ་ནི་ཅིག་འགྲོ་བ་མིའི་རིགས་ཀྱི་ཨ་ནི་ད་ཡང་མེ་ཟེར་ཡ་དེ་ལ་ཡ་ཅིག་ལྷ་ཡི་རྣམ་པར་འཛིན་ཡ་འདྲ་པོ་ཅིག་ལྷ་ཡི་དངོས་ཀྱི་གཤིས་ཀ་ཡོད་པ་འདྲ་པོ་ཅིག་དེ་ནས་ངོས་འཛིན་ཡ་འདྲ་པོ་ཅིག་བྱུང་ཡིན་པ་རེད། ལྷག་པར་དུ་ཨ་ནི་རྒྱ་གར་གྱི་ནང་ལོགས་ལ་ཡ་མེ་ལྷ་དེ་ཞེ་པོ་ཅིག་གལ་ཆེན་པོ་ཆགས་བསྡད་ཡོད་རེད། རིག་བྱེད་ཀྱི་གཞུང་དེ་ཚོའི་ནང་ལོགས་ལ་ཡང་མེ་ལྷ་དེ་ཨ་ནི་ཆེས་གནའ་རབས་ཀྱི་ལྷ་ཡིན་པ་ཅིག་ལ་ཡང་ངོས་འཛིན་བྱེད་ཀྱི་ཡོད་པ་ཡིན་པ་རེད། ད་ག་ནང་བཞིན་གྱི་ད་མེ་ལྷ་ལ་ཡང་ད་མེ་ལྷ་ཟེར་ཡ་ད་དང་པོ་གཅིག་ལྷ་གཅིག་རུ་ཅིག་མེད་འགྲོ། ད་ཡིན་ནའི་ཕྱིས་སུ་ཕྱིས་སུ་ཡང་ཁོ་ལྷ་གཅིག་ལ་ཡང་སྐུ་ཡི་བཀོད་པ་མི་འདྲ་བ་མང་པོ་ཡོད་པ་སོང་མ་རེད་པས། ད་དེ་འདྲས་ཀྱི་ཡང་ངོས་འཛིན་བྱེད་ཡ་རུ་དེ་འདྲ་བྱུང་མ་རེད་པ། རིམ་པས། དེ་འདྲ་ཡིན་དུས་ཙང་ནས་ཨ་ནི་ཕྱིས་སུ་རིག་བྱེད་ཀྱི་ནང་ལོགས་ལ་ཡིན་པ་ཡིན་ན་ཡང་མེ་ལྷ་ལ་ཡང་སྐུ་ཡི་བཀོད་པ་གསུམ་ཡོད་པ། གསུམ་དེ་ག་རེ་རེད་ཟེར་ན། ནམ་མཁའི་གི་ཉི་མ་དང་། ཨ་ནི་བར་སྣང་གི་ལྷ་ཨིནྡྲའམ་བརྒྱ་བྱིན་དང་། ཨ་ནི་ས་སྟེང་གི་མེ་ལྷ་དེ་སྐུ་ཡི་བཀོད་པ་མི་འདྲ་བ་གསུམ་རེད་མ་གཏོགས་པའི་དོན་དུ་ད་ག་འདྲ་མེ་ལྷའི་སྤྲུལ་པའམ། ད་ངོ་བོ་གཅིག་ཡིན་པ་འདྲ་པོ་ཅིག་ངོ་བོ་མེ་ལྷ་གཅིག་པ་ཡིན་པ་འདྲ་པོ་ཅིག་དེ་འདྲ་འདྲ་པོ་ཅིག་ངོས་འཛིན་བྱེད་ཀྱི་ཡོད་ས་རེད། གང་ལྟར་ད་དེ་འདྲའི་ལབ་ཡོང་དུས་ཙང་ནས། ད་ད་གིན་བཤད་ཡག་གི་ནམ་མཁའི་ཉི་མ་དང་ཨ་ནི་བར་སྣང་གི་བརྒྱ་བྱིན་ཨིནྡྲ་དང་ས་གཞིའི་མེ་ལྷ་ས་སྟེང་གི་མེ་ལྷ་ལབ་དུས་ཙང་ཕལ་ཆེར་ནམ་མཁའ་དང་བར་སྣང་དང་ས་གཞི་གསུམ་ཀ་དེ་ཨ་ནི་ཕ་གི་ཕལ་ཆེར་ཅིག་མེ་ལྷས་ཀྱི་དབང་བསྒྱུར་བྱེད་ཀྱི་ཡོད་པ་འདྲ་པོ་ཅིག་དེ་འདྲས་ཅིག་མཚོན་གྱི་ཡོད་ས་རེད་བསམ་བསམ་རོགས་ཞུ་འདུག་བ། སྤྱིར་བཏང་གི་ཉི་མ་དང་། དེ་ནས་ཨིནྡྲ་དང་མེ་ལྷ་གསུམ་པོ་དེ་གཙོ་ཆེ་ཆུང་ཟེར་ན་འདྲ་འདུག་གལ་ཆེ་ཆུང་གཅིག་པ་རུ་ཆགས་བསྡད་ཡ་ཅིག་ད་གལ་སྲིད་ཡིན་གཅིག་མིན་གཉིས་དེ་གསུམ་གྱི་ནང་ལོགས་ནས་ཨ་ནི་ གཅིག་གཙོ་བོ་ཡིན་དགོས་ཡོད། གཅིག་གལ་ཆེན་པོ་ཡིན་དགོས་ཡོད། དེ་སུ་རེད། མཛུབ་གུ་བཙུགས་ཤོག་ལབ་པ་ཡིན་མིན་ན་ཕལ་ཆེར་མེ་ལྷ་དེ་ཆགས་བསྡད་ཡོད་རེད། དེའི་རྒྱུ་མཚན་ལ་བརྟེན་ནས་ཨ་ནི་རིག་བྱེད་ཀྱི་གཞུང་གི་ནང་ལོགས་ལ་ཡང་མེ་ལྷའི་བསྟོད་པ་དེ་གྲངས་ཀ་མང་ཤོས་ཆགས་བསྡད་ཡོད། ཨ་ནི་དེ་མཚམས་ནས་ཨ་ནི་བརྒྱ་བྱིན་གྱི་བསྟོད་པ་དེ་ཕལ་ཆེར་ཆགས་ཀྱི་ཡོད་ས་རེད། དེ་འདྲ་ཡིན་དུས་ཙང་ན་ད་མེ་ལྷ་དེ་ཞེ་པོ་ཅིག་གལ་ཆེན་པོ་ཡིན་པ་བྱས། ད་མེ་ལྷ་ལ་མཆོད་པ་བྱེད་ཡག་གི་འབྱུང་ཁུངས་ཟེར་ན་འདྲ་འདུག་མེ་ལྷ་ལ་མཆོད་པ་བྱེད་ཡག་ཟེར་ཡག་དེ་ད་དང་པོ་ག་འདྲ་བྱུང་བ་རེད་ཟེར་ན། ཅིག་སྦྱིན་སྲེག་བྱས་པའི་སྐབས་ཀྱི་མེ་ལ་བརྟེན་ནས་ཅིག་མཆོད་པ་བྱེད་ཡག་དང་། ནམ་རྒྱུན་གྱི་འཚོ་བའི་ཁྲོད་ལ་ཡང་ང་རང་ཚོ་བེད་སྤྱོད་གཏོང་ཡག་གི་མེ་ལ་སོགས་པ་ལ་བརྟེན་ནས་ཨ་ནི་མཆོད་པ་བྱེད་ཡག་ལ་སོགས་པ་དེ་འདྲས་ཀྱི་ད་གང་ལྟར་ཅིག་མེ་ལྷ་ལ་མཆོད་པ་བྱེད་ཡག་ལུགས་སྲོལ་དེ་ཚོ་ག་ལེ་ག་ལེ་དར་ཡིན་པ་རེད། ལྷག་པར་དུ་སྐབས་དེ་དུས་ཀྱི་མི་ཚོས་ག་རེ་དྲན་གྱི་ཡོད་རེད་ཟེར་ན། ལྷ་ལ་ཕུལ་ཡག་གི་མཆོད་རྫས་དེ་ཚོ་མེ་གི་ནང་ལོགས་ལ་ཡང་བཏབ་བཞག་པ་ཡིན་པས་ན། ཨ་ནི་ཅིག་ལྷ་དེ་ཚོའི་གི་དངོས་སུ་བཞེས་ཐུབ་ཀྱི་ཡོད་པ་འདྲ་པོ་ཅིག་དང་། ལྷ་དེ་ཚོའི་གི་དངོས་སུ་ལོངས་སྤྱོད་ཐུབ་ཀྱི་ཡོད་པ་འདྲ་པོ་ཅིག་དེ་འདྲ་ཅིག་ལ་ཡང་ཡིད་ཆེས་བྱེད་ཀྱི་ཡོད་པ་ཡིན་དུས་ཙང་ནས། དེའི་རྒྱུ་མཚན་ལ་བརྟེན་ནས་ཨ་ནི་མེ་དེ་ལྷ་དང་མིའི་བར་དུ་ལ་ཡང་འབྲེལ་པ་མཐུན་མཁན་འདྲ་པོ་ཅིག་རེད་བ། མཆོད་རྫས་དེ་ཚོ་མེའི་ནང་བཏབ་བཞག་དུས་ཙང་ནས་ཨ་ནི་དེ་གི་མཆོད་རྫས་དེ་གི་དེ་ཨ་ནི་ལྷ་གི་དངོས་སུ་བཞེས་ཐུབ་ཀྱི་ཡོད་པ་འདྲ་པོ་ཅིག་དེ་འདྲ་ཅིག་གི་ངོས་འཛིན་བྱེད་ཀྱི་ཡོད་པ་ཡིན་པ་ཡིན་དུས་ཙང་དེའི་རྒྱུ་མཚན་ལ་བརྟེན་ནས་ཨ་ནི་མེ་ལ་ཡང་ལྷ་ཡི་ཕོ་ཉ་ཟེར་བྱས་འབོད་ཀྱི་ཡོད་རེད། ད་ལྷ་དང་མིའི་བར་དུ་ལ་འབྲེལ་བ་བྱེད་ཡ། ད་དཔེར་ན་ང་རང་ཚོ་བྱས་ན་ད་དེང་སང་ཁ་པར་ཡོད་རེད་པ། ཅིག་སོ་སོ་དང་ཡང་ཅིག་སོ་སོའི་ནང་མི་སྤུན་མཆེད་རེད་པ་དེ་འདྲའི་བར་དུ་ལ་ཡང་འབྲེལ་བ་བྱེད་དགོས་བྱུང་ན་ཁ་པར་དེ་མེད་ཀ་མེད་རེད་ཆགས་བསྡད་ཡོད་རེད་པ། ཁ་པར་དེ་བརྒྱུད་བྱས་ནས་ཨ་ནི་དངོས་སུ་སོ་སོའི་གི་ཕ་མ་དང་སྤུན་མཆེད་དེ་ཚོར་སྐད་ཆ་བཤད་ཡ་རེད་པ་ཅིག་གི་གོ་སྐབས་རེད་ཡོང་གི་ཡོད་རེད་པ། འོ་ད་དེ་ནང་བཞིན་ཅིག་བསྐལ་པ་སྔ་མོ་ཅིག་ལྷ་ཟེར་ཡ་དེ་མིག་གིས་དངོས་སུ་མཐོང་ཐུབ་ཡོད་མ་རེད་པ། ད་ཡིན་པ་ཡིན་ན་ཡང་ཅིག་ལྷ་དང་མིའི་བར་དུ་ལ་འབྲེལ་བ་བྱེད་ཡ་ཟེར་ན་འདྲ་འདུག་མི་ཡིས་ལྷ་ལ་ཕུལ་བཞག་པའི་གི་མཆོད་རྫས་དེ་ཚོ་ཨ་ནི་མེ་ནང་ལ་བཏབ་ནས་ཨ་ནི་དེ་བརྒྱུད་བྱས་ཨ་ནི་ལྷ་དེ་ཚོ་བཞེས་ཐུབ་ཡོད་པ་ཅིག་དང་། ཨ་ནི་ད་ནང་བཞིན་མི་ཡི་གི་འདོད་དོན་དེ་ཚོ་ཡིན་པ་ཡིན་ན་ཡང་དེ་འདྲས་བྱས་བྱས་ཨ་ནི་ལྷ་དེ་ཚོའི་གི་ད་མཁྱེན་ཐུབ་ཀྱི་ཡོད་པ་གསན་ཐུབ་ཀྱི་ཡོད་པ་འདྲ་པོ་དེ་འདྲ་ཅིག་ལ་ཡང་ངོས་འཛིན་བྱེད་ཀྱི་ཡོད་པ་ཡིན་དུས་ཙང་ཨ་ནི་དེའི་རྒྱུ་མཚན་ལ་བརྟེན་ནས་ཨ་ནི་མེ་དེ་ལྷ་ཡི་ཕོ་ཉ་འདྲ་པོ་ཅིག་ལ་ཡང་ངོས་འཛིན་བྱེད་ཀྱི་ཡོད་རེད། ལྷག་པར་དུ་མཆོད་སྦྱིན་བྱེད་པའི་སྐབས་ལ་ཡང་ཨ་ནི་མེ་དེ་མེད་དུ་མི་རུང་བ་འདྲ་པོ་ཅིག་ལ་ཡང་ཨ་ནི་ངོས་འཛིན་བྱེད་ཀྱི་ཡོད་རེད། ཨ་ནི་ད་ག་ནང་བཞིན་མེ་ཟེར་ཡ་དེ་ག་འདྲས་སེ་ཡོང་གི་ཡོད་རེད་ལབ་ཡིན་ན་མེ་དེ་ཨ་ནི་ཤིང་གཉིས་ཕར་རྩུབ་པོ་གཉིས་ཕར་བརྡར་བཞག་པ་ཡིན་ན་ཨ་ནི་ཁོ་མེ་ཟེར་ཡ་དེ་ཁོ་གསར་པ་ཡོང་གི་ཡོད་རེད་པ། གསར་དུ་འབྱུང་གི་ཡོད་རེད་པ། དང་པོ་མེ་མེད་པ་ཅིག་ལ་ཡ་ཨ་ནི་ཤིང་རྩུབ་པོ་གཉིས་ཅིག་བརྡར་ཡོང་དུས་ཙང་ནས་མེ་གསར་པ་སླེབས་ཡོང་གི་ཡོད་རེད་པ། དེ་འདྲ་ཡིན་པ་ཡིན་དུས་ཙང་དེའི་རྒྱུ་མཚན་བརྟེན་ནས་ཨ་ནི་ཁོ་ཚོས་བསྐལ་པ་ག་རེ་ཞུ་དགོས་རེད། རྒྱ་གར་མི་དེ་ཚོ་ག་རེ་དྲན་གྱི་ཡོད་རེད་ཟེར་ན། ཨ་ནི་མེ་ལྷ་ཟེར་ཡ་དེ་ལྷ་ཐམས་ཅད་ཀྱི་ནང་ལོ་ཆུང་ཤོས་རེད་ཟེར། ག་རེ་ཟེར་ན། དང་པོ་མེད་པ་ཅིག་ལ་ཡ་ཨ་ནི་གསར་དུ་བྱུང་བསྡད་པ་དེ་འདྲ་ཅིག་མེ་ག་དུས་སྤར་ཡིན་པ་ཡིན་ན་ཡང་ཨ་ནི་དེ་དུས་ཙང་ནས་གསར་དུ་འབྱུང་གི་ཡོད་པ་ཡིན་དུས་ཙང་ནས་ལྷ་ཡི་ནང་ནས་ཅིག་ལོ་ན་ཆུང་ཤོས་འདྲ་པོ་ཅིག་ད་དེ་འདྲ་ཅིག་ཆགས་བསྡད་ཡོད་པ་ཡིན་པ་རེད། ཨ་ནི་ད་ག་ནང་བཞིན་གྱི་མེ་ལྷ་དེ་ད་དེ་འདྲ་ཅིག་གི་པའི་ནུས་པ་ཆེན་པོ་ཟེར་ན་འདྲ་འདུག་རྔམ་བརྗིད་ཆེན་པོ་རུ་ཅིག་ཡོད་པ་ཅིག་ལ་ཡ་བརྩི་དགོས་ཡག་གི་རྒྱུ་མཚན་ག་རེ་ཐུག་ཡོད་རེད་ཟེར་ལབ་ཡིན་ན། རྒྱུ་མཚན་གཅིག་དེ་ང་རང་ཚོ་ནམ་རྒྱུན་ལྷ་ལ་ཡ་ལེགས་སྦྱར་སྐད་ལ་དེ་བ་ལབ་ཀྱི་ཡོད་རེད་པ། དེ་བ་ཟེར་ཡག་གི་དོན་དག་དེ་ཨ་ནི་ཅིག་སྣང་བར་བྱས་པའམ། ཅིག་ག་རེ་ཞུ་རེད། ད་འོད་སྣང་འོད་ཀྱིས་སྣང་བར་བྱས་པའམ། དེ་ནས་ཅིག་ག་རེ་ཞུ་གསལ་བར་བྱས་པ་དེ་འདྲས་ཀྱི་དོན་དག་འདྲ་པོ་ཅིག་ལ་གོ་གི་ཡོད་རེད། ག་རེ་རེད་ཟེར་ན། འོད་ཀྱི་སྣང་བ་ལ་བརྟེན་ནས་ཨ་ནི་ག་རེ་ཞུ་རེད་ཅིག་ལྷ་ཡི་ནུས་པ་དེ་ཚོ་ཨ་ནི་མངོན་ཐུབ་ཀྱི་ཡོད་པ། ལྷ་ཡི་ནུས་པ་དེ་ཚོ་ག་རེ་ཞུ་རེད་ཅིག་ལྷ་ཡི་ནུས་པ་སྟོན་ཐུབ་ཡོད་པ་ཡིན་དུས་ཙང་ནས་མི་ཚོས་ག་རེ་དྲན་གྱི་ཡོད་རེད་ཟེར་ན། ས་གཞི་ལ་ཡོད་པའི་གི་ཨ་ནི་མེ་དེ་ལ་ཡིན་པ་ནའང་འོད་ཡོད་པ་དང་། དེ་འོད་ཡོད་པ་དང་ཨ་ནི་ད་ག་ནང་བཞིན་གྱི་ཅིག་གནམ་གྱི་ཉི་མ་ནང་བཞིན་ཁོ་ལ་ཡ་ཨ་ནི་ད་འོད་དང་སྣང་བར་བྱེད་པ་དང་ཨ་ནི་གསལ་བར་བྱེད་པ་དེ་འདྲས་ཀྱི་ནུས་པ་ཡོད་པ་ཡིན་དུས་ཙང་ད་ནམ་མཁའི་གི་ཉི་མ་དེ་ལྷ་ལ་བརྩི་གི་ཡོད་རེད་པ། བྱས་ཙང་ནམ་མཁའི་གི་ཉི་མ་དེ་ཨ་ནི་དངོས་པོ་ཐམས་ཅད་གསལ་བར་བྱེད་པ་དང་སྣང་བར་བྱེད་པའི་གི་ནུས་པ་ཡོད་པ་ནང་བཞིན་གྱི་ཨ་ནི་ས་གཞིའི་གི་མེ་ལ་ཡིན་ན་ཡང་དངོས་པོ་གཞན་སྣང་བར་བྱེད་པ་དང་གསལ་བར་བྱེད་པ་དེ་འདྲས་ཀྱི་ནུས་པ་ཡོད་པ་ཡིན་དུས་ཙང་ནས་ ཨ་ནི་མེ་ལ་ཡ་ལྷ་ཡི་ནུས་པ་ཡོད་པ་དེ་འདྲ་ཅིག་འདྲ་པོ་ཅིག་ལ་ཡ་ངོས་འཛིན་བྱེད་ཀྱི་ཡོད་པ་འདྲ། ཨ་ནི་དེའི་སྒང་ད་གིན་གོང་དུ་ཞུས་པ་ནང་བཞིན་གྱི་མེ་ཟེར་ཡ་དེ་ང་རང་ཚོའི་འགྲོ་བ་མིའི་གི་འཚོ་བའི་ཁྲོད་ལ་ཡ་མེད་ཀ་མེད་འདྲ་པོ་ཅིག་དེ་འདྲ་ཅིག་ཆགས་བསྡད་ཡོད་རེད་ད། མེད་དུ་མི་རུང་བ་ཅིག་ཡིན་པ་ཡིན་དུས་ཙང་དེའི་རྒྱུ་མཚན་བརྟེན་ནས་ཨ་ནི་མེ་ལ་ཡ་ཅིག་དད་མོས་ཆེན་པོ་བྱེད་དགོས་ཡ་ཟེར་ན་འདྲ་འདུག་དེ་གལ་ཆེན་པོ་བརྩི་དགོས་ཡ་ཅིག་ལ་ཡ་ད་རྒྱུ་མཚན་ཡོད་བསྡད་པ་ཅིག་རེད་བ། དེ་འདྲ་ཡིན་པ་ཡིན་དུས་ཙང་དེའི་རྒྱུ་མཚན་བརྟེན་ནས་ཨ་ནི་ག་ལེ་ག་ལེ་ཅིག་མེ་ལྷ་རྩ་ཆེན་པོ་བརྩི་ཡ་དེ་དེ་འདྲ་བྱུང་ཡིན་པ་རེད། ད་མེ་ལྷའི་གི་ག་རེ་ཞུ་ད་ཁོ་རང་གི་མེ་ལྷ་ང་རང་ཚོ་ཅིག་ང་རང་ཚོ་ཟེར་མ་རེད་པ། ད་ཅིག་སྐབས་དེ་དུས་ཙང་མེ་ལྷ་གསོལ་མཆོད་བྱས་པ་ལ་བརྟེན་ནས་ཨ་ནི་ཕན་ཐོགས་ག་རེ་ཡོང་གི་ཡོད་རེད། ནུས་པ་ག་རེ་ཡོང་གི་ཡོད་རེད་ཟེར་ལབ་པ་ཡིན་མིན་ན། ད་སྤྱིར་བཏང་གི་མེ་ལ་ནུས་པ་ག་རེ་ཡོད་རེད་ཟེར་ན། མེ་ཅིག་སྤར་བཞག་པ་ཡིན་མིན་ན་ཨ་ནི་ཁོ་མུན་པ་སེལ་བའི་གི་ནུས་པ་ཡོད་པ་ཡིན་པ་རེད། ད་ག་ནང་བཞིན་གྱི་མི་གཙང་བ་བསྲེག་པའི་ནུས་པ་ཡོད་པ་རེད། ད་མེ་གི་ནང་ལོགས་ལ་ཡང་ནི་གཅིག་གོ་མི་གཙང་བ་དེ་འདྲ་དཔེར་ན་གད་སྙིགས་རུ་དེ་འདྲ་ཡོད་པ་ཡིན་ན་ང་ཚོས་མེ་སྲེག་བཏང་བཞག་ན་ཁོ་མེད་པ་ཆགས་འགྲོ་རུ་བ། འོ་ད་དེ་འདྲ་ཡིན་དུས་ཙང་དེའི་རྒྱུ་མཚན་ལ་བརྟེན་ནས་མེ་ལ་ཡ་དེ་འདྲ་བོའི་གི་ཁྱད་ཆོས་གཉིས་ཡོད་པ་ཡིན་དུས་ཙང་དེའི་རྒྱུ་མཚན་ལ་བརྟེན་ནས། ཁོ་ཚོས་ག་རེ་དྲན་གྱི་ཡོད་རེད་ཟེར་ན། ཨ་ནི་མེ་ལྷ་ལ་ཡ་དམིགས་བསལ་གྱི་ཅིག་མུན་པ་སེལ་བ་ཟེར་ན་འདྲ་འདུག་བདུད་བཏུལ་བ་ཟེར་ན་འདྲ་འདུག་དེ་འདྲས་ཀྱི་ནུས་པ་ཡོད་པ་ཅིག་ལ་ངོས་འཛིན་བྱེད་ཀྱི་ཡོད་རེད། དེའི་རྒྱུ་མཚན་ལ་བརྟེན་ནས་མེ་ལྷ་ལ་ག་རེ་ལབ་ཀྱི་ཡོད་རེད་ཟེར་ན། རཀ་ཤ་ཧན། རཀ་ཤ་ཧན་ཟེར་དུས་ཙང་ན་སྲིན་པོ་གསོད་བྱེད། སྲིན་པོ་དེ་ད་བདུད་འདྲ་པོ་ཅིག་ལ་ངོས་འཛིན་བྱེད་ཀྱི་ཡོད་རེད་པ། ངོ་མ། བྱས་ཙང་སྲིན་པོ་བདུད་ལྟ་བུ། བདུད་ལྟ་བུའི་གི་ད་སྲིན་པོ་དེ་གསོད་པར་བྱེད་ཀྱི་ཡོད་པ་ཡིན་དུས་ཙང་དེའི་རྒྱུ་མཚན་ལ་བརྟེན་ནས་ཨ་ནི་མེ་ལྷ་ལ་ཡ་ཨ་ནི་སྲིན་པོ་གསོད་བྱེད་ཟེར་བྱས་མིང་བཏགས་པ་ཡང་ཡོང་གི་ཡོད་རེད། ད་ག་ནང་བཞིན་གྱི་ད་བསྐལ་པ་སྔ་མོ་རིག་བྱེད་ཀྱི་དུས་རབས་ལ་ཡ་མི་ཚང་མའི་གི་ད་ཁྱིམ་གྱི་ནང་ལོགས་ལ་ཡ་ཁང་པའི་ནང་ལོགས་ལ་ཡ་ཨ་ནི་སྦྱིན་སྲེག་ཕུལ་ཡག་དེ་གལ་ཆེན་པོ་བརྩི་གི་ཡོད་རེད། ད་སྦྱིན་སྲེག་ཕུལ་དུས་ཙང་ད་སྦྱིན་སྲེག་གི་ཕུལ་དུས་ཙང་ད་གཙོ་བོ་མེ་སྤར་བྱས་ད་ག་རེ་དེ་འདྲ་བྱེད་དགོས་ཡོད་པ་ཡིན་དུས་ཙང་ད་དཔེར་ན་ང་རང་ཚོས་ཀྱི་སྦྱིན་སྲེག་ཕུལ་བའི་སྐབས་ལ་ཡིན་ན་ཡང་ཡིན་གཅིག་མིན་གཅིག་ཁོ་མེ་ལྷ་སྤྱན་དྲངས་བྱས། དང་པོ་འཇིག་རྟེན་པའི་གི་མཆོད་པ་ཕུལ་དུས་ཙང་ནས་མེ་ལྷ་སྤྱན་འདྲེན་བྱས། ཨ་ནི་ང་ཚོ་སྦྱིན་སྲེག་བྱེད་ཀྱི་ཡོད་རེད་པ། འོ་ད་དེ་ནང་བཞིན་བསྐལ་པ་སྔ་མོ་ཡིན་པ་ཡིན་ན་ཡང་ཨ་ནི་ད་སྦྱིན་སྲེག་བྱེད་པའི་སྐབས་ལ་ཡང་ལྷ་ཡི་གཙོ་བོ་འདྲ་བོ་ཅིག་མེ་ལྷ་དེ་ཆགས་བསྡད་ཀྱི་ཡོད་པ་ཡིན་དུས་ཙང་ནས་དེའི་རྒྱུ་མཚན་ལ་བརྟེན་ནས་མེ་ལྷ་ལ་ཡང་མིང་གཞན་དག་ཅིག་ག་རེ་བཏགས་པ་རེད་ཟེར་ན། གིར་ཧ་པ་ཏིས། གིར་ཧ་པ་ཏིས་ལབ་དུས་ཙང་ནས་ད་ཁྱིམ་གྱི་བདག་པོ་ཟེར་ཡག་འདྲ་བོ་ཅིག་ད་ཅིག་ང་རང་ཚོ་ནང་ང་ཁྱིམ་འདི་གི་བདག་པོ་དངོས་གནས་འདྲ་པོ་འདི་ད་ཅིག་མེ་ལྷ་དེ་ཡིན་པ་འདྲ་པོ་ཅིག་ལ་ཡང་ངོས་འཛིན་བྱེད་ཀྱི་ཡོད་པ་འདྲ། དེ་ནས་ད་ག་ནང་བཞིན་གྱི་ད་གིན་གོང་དུ་ཞུས་པ་ནང་བཞིན་གྱི་ང་རང་ཚོ་མཆོད་སྦྱིན་བྱེད་པའི་སྐབས་ལ་ཡང་མེ་ལྷ་ལ་བརྟེན་ནས་མཆོད་རྫས་དེ་ཚང་མ་ལ་ཅིག་ལྷ་ལ་ཡང་ཕུལ་ཐུབ་ཀྱི་ཡོད་པ། ལྷ་གིས་བཞེས་ཐུབ་ཀྱི་ཡོད་པ། དེ་འདྲ་ཡིན་པ་ཡིན་དུས་ཙང་ནས་དེའི་རྒྱུ་མཚན་ལ་བརྟེན་ནས་ཡང་མེ་ལྷ་ལ་མིང་ག་རེ་བཏགས་པ་རེད་ཟེར་ན། ཧ་བྱ་ཝ་ཧ་ན། ཧ་བྱ་ཝ་ཧ་ན་ལབ་དུས་ཙང་ད་མཆོད་རྫས་འདྲེན་པའི་ལྷའམ་མཆོད་རྫས་ད་དཔེར་ན་ཨིན་ཇིའི་སྐད་ད་དེང་སང་སྐད་ཆ་ལ་བཤད་ན་མཆོད་རྫས་དེ་ཚོ་ཌི་ལི་ཝར་བྱེད་མཁན། ད་དཔེར་ན་ཅིག་ཅ་ལག་གཅིག་ནས་གཅིག་ས་ཆ་གཅིག་ནས་གཅིག་ཁུར་འགྲོ་དགོས་ཡོད་ན་ད་ཌི་ལི་ཝར་བྱེད་མཁན་དེ་ཕར་ཁུར་འགྲོ་དགོས་མཁན་ཅིག་དགོས་རེད་པ། ད་དེ་ཌི་ལི་ཝར་བྱེད་མཁན་དེ་སུ་རེད་ལབ་པ་ཡིན་ན། ད་མེ་ལྷ་རེད། མེ་ལྷ་དེ་གིས་ཨ་ནི་མཆོད་རྫས་དེ་ཚོ་རང་ང་ཚོ་མི་ཡིས་ཕུལ་བཞག་པའི་མཆོད་རྫས་དེ་ཚོ་ཨ་ནི་ལྷ་ལ་ཡ་ཕར་རྩ་ལ་ཡ་ཁུར་འགྲོ་མཁན་འདྲ་པོ་དེ་ཨ་ནི་མེ་ལྷ་རེད། ད་ག་ནང་བཞིན་དུ་ཏ་ལབ་དུས་ཙང་ད་མེ་ལྷ་དེ་ལ་ཡ་ཕོ་ཉ་འདྲ་པོ་ཅིག་ལབ་དགོས་ཡོད་རེད། ལྷ་ཡི་ཕོ་ཉ་འདྲ་པོ་ཅིག་ད་ག་ནང་བཞིན་གྱི་དེ་ཙམ་དུ་མ་ཟད་པའི་ད་ལྷ་མེ་ལྷ་དེ་ལ་ཡ་ད་དུང་ཡིན་པ་ཡིན་ན་ཡ་ཅིག་མི་ཐམས་ཅད་དབང་དུ་བསྒྱུར་ཡག་དང་། ད་ག་ནང་བཞིན་གྱི་ཅིག་གི་ད་གནམ་སའི་གི་ཁྲིམས་ལུགས་དོ་དམ་བྱེད་ཡག་སོགས་པ་ལ་གནམ་སའི་ཁྲིམས་ལུགས་ཟེར་ད་འཇིག་རྟེན་གྱི་ཁམས་ཀྱི་དཔེ་ཅིག་ལས་རྒྱུ་འབྲས་དང་ད་དེ་འདྲས་ཀྱི་དཔེ་ཅིག་ཁྲིམས་ལུགས་དོ་དམ་བྱེད་མཁན། ད་ག་ནང་བཞིན་གྱི་མེ་ལྷ་ལ་ཡིན་པ་ཡིན་ན་ཡང་ཐམས་ཅད་མཁྱེན་པ། ཆོས་ཐམས་ཅད་མཁྱེན་ཐུབ་པའི་གི་ནུས་པ་ཡོད་པ་ལ་སོགས་པ། ད་དེ་འདྲས་ཀྱི་སྐོར་ག་རེ་ཞུ་ཅིག་མེ་ལྷ་ལ་ཡ་ཅིག་ཡོན་ཏན་དང་ཁྱད་ཆོས་མང་པོ་ཡོད་པ་རུ་ཅིག་བཤད་ཀྱི་ཡོད་པ་ཡིན་པ་རེད། ད་དེའི་སྐོར་ད་ཅིག་མེ་ལྷའི་སྐོར་དེ་དེ་འདྲས་རུ་ཅིག་རེད་ད། ད་གང་ལྟར་མེ་ལྷ་འདི་ད་ཚང་མས་མཁྱེན་གསལ་རེད་རེད། ང་ཚོས་སྦྱིན་སྲེག་བྱེད་པའི་སྐབས་ལ་ད་མེ་ལྷ་འདི་ག་དུས་ཡིན་ནའི་ང་ཚོས་གསང་སྔགས་ནང་ལ་སྦྱིན་སྲེག་བྱེད་པའི་སྐབས་ལ་ཡ་ཨག་ནི་ཨག་ནི་ལབ་བྱས་ད་མང་པོ་ཅིག་སྦྱིན་སྲེག་དང་འབྲེལ་བ་ཡོད་དེ་ཡོད་རེད་པ། དང་པོ་སྐོར་སྦྱིན་སྲེག་གི་ཐབ་ཀྱི་ནང་ལ་མེ་ལྷ་བའི་སྒོམ་བྱས། ཨ་ནི་ད་དེ་ལ་ཡ་མཆོད་པ་ཕུལ། དེ་འདྲ་བྱེད་ཀྱི་ཡོད་རེད་པ། དེ་ནས་ད་དེ་འཇིག་རྟེན་པའི་ཆོ་ག་རུ་བྱས། ད་འཇིག་རྟེན་ལས་འདས་པའི་ཆོ་ག་བྱེད་པའི་སྐབས་དུ་ལ་ཡང་ནི་རང་སྐབས་དེ་དུས་ཀྱི་ཅིག་ཡི་དམ་གྱི་ལྷ་སུ་ཡིན་ན་ཡང་དེའི་དཀྱིལ་འཁོར་སྒོམ་ཡ་ལ་སོགས་པ་ད་དེ་མང་པོ་ཅིག་ཡོད་རེད་པ། འོ་ད་བྱས་ཙང་དེའི་རྒྱུ་མཚན་བརྟེན་ནས་ད་མེ་ལྷ་དེ་ཡང་ང་ཚོ་གསང་སྔགས་ཀྱི་ནང་གི་ཆོ་ག་དང་འབྲེལ་བ་རུ་ཆགས་བསྡད་ཡ་ཅིག་ཡོང་བསྡད་ཡོད་རེད། ད་དེ་ནས་ས་གཞི་ལྷ་གཉིས་པ་དེ་རེད། ས་གཞི་ལྷ་གཉིས་པ་དེ་ག་རེ་ཟེར་ན། ད་དེའི་མིང་ལ་ཡ་སོ་མ་ལབ་དགོས་རེད། ད་དེ་ཕལ་ཆེར་ཅིག་ཆང་གི་ལྷ་ཟེར་ལབ་ཡིན་ན་འགྲིག་གི་ཡོད་ས་རེད། ད་འདི་ལ་ཡ་ག་རེ་ཟེར་ན། ད་ཚང་མས་མཁྱེན་དགོས་ཡ་ཅིག་ལ་ཡ། བྲམ་ཟེ་དེ་ཚོ་ཆང་ལ་དགའ་པོ་ཞེ་པོ་ཡོད་ཟེར། བསྐལ་པ་སྔ་མོ་ཆང་ལ་དགའ་པོ་ཞེ་པོ་ཡོད་བྱས། ད་ཁོ་རང་ཚོ་ཆང་ལ་དགའ་པོ་ཡོད་པ་ཡིན་དུས་ཙང་དེའི་རྒྱུ་མཚན་བརྟེན་ནས་ཁོ་ཚོའི་བསམ་བློའི་ནང་ལ་ཨོ་ལྷ་ཡིན་ན་ཡང་ཆང་ལ་དགའ་པོ་ཡོད་ཀྱི་རེད་བསམ་དྲན། ད་སོ་སོ་དགའ་པོ་ཡོད་པ་ཡིན་ན་ད་དེ་ཅིག་ལྷ་ལ་ཡིན་ན་དེ་ཕུལ་བཞག་ན་ཡག་པོ་འདུག་བསམ་བསམ་རོགས་ཅིག་ད་དྲན་གྱི་རེད་པ་ད། བྱས་ཙང་ལྷ་ཡིན་ན་ཡང་ཆང་ལ་དགའ་པོ་ཡོད་པ་རོགས་ཅིག་དེ་འདྲ་ཅིག་གི་ཡིད་ཆེས་ཡོད་པ་ཡིན་པ་རེད། ད་ག་ནང་བཞིན་གྱི་ཆང་གི་ལྷ་དང་མེའི་ལྷ་དང་ཨིནྡྲ་ཟེར་ལབ་དགོས་མ་རེད་པས། ད་ཅིག་ང་ཚོ་བོད་སྐད་ནང་ལ་བརྒྱ་བྱིན་ཆགས་པ་རེད་པ། རྗེས་མ་བརྒྱ་བྱིན་བསྒྱུར་བ་རེད་པ། འོ་ད་དེ་གསུམ་པོའི་བར་དུ་ལ་ཡ་ཁོ་རང་དམིགས་བསལ་གྱི་འབྲེལ་བ་ཡོད་བསྡད་པ་ཅིག་ཆགས་འདུག་གང་ཡིན་ཟེར་ལབ་པ་ཡིན་པ་ཡིན་ན། ད་དང་པོ་དེ་ཆང་ལ་ག་རེ་ཡོད་རེད་ཟེར་ན། ཆང་ལ་ར་བཟི་ཡག་གི་ནུས་པ་ཡོད་རེད། ཆང་ལ་ར་བཟི་ཡག་གི་ནུས་པ་ཡོད་པ་དེ་སྔོན་མ་མི་དེ་ཚོས་ག་རེ་བྱེད་ཀྱི་ཡོད་རེད་ཟེར་ན། ཨོ་ཆང་འདི་འཐུང་ན་ར་བཟི་གི་འདུག་ད་ར་བཟི་ཡག་གི་ནུས་པ་དེ་ག་འདྲས་བྱུང་འདུག་ཁོ་ཚོ་བསམ་བློ་བཏང་དུས་ཙང་ད་དེ་ཆང་འདི་དང་པོ་བཙོ་དེ་འདྲ་བྱེད་དགོས་རེད་པ། ཨ་ནི་ཕལ་ཆེར་དེ་འདྲས་རེད་ཅེས་མེད་འགྲོ་བསམ་དྲན་འདུག་ང་རང་བསམ་ན། ཆང་དེ་ཚོ་བཙོ་དེ་འདྲ་བྱེད་དགོས་དུས་ཙང་བཙོ་བའི་སྐབས་ལ་ད་མེ་དགོས་རེད་པ། དེ་འདྲ་ཡིན་དུས་ཙང་དེའི་རྒྱུ་མཚན་བརྟེན་ནས་ཨ་ནི་ཆང་འདིའི་ནང་ལོགས་ལ་ཨ་ནི་མེ་ལྷའི་གི་ནུས་པ་སླེབས་ནས། དེ་སླེབས་པ་དེ་ལ་བརྟེན་ནས་ཨ་ནི་ཆང་དེ་ལ་ར་བཟི་བའི་ནུས་པ་བྱུང་འདུག་ད་དེ་ནས་ཨིནྡྲ་བརྒྱ་བྱིན་དེ་ག་རེ་ཆགས་རེད་ཟེར་ན། མེ་ལྷའི་ནུས་པ་ལ་བརྟེན་ནས་ཨ་ནི་ཁོ་སྙིང་སྟོབས་ཆེན་པོ་ཆགས་རེད། སྙིང་སྟོབས་ཆེན་པོ་ཆགས་ནས་དེ་ནི་ཁོས་བྱ་བ་རླབས་ཆེན་མང་པོ་བསྒྲུབས་པ་རེད། ད་མེ་ལྷའི་ནུས་པ་ཟེར་ན་མ་ཟེར་ན་ག་རེ་རེད་ཟེར་ན། ཁ་སང་ཞུས་པ་ནང་བཞིན་གྱི་ཨིནྡྲ་བརྒྱ་བྱིན་དེ་ཆང་འཐུང་བ་ལ་དགའ་པོ་ཞེ་པོ་ཡོད་རེད་ཟེར་ལབ་ཡིན་པ། བྱས་ཙང་ཁོས་ཆང་ཚོད་མེད་འཐུང་གི་ཡོད་རེད། ད་ཆང་ཞེ་པོ་འཐུང་བྱས། ཆང་འཐུང་ད་ར་འདྲ་པོ་ཅིག་བཟི་བྱས་ར་བཟི་ཚར་དུས་ཙང་དེ་ནས་དཔེ་ཅིག་བློ་ཁོག་ཆེན་པོ་རུ་ཆགས་ཡོང་གི་ཡོད་ཟེར་བ། ཨ་ནི་བློ་ཁོག་ཆེན་པོ་ཆགས་བྱས་དེ་ནས་དཔེ་སྟོབས་ཆེན་པོ་ཆགས། བློ་ཁོག་ཆེན་པོ་ཆགས་བྱས་དེ་ནས་ཚང་མ་ལོ་ག་རེ་ཞུ་བཅོམ་སྡོམ་གཏོར་དེ་འདྲ་བྱེད་ཀྱི་ཡོད་རེད། བྱས་ཙང་དེའི་རྒྱུ་མཚན་བལྟས་ན་ཨ་ནི་ཁོ་ཚོ་ག་ལ་ཞོག་འོ་ད་ཆང་དེ་ལ་ཡ་ཨ་ནི་མེ་ལྷའི་ནུས་པ་ཡོད་རེད། མེ་ལྷའི་ནུས་པ་ཡོད་པའི་གི་ད་དེ་ནས་ཡིན་དུས་ཙང་ཨིནྡྲ་གི་ཆང་འཐུང་ནས་སྟོབས་རྒྱས་ཀྱི་ཡོད་རེད། དེ་ག་རེ་ཟེར་ན་ཨིནྡྲ་གི་མེ་ལྷའི་སྟོབས་ལ་བརྟེན་ནས་ཨ་ནི་ཁོ་ལ་ཡ་དཔེ་སྟོབས་ཤུགས་ཆེན་པོ་དེ་འདྲ་ཆགས་རེད། བྱས་ཙང་ཁོ་ཚོའི་གི་བསམ་བློ་འདུག་སེ་བཏང་གི་ཡོད་ད། ད་མདོར་ན། ད་ཆང་ཟེར་ཡ་དེ་ལ་དཔེ་ནུས་པ་དམིགས་བསལ་ཞིག་འདུག་བྱས་ཙང་དེ་ལ་ལྷ་ཅིག་ཡོད་ས་རེད་བསམ། ད་ག་འདྲ་སོ་མ་ཟེར་ཡ་དེ་ཆང་གི་ལྷ་རེད། ད་དེ་འདྲ་ཅིག་ལ་ཡང་ངོས་འཛིན་བྱས་ཡོད་རེད་པ། ད་ཆང་ཟེར་ཡ་དེ་ག་རེ་ཟེར་ན་མི་ཡི་གི་མེས་པོ་རྣམས་ཀྱིས་ད་ཁོ་རང་ཚོ་ཕ་མེས་མ་མེས་དེ་ཚོ་ཚང་མས་གི་ཆང་འཐུང་གི་ཡོད་ཟེར་བ། ངོ་མ་ཨ་རི་ཡན་གྱི་མི་ཅིག་ཕ་མེས་མ་མེས་ནས་པའི་ཅིག་ཆང་འཐུང་གི་ཡོད་ཟེར་བ། བྱས་ཙང་ཆང་ཟེར་ཡ་དེ་ང་ཚོའི་མེས་པོ་དམ་པ་ཚོས་གི་མཆོད་ཡ་རེད། ཨ་ནི་ད་ནང་བཞིན་ཆང་ལ་མི་དགའ་མཁན་མི་ཡོད་མ་རེད། དེ་འདྲ་ཡིན་དུས་ཙང་ནི་དེའི་རྒྱུ་མཚན་བརྟེན་ནས་ཨ་ནི་ཆང་ལ་བརྟེན་ནས་ཨ་ནི་ལྷ་དང་མི་ཐམས་ཅད་ལ་ཨ་ནི་དཔེ་ཅིག་སྐྱིད་པོ་ཡོང་གི་ཡོད་རེད། ཐུགས་སེམས་སྤྲོ་པོ་ཟེར་མ་རེད་པས། སེམས་པ་སྐྱིད་པོ་ཡོང་གི་ཡོད་རེད། ད་ནང་བཞིན་གྱི་སྙིང་སྟོབས་ཆེན་པོ་ཡོང་གི་ཡོད་རེད། ད་ག་འདྲ་བཤད་ན་མ་བཤད་ན་ད་ག་འདྲ་ཆང་གི་ཡོན་ཏན་ཤེས་ཡོད་རེད། ད་ཆང་དེ་འཐུང་དགོས་རེད་ཟེར་གི་ཡོད་རེད། ད་དོན་དག་རྡོག་རྡོག་དེ་ད་ཆང་དེ་འཐུང་དགོས་རེད། ད་ཆང་དེ་འཐུང་ན་དེ་ནས་ད་དཔེ་མི་སྲིད་ཡག་ཞེ་པོ་ཅིག་ཆགས་ཡོང་གི་རེད། ད་ལབ་གི་ཡོད་ཟེར་བ། ཨ་ནི་ད་ག་ནང་བཞིན་གྱི་དེ་ནི་དཔེ་ཆང་དེ་ད་ག་ཟེ་ཆང་ཡིན་པ་ཙམ་དུ་མ་ཟད་པའི་ཆང་དེ་ལྷ་ཡི་རྣམ་པར་བསྒྱུར་བྱས། ད་ཆང་ཟེར་ཡ་དེ་ལྷ་རྣམས་ཀྱི་མཆོད་ཡ་ཡང་འདི་རེད། ཨ་ནི་ད་ག་ནང་བཞིན་ལྷ་གི་མི་ལ་ཡང་གསོལ་རས་གནང་བཞག་པ། ང་ཚོ་ནམ་རྒྱུན་བདུད་རྩི་བདུད་རྩི་ཟེར་ཅིག་ལབ་ཀྱི་ཡོད་རེད་པ། ཨ་མི་རི་ཏ་ཟེར་ཡ་དེ་དེ་ཕལ་ཆེར་ད་དོན་ལ་ཆང་འདྲ་པོ་ཅིག་ཡིན་ས་རེད། ད་དེ་ནས་ལྷ་ཡི་མི་ལ་གསོལ་རས་གནང་བཞག་པའི་དངོས་པོ་དེ་ཨ་ནི་ཆང་རེད། དེ་འདྲ་ཡིན་པའི་དུས་ཙང་དེའི་རྒྱུ་མཚན་ལ་བརྟེན་ནས་ཨ་ནི་མི་ཐམས་ཅད་ཀྱིས་ཨ་ནི་ལྷ་ཡིས་གནང་བཞག་པའི་གི་ཨ་ནི་ཆང་དེ་འཐུངས་པ་ཡིན་པ་ན་ཨ་ནི་ཚེ་རིང་ནད་མེད་འབྱུང་གི་རེད་བྱས་བྱས་དེ་འདྲས་ཀྱི་ད་ངོས་འཛིན་རུ་འདུག་ཡོད་པ་ཡིན་པ་རེད། དེའི་རྒྱུ་མཚན་ལ་བརྟེན་ནས་ད་ཁོ་ཚོའི་གི་མི་ཚོའི་གི་ཆང་གི་ལྷ་དང་མ་འོངས་པའི་གི་རེ་བ་མཉམ་དུ་ཆང་གི་ལྷ་ལ་དད་མོས་བྱེད་ཡ་དེ་ག་རེ་དང་འབྲེལ་བ་ཆགས་བསྡད་ཡོད་ཟེར་ན། མ་འོངས་པ་ལ་ཡག་པོ་ཆགས་ཀྱི་རེད་བསམ་བསམ་རོགས་བྱེད་དེ་འདྲ་ཅིག་གི་རེ་བ་དང་སྨོན་ལམ་དང་འབྲེལ་བ་ཡོད་བསྡད་པ་ཆགས། ག་རེ་ཟེར་ན་ཆང་འཐུང་ན་ཚེ་རིང་ནད་མེད་ཡོང་གི་རེད་བསམ་བསམ་རོགས་བྱེད་དེ་འདྲ་ཅིག་གི་མ་འོངས་པའི་རེ་བ་དང་སྨོན་ལམ་ཅིག་བརྒྱབ་བསྡད་ཡོད། དེ་ནས་ད་ག་ནང་བཞིན་གྱི་ད་ཕྱིས་སུ་ག་རེ་ཆགས་པ་རེད་ཟེར་ན། ཕྱིས་སུ་ཨ་ནི་རིག་བྱེད་ཕྱི་མའི་དུས་རབས་སྐབས་ལ་ཡང་རིག་བྱེད་ཀྱི་དུས་རབས་ཀྱི་མཇུག་ལ་ཡང་ག་རེ་ཆགས་པ་རེད་ཟེར་ན། ཨ་ནི་སོ་མ་ཟེར་ཡག་གི་ཆང་གི་ལྷ་དེ་ཨ་ནི་ཟླ་བའི་ལྷ་ཆགས་ཡོད། ཙནྡྲ་ཟླ་བའི་ལྷ་ཆགས། བྱས་ནས་ད་ཙནྡྲ་སོ་མ་ཟེར་ཡག་དེ་ཟླ་བའི་ལྷ་ཡི་མིང་ནང་རྣམ་གྲངས་ཅིག་ཡིན་པ་ཅིག་འདུག་ངོས་འཛིན་བྱེད་ཀྱི་འདུག་བ། ད་མདོར་ན་ཆང་གི་ལྷ་ཟེར་ན་འདྲ་འདུག་ཟླ་བའི་ལྷ་ཟེར་ན་འདྲ་འདུག་དོན་དག་དོ་གཅིག་པ་རེད། གང་ལྟར་ཡང་འདི་གིས་ག་རེ་མཚོན་གྱི་ཡོད་རེད་ཟེར་ན། བསྐལ་པ་སྔ་མོ་རིག་བྱེད་ཀྱི་དུས་རབས་སྐབས་ལ་ཡང་ཨ་ནི་སྐབས་དེ་དུས་ཀྱི་བྲམ་ཟེ་དེ་ཚོ་ཆང་ལ་དགའ་པོ་ཡོད་པ་དང་། ཨ་ནི་ཆང་ལ་ཡང་དམིགས་བསལ་གྱི་ཅིག་ནུས་པ་ཡོད་པ་རེད་པ་ཅིག་དེ་འདྲ་ཅིག་ངོས་འཛིན་བྱེད་ཀྱི་ཡོད་པ་དེ་འདྲ་རེད་པ་ཅིག་རེད་ཤག་མདོར་བསྡུས་ནས་ཞུས་པ་ཡིན་ན། ད་དེ་ནས་ལྷ་གསུམ་པ་དེ་ག་རེ་ཟེར་ན། ལྷ་གསུམ་པ་དེ་ཨ་ནི། པྲི་ཐ་བི། པྲི་ཐི་བི། འོ་ཡ། པྲི་ཐ་བི། ད་དེ་ས་ཡི་ལྷ་མོ་བརྟན་མ། རེད་ཅེ་ཕལ་ཆེར་ས་ཡི་ལྷ་མོ་བརྟན་མ་ཡིན་ས་རེད་བསམ་དྲན་འདུག་ད་དེ་ག་རེ་ཟེར་ན་ས་ཡི་རྣམ་སྤྲུལ་ཡིན་པ། ད་ད་གིན་ཁ་སང་ད་གིན་ད་མང་པོ་ཞུས་སོང་ང་། ད་ལྷ་ཁ་ཤས་ནི་ཨ་ནི་ནམ་མཁའི་གི་རྣམ་སྤྲུལ་ཟེར་བ་མ་རེད་པས། ནམ་མཁའི་རྣམ་སྤྲུལ་ཡིན་པ། ཁ་ཤས་ནི་ཨ་ནི་ཉི་མའི་རྣམ་སྤྲུལ་ཡིན་པ། ད་དེ་འདྲ་བཤད་ཡོད་རེད་པ། ད་ས་གཞི་ང་རང་ཚོ་ཚང་མ་གནས་སའི་གི་ས་གཞི་དེ་ཡིན་པ་ནས་ཡང་ཅིག་དེ་ཡང་ཅིག་ལྷ་ཡི་རྣམ་པ་ཡིན་པ་ཅིག་ལ་ཡ་ངོས་འཛིན་བྱེད་ཡ་རེད་པ། དེ་འདྲ་བྱུང་ཡིན་པ་རེད། དེ་བྱས་ཙང་ས་ཡི་ལྷ་མོ་བརྟན་མའམ་པྲི་ཐི་བི་ཟེར་ཡ་དེ་ཨ་ནི་ས་ཡི་རྣམ་སྤྲུལ་ཡིན་པ་ཅིག་ལ་ངོས་འཛིན་བྱེད་ཀྱི་ཡོད་རེད། ད་མདོར་ན་ཅིག་ནམ་མཁའི་གི་ལྷ་དེ་ཚོ་མཐུ་སྟོབས་དང་ལྡན་པ་ཡིན་དུས་ཙང་ནས་མི་རྣམས་ཀྱིས་དད་གུས་ཆེན་པོ་བྱེད་ཀྱི་ཡོད་རེད། ད་ག་ནང་བཞིན་གྱི་ཨ་ནི་ས་གཞི་དེ་ཡིན་པ་ནས་ཡང་ད་ང་རང་ཚོ་ཚང་མ་ལོ་ཅིག་གནས་ས་རུ་ཆགས་བསྡད་ཡོད་པ་ཡིན་དུས་ཙང་ནས་དེ་ཡིན་པ་ནས་ཅིག་ལྷ་ཡིན་པ་ངོས་འཛིན་བྱེད་ཡག་གི་ལུགས་སྲོལ་ཅིག་གནའ་སྔ་མོ་ནས་ཡོད་བསྡད་པ་རུ་ཅིག་ཡིན་པ་ཡིན་པ་རེད། ཡིན་ན་ཡང་ཅིག་ས་ཡི་གི་ལྷ་ཡི་གི་གོ་གནས་དེ་ཨ་ནི་རིམ་པས་བཞིན་དུ་གོ་དང་པོ་ཅིག་གལ་ཆེན་པོ་ཡིན་པ་ཅིག་ལས་ཨ་ནི་དེ་ནས་རིམ་པས་བཞིན་དུ་གོ་གནས་དེ་པ་གོ་ས་རུ་དེ་དམའ་རུ་དམའ་རུ་ཕྱིན་བྱས། ཨ་ནི་གལ་ཆེན་པོ་ཞེ་དྲག་རུ་ཅིག་ལ་ཡ་བརྩི་གི་ཡོད་མ་རེད། དང་པོ་བྱས་པ་ཡིན་མིན་ན་ག་རེ་ག་རེ་དྲན་གི་ཡོད་རེད་ཟེར་ན་མི་ཚོས་ཀྱིས་ཨ་ནི་པྲི་ཐི་བི་ཟེར་ཡ་དེ་ཐོག་མར་ཨ་ནི་དངོས་པོ་ཐམས་ཅད་སྐྱེད་པར་བྱེད་མཁན། དངོས་པོ་ཐམས་ཅད་ཀྱི་སྐྱེད་མ། དངོས་པོ་ཐམས་ཅད་ས་གཞི་ལ་བརྟེན་ནས་ས་གཞི་འདི་ཡོད་པ་ལ་བརྟེན་ནས་ཨ་ནི་དངོས་པོ་ཐམས་ཅད་ཡོང་གི་ཡོད་རེད། བྱས་ཙང་དེའི་རྒྱུ་མཚན་ལ་བརྟེན་ནས་ཨ་ནི་ས་ཡི་ལྷ་མོ་དེ་དངོས་པོ་ཐམས་ཅད་སྐྱེད་པར་དངོས་པོ་ཐམས་ཅད་ཀྱི་ཨ་མ་འདྲ་པོ། དངོས་པོ་ཐམས་ཅད་ཀྱི་སྐྱེད་མ་འདྲ་པོ་ཅིག་ཡིན་པ་ཅིག་ལ་ངོས་འཛིན་བྱེད་ཀྱི་ཡོད་རེད། ད་ག་ནང་བཞིན་གྱི་ད་ཁ་སང་ཞུས་པ་ནང་བཞིན་གྱི་གནམ་དང་ས་གཉིས་བསྡེབས་ནས་གསུངས་པ་རེད། གནམ་དང་ས་གཉིས་ཟུང་གཅིག་ཏུ་འབྲེལ་བའི་མཐུ་ལ་བརྟེན་ནས་ཨ་ནི་ལྷ་ཐམས་ཅད་དེ་གནམ་ས་གཉིས་ལས་བྱུང་བསྡད་པ་འདྲ་པོ་ཅིག་དེ་འདྲ་ཅིག་ངོས་འཛིན་འདྲ་པོ་བྱེད་ཀྱི་ཡོད་རེད། ཡིན་པ་ཡིན་ན་ཡང་ཨ་ནི་ཕྱིས་སུ་ག་ལེ་ག་ལེ་ཅིག་ས་ཡི་ལྷ་དེ་ཚོ་ལ་ཡང་ཅིག་དད་གུས་བྱེད་ཡག་གི་ལུགས་སྲོལ་འདྲ་པོ་དེ་ག་ལེ་ག་ལེ་ཉམས་རྒུད་ཕྱིན་པ་རེད། ཉམས་རྒུད་འགྲོ་ཡག་གི་རྒྱུ་མཚན་གཙོ་བོ་ཅིག་ག་རེ་ཟེར་ན། ད་ང་ཚོ་ས་གཞི་ཟེར་ཡག་དེ་རྡོག་པས་གནོན་ཡག་གནོན་ས་ཟེར་ན་འདྲ་འདུག་ང་ཚོའི་རྐང་པའི་འོག་ལ་ཡོད་རེད་ས་གཞི་དེ། ས་གཞི་དེ་རྐང་པའི་འོག་ལ་ཡོད་དུས་ཙང་ནས་ད་ཁོ་རྐང་པའི་འོག་ལ་འཛིན་ནས་འགྲོ་ཡག་ཅིག་ཡིན་པ་ཡིན་དུས་ཙང་ནས་ད་འདི་ཞེ་པོ་ཅིག་གལ་ཆེན་པོ་བརྩི་ཡག་རུ་ཅིག་དེ་འདྲའི་གི་ལུགས་སྲོལ་དེ་ཨ་ནི་ག་ལེ་ག་ལེ་ཨ་ནི་ཉམས་རྒུད་རུ་ཕྱིན་པ་རུ་ཅིག་དེ་ཅིག་ལ་ཡང་ངོས་འཛིན་བྱེད་ཀྱི་ཡོད་ས་རེད། དེ་འདྲ་ཡིན་དུས་ཙང་དེའི་རྒྱུ་མཚན་བརྟེན་ནས་ཨ་ནི་ད་ལྷ་གཞན་དག་ལ་ཡང་བསྡུར་ཡིན་པ་ཡིན་ན་ཨ་ནི་ཅིག་ས་ཡི་ལྷ་མོ་ཟེར་ན་འདྲ་འདུག་འདི་ལ་ཡང་ཅིག་དད་གུས་བྱེད་མཁན་དེ་ཉུང་ཉུང་ཞེ་དྲག་ཡིན་པ་བྱས། དེའི་རྒྱུ་མཚན་བརྟེན་ནས་རིག་བྱེད་ཀྱི་གཞུང་གི་ནང་ལོགས་ལ་ཡང་ས་ཡི་ལྷ་མོའི་གི་བསྟོད་པ་དེ་ཚོ་ཉུང་ཉུང་ཞེ་དྲག་ཡིན་པ་རེད། ད་དེ་གི་ས་ཡི་ལྷ་མོའི་སྐོར་འདི་ཞུས་ཟིན་པ་བྱས། ད་དེ་གི་ཁ་སང་ངས་ད་ཅིག་ག་རེ་རིག་བྱེད་ཀྱི་ལྷ་དེ་ཚོ་ཚང་མ་ལོ་རིགས་གསུམ་དུ་བྱས་ནས་ནམ་མཁའི་གི་ལྷ་ཡི་སྡེ་ཚན་གཅིག་བྱས། དེ་ནས་བར་སྣང་གི་ལྷ་ཡི་སྡེ་ཚན་གཅིག་བྱས། ས་གཞིའི་ལྷ་ཡི་སྡེ་ཚན་གཅིག་བྱས་བྱས་གསུམ། སྡེ་ཚན་གསུམ་དུ་བྱས་བྱས་ཞུས་པ་རེད་པ། ད་དེའི་ནང་ལ་མ་འདུས་པ་ཡིན་པ་ན་ཡང་ལྷ་མང་པོ་ཞིག་ཡོད་པ་ཡིན་པ་རེད། ལྷ་ཐམས་ཅད་དེ་ཨ་ནི་སྡེ་ཚན་གསུམ་པོ་དེ་ནང་འདུས་ཡོད་རེད་ཟེར་ན་འདུས་ཡོད་མ་རེད། ད་ཡིན་ནའི་གཙོ་ཆེ་ཤོས་རེད། གཙོ་ཆེ་བའི་དབང་དུ་བཏང་ནས་ད་དེ་ཞུས་པ་ཡིན་པ་རེད་པ། ད་དེའི་ནང་ལ་མ་འདུས་པའི་ལྷ་ཁ་ཤས་ཤིག་གཤམ་ལ་ཡ་ངོ་སྤྲོད་ཞུས་ན་བསམ་དྲན་སོང་། ད་གནམ་ས་བར་སྣང་གསུམ་གྱི་ལྷ་ཡི་གི་ཚན་པའི་ནང་ལ་མ་འདུས་པའི་ལྷ་ག་རེ་ག་རེ་ངོ་སྤྲོད་ཞུ་ཡ་ཡིན་ཞུས་པ་ཡིན་མིན་ན། དང་པོ་དེ་ཡ་མ། ད་བོད་སྐད་ལ་གཤིན་རྗེ་ཟེར་གྱི་རེད་པ། དེ་ངོ་སྤྲོད་ཞུ་ཡ་ཡིན། གཉིས་པ་དེ་ས་ར་སྭ་ཏི། ད་ང་ཚོ་བོད་སྐད་ནང་དབྱངས་ཅན་མ་ཞུ་གི་རེད་པ། ད་དེ་གལ་ཆེན་པོར་ཆགས་བསྡད་ཀྱི་ཡོད་རེད། བྱས་ཙང་དེ་ངོ་སྤྲོད་ཞུ་ཡ་ཡིན། ད་དེ་ནས་གསུམ་པ་དེ། ད་དེ་ནས་བྲ་ཧ་སྤ་ཏི་དེ་ངོ་སྤྲོད་ཞུ་ཡ་བྱས། བཞི་པ་དེ་པུ་རུ་ཤ་ངོ་སྤྲོད་ཞུ་ཡ་འདུག་ཟིན་ད། ད་དང་པོ་དེ་ཡ་མ་རེད། ཡ་མ་དེ་ད་ཡང་དེ་ང་ཚོས་མཁྱེན་གྱི་རེད་པ། ད་ང་ཚོས་དེ་ནམ་རྒྱུན་དེ་ག་རེ་ཟེར་མགོན་པོའི་གི་གསོལ་ཁའི་ནང་ལོགས་ལ་ཡིན་ནའི་དེ་ཡོད་རེད་པ། ད་ད་ནང་བཞིན་གྱི་ཅིག་གཤིན་རྗེ་དང་འབྲེལ་བའི་གི་ཆོ་ག་མང་པོ་ང་ཚོ་འདོན་ཡ་ཡོད་པ། བྱས་ཙང་ད་ཡ་མ་ཟེར་ན་གཤིན་རྗེ་ཟེར་ན་ད་གཅིག་པ་རེད། བྱས་ཙང་ད་དེ་གཤིན་རྗེའི་སྐོར་དེ་ཁྱེད་རང་ཚོ་ལ་ཡང་ངོ་སྤྲོད་ཞུས་པ་ཡིན། ད་དེ་གཤིན་རྗེའི་སྐོར་དེ་ལ་ཡང་ད་རིག་བྱེད་ཀྱི་གཞུང་གི་ནང་ལོགས་ལ་གཤིན་རྗེའི་སྐོར་ག་རེ་རུ་བཤད་ཡོད་རེད། ཡ་མའི་སྐོར་ག་རེ་བཤད་ཡོད་རེད། ད་གཤིན་རྗེ་ཟེར་ལབ་དུས་ཙང་ནས་ད་ང་རང་ཚོ་བསམ་བློའི་ནང་ལ་གཤིན་རྗེ་ཟེར་མཁན་དེ་ཅིག་ལྷ་ཏོག་ཙམ་ཅིག་དྲག་པོ་འདྲ་པོ་ཅིག་དང་། ལྷ་གདུག་རྩུབ་ཅན་འདྲ་པོ་ཅིག་ཡིན་པ་ཅིག་ལ་ང་ཚོའི་ནམ་རྒྱུན་ངོ་སྤྲོད་ངོས་འཛིན་རུ་འདུག་བྱེད་ཀྱི་ཡོད་རེད་པ། དྲག་པོ་འདྲ་པོ་ཅིག་ཡག་པོ་ཞེ་དྲག་མིན་པ་འདྲ་པོ་ཅིག་ང་ཚོས་ཞེ་དྲག་ཅིག་གཤིན་རྗེ་གཤིན་རྗེ་ཆོས་རྒྱལ་ལབ་དུས་དེའི་མིང་དེ་ཞེ་དྲག་གོ་སྙིང་མི་འདོད་པ་འདྲ་པོ་ཅིག་དེ་འདྲ་ཅིག་ངོས་འཛིན་བྱེད་ཀྱི་ཡོད་རེད་པ། ཡིན་ན་ཡང་གནའ་སྔ་མོ་དང་པོ་དང་པོ་རིག་བྱེད་ཀྱི་གཞུང་གི་ནང་ལོགས་དང་པོ་དང་པོ་གཤིན་རྗེ་དེ་ཡ་མ་དེ་ལྷ་གདུག་རྩུབ་ཅན་འདྲ་པོ་ཅིག་དང་། ལྷ་ཞེད་སྣང་ཚ་བ་དེ་འདྲ་ཆགས་ཡོད་མ་རེད། རིམ་པས་བཞིན་དུ་ཕྱིས་སུ་མི་དེ་ཚོས་ཀྱིས་ཨ་ནི་ད་ཡ་མ་ཁོ་ནག་པོ་བཟོས་བྱས། ནག་པོ་བཟོས་ཟེར་མ་རེད་པ། ད་ཁོ་སྡུག་ཅག་རེད་བྱས་བྱས་མང་ཅིག་འགྲེལ་བཤད་མང་པོ་ཞིག་བརྒྱབ་བྱས། ཨ་ནི་ད་ལྷ་ཞེད་སྣང་ཚ་པོ་ཅིག་བཟོས་བཞག་རེད་མ་གཏོགས་ཅིག་དང་པོ་དང་པོ་ཡ་མ་ཟེར་ཡ་དེ་དེ་འདྲས་ཀྱི་ཞེད་སྣང་ཚ་པོ་ཅིག་རྩ་བ་ནས་ཆགས་ཡོད་མ་རེད། རིག་བྱེད་ཀྱི་གཞུང་གི་ནང་ལོགས་ལ་ཡ། གཤིན་རྗེ་ལ་ཡ་བསྟོད་པ་བྱེད་པའི་སྐབས་ལ་ཡ། ད་ཐོག་མར་ཅིག་རིག་བྱེད་ཀྱི་གཞུང་དེ་ཚོ་ནང་གཤིན་རྗེ་ལ་ཡ་བསྟོད་པ་བྱེད་པའི་སྐབས་ལ་ཡ། དང་པོ་དང་པོ་ཅིག་བསྟོད་པ་དང་པོ་དེ་ཚོའི་ནང་ལོགས་ལ་ག་རེ་ལབ་ཡོད་རེད་ཟེར་ན། གཤིན་རྗེ་ཟེར་ཡ་དེ་ག་འདྲ་ཅིག་ལ་ངོས་འཛིན་བྱེད་ཀྱི་ཡོད་རེད་ཟེར་ན། ང་རང་ཚོ་ཉི་མ་མར་བཞུད་འགྲོ་གི་རེད་པ། ཉི་མ་མར་བཞུད་པའི་གི་སྣང་ཚུལ་དེ་དང་སྦྱར་ནས་བསྟོད་པ་བྱས་ཡོད་རེད། བྱས་ཙང་ད་ཁོ་ཉི་མ་བཞུད་ཡག་དེ་ཉི་མ་བཞུད་པ་དེ་ད་ཅིག་ལྷ་ཡི་རྣམ་པར་ཆགས་བསྡད་པ་ཟེར་ན་ཡང་འདྲ་འདུག་ད་ག་ད་ཉི་མ་བཞུད་པ་དང་ཉི་མ་ནུབ་ཡག་དེ་ད་འཆི་བ་མཚོན་བྱེད་འདྲ་པོ་ཅིག་ལ་དེ་འདྲ་ཅིག་ངོས་འཛིན་བྱེད་ཀྱི་ཡོད། ག་རེ་རེད་ཟེར་ན། ང་ཚོའི་གི་ཉི་མ་བཞུད་པའི་ཉི་མ་མར་བཞུད་འགྲོ་དུས་ཙང་ནས་ནི་སེམས་པ་དེ་ཅིག་སྐྱོ་ལྷང་ལྷང་དུ་ཆགས་ཡོང་རོགས་ང་ཚོ་བསམ་ཚར། དེ་སེམས་པ་དེ་སྐྱོ་ལྷང་ལྷང་རེད་ཆགས། ད་ཉི་མ་བཞུད་འགྲོ་འདུག་ལབ་དུས་ཙང་ཨ་ནི་རང་བཞིན་གྱི་ཅིག་ཨོ་ད་ང་ཚོ་མི་ཚོ་ཉི་མ་གཅིག་ལ་ད་ཁོ་ཉི་མ་བཞུད་པ་ནང་བཞིན་མི་ཚེ་དེ་ཕར་རྫོགས་པ་བྱས་ཨ་ནི་ད་ཤི་འགྲོ་རེད་བསམ་བསམ་རོགས་ཅིག་བསམ་བློ་ཅིག་འཁོར་ཡོང་གི། བྱས་ཙང་ཉི་མ་བཞུད་དུས་ཙང་ནས་ང་རང་ཚོ་ཅིག་ཤི་འགྲོ་གི་རེད་བསམ་ཡག་གི་བསམ་བློ་དེ་མཉམ་དུ་འཁོར་ཡོང་གི་ཡོད་པ་ཡིན་དུས་ཙང་ནས། དེའི་རྒྱུ་མཚན་ལ་བརྟེན་ནས་ཨ་ནི་ག་ལེ་ག་ལེ་ཨ་ནི་གཤིན་རྗེ་དང་ཚེ་ཕྱི་མ་གཉིས་ལ་འབྲེལ་བ། གཤིན་རྗེ་ཟེར་ཡག་དེ་དང་ཚེ་ཕྱི་མ་གཉིས་ལ་འབྲེལ་བ་ཡོད་པའི་འདྲ་པོ་ཅིག་དེ་འདྲ་ཅིག་བྱུང་། ད་ཚེ་ཕྱི་མ་ཟེར་ཡག་གི་སྐད་ཆ་བསམ་བློ་བཏང་དུས་ད་ཚེ་ཕྱི་མ་ཟེར་ཡག་ཅིག་ཡོད་པ་ཡིན་ན་ཚེ་ཕྱི་མ་ལ་འགྲོ་སའི་གི་ད་ཅིག་ས་ཆ་འདྲ་པོ་ཅིག་དགོས་རེད་པ་ཟེར། ད་ཚེ་ཕྱི་མ་ཅིག་འགྲོ་ས་གི་ས་ཆ་འདྲ་པོ་ཅིག་དགོས་རེད་པ་ཟེར། ད་དེ་ནས་ཡིན་དུས་ཙང་ན་ཚེ་ཕྱི་མ་ལ་འགྲོ་སའི་གི་ས་ཆ་དེ་ལ་ཡ་ཅིག་བདག་པོ་རྒྱག་མཁན་རེད་པ། དེ་ལ་ཡ་དེའི་གི་ཅིག་གི་རྒྱལ་པོ་འདྲ་པོ་ཅིག་དགོས་ཀྱི་རེད་པ་བསམ་ད་དྲན་གྱི་ཡོད་ཟེར་བ། དེ་ནས་དེ་སུ་རེད་ཟེར་ལབ་ཡིན་ན། ད་དེའི་རྒྱལ་པོ་དེ་སུ་རེད་འདུག་བསམ་བཏང་དུས་ཙང་ན་འོ་ད་དེ་གཤིན་རྗེ་རེད་འདུག་ག་རེ་རེད་ཟེར་ན། གཤིན་རྗེ་དེ་དང་པོ་ནས་ཉི་མ་ནུབ་པའི་གི་སྣང་ཚུལ་དང་འབྲེལ་བ་ཡོད་བསྡད་པ་ཅིག་ཆགས་ཀྱི་ཡོད་པ་བྱས། དེའི་སྒང་ལ་ད་དུང་ཨ་ནི་གཤིན་རྗེ་ཟེར་ཡ་དེ་ཨ་ནི་ཕྱིས་སུ་དང་པོ་ཉི་མ་ནུབ་པའི་གི་སྣང་བ་ཙམ་ཞིག་ལས་ཁོ་རང་ཅིག་གཤིན་རྗེ་ཟེར་ངོས་འཛིན་བྱས་པ་མ་གཏོགས་ཅིག་ཡང་དེ་སྐོར་ཅིག་ག་རེ་ཞུ་ཅིག་ ལྷ་ཡི་རྣམ་པ་ནི་ཅིག་གར་དེ་མ་གཏོགས་པའི་གི་ཨ་ནི་གང་ཟག་ར་བ་ཅིག་ལ་ངོས་འཛིན་བྱེད་ཀྱི་ཡོད་ས་མ་རེད། ཡིན་ནའི་ཕྱིས་སུ་ད་གཤིན་རྗེ་ཟེར་ཡག་ཅིག་ཁོ་གང་ཟག་ར་བ་ཅིག་ཡིན་པ་ཅིག་དང་ད་མི་ཡི་གཤིས་ཀ་ནང་བཞིན་ཡོད་བསྡད་པ་འདྲ་བ་ཅིག་ལ་ཡ་ངོས་འཛིན་བྱས་པ་ཡིན་དུས་ཙང་དེའི་རྒྱུ་མཚན་ལ་བརྟེན་ནས་ག་ལེ་ག་ལེ་ཨ་ནི་གཤིན་རྗེ་ཟེར་ཡག་དེ་ཨ་ནི་མི་ཤི་ཚར་དུས་ཙང་ནས་དེའི་གི་ཅིག་ཤི་ཚར་དུས་འགྲོ་སའི་གི་ས་ཆ་དེ་གི་ཨ་ནི་རྒྱལ་པོ་འདྲ་བ་ཅིག་ཏུ་ཆགས་ཡོད་པ་རེད། ད་ཡིན་ན་ཡང་ང་ཚོའི་བསམ་བློའི་ནང་ལོགས་ལ་ད་མི་ཤི་ཚར་དུས་གཤིན་རྗེ་ཆོས་རྒྱལ་གྱིས་ཁྲིད་འགྲོ་རེད་ཟེར་དུས་ཙང་ད་སྡུག་ཅག་འདྲ་པོ་ཅིག་བརྩི་གི་ཡོད་རེད་པ། ཡིན་ན་ཡང་སྔོན་མ་དང་པོ་རྒྱ་གར་གྱི་མི་དེ་ཚོས་ཀྱི་རིགས་དང་པོ་དང་པོ་དུ་བ་མི་ཤི་ཚར་དུས་ཙང་ནས་འདི་འདྲའི་བའི་སྡུག་ཅག་འདྲ་པོ་ཅིག་ཕལ་ཆེར་དྲན་གྱི་ཡོད་ས་མ་རེད་ད། ཁོ་ཚོས་ག་རེ་དྲན་གྱི་ཡོད་ཟེར་ན་མི་བཟང་པོ་དེ་ཚོ་ད་མི་ཡག་པོ་དེ་ཚོ་གྲོངས་འགྲོ་དུས་ཙང་ནས་གྲོངས་ཚར་བའི་རྗེས་ལ་ཨ་ནི་ལུས་པོ་དེ་ཚོ་ཡིན་པ་ནས་ཅིག་འོད་ཟེར་འཕྲོ་བསྡད་མཁན་དེ་འདྲའི་གི་ཨ་ནི་ལུས་པོ་འདྲ་པོ་ཅིག་ཆགས་འགྲོ་གི། ལུས་པོ་གསར་པ་ཐོབ་བྱས། ད་ལུས་པོ་གསར་པ་དེ་འདྲ་ཞིག་ཐོབ་ནས་ཨ་ནི་ག་པར་འགྲོ་གི་རེད་ཟེར་ལབ་པ་ཡིན་པ་ན་ཅིག་འོད་ཟེར་འཕྲོ་བསྡད་མཁན། ད་དེ་ད་ག་ནང་བཞིན་བདེ་སྐྱིད་པའི་དང་བདེ་སྐྱིད་ཕུན་སུམ་ཚོགས་པ་ཡོད་བསྡད་མཁན་དེ་འདྲའི་གི་ཨ་ནི་ད་ལུང་པ་གསར་པ་ཟེར་ན་འདྲ་འདུག་ས་ཆ་གསར་པ་ཞིག་ལ་ཡ་སྐྱེ་འགྲོ་གི་རེད། ཨ་ནི་དེ་ལ་སུ་ཡོད་རེད་ཟེར་ལབ་ཡིན་ན་དེའི་ས་ཆ་དེ་ལ་སུ་ཡོད་རེད་ཟེར་ན་ཨ་ནི་གཤིན་རྗེ་ཆོས་རྒྱལ་ཡོད། ད་གཤིན་རྗེ་ཆོས་རྒྱལ་ཟེར་ན་འདྲ་འདུག་དེ་ཡ་མ་དེ་དེའི་ལུང་པ་དེ་ལ་བསྡད་ཡོད་རེད། དེ་འདྲ་ཡིན་དུས་ཙང་ན་ད་སོ་སོ་གཤིན་རྗེའི་རྒྱལ་པོའི་དྲུང་ལ་ཡ་བསྡད་ནས་སྐྱིད་པོ་བྱས་ནས་ཨ་ནི་ད་བདེ་སྐྱིད་རྫོགས་མཐའ་མེད་པ་ལ་ཡ་ལོངས་སྤྱད་ནས་བསྡད་ཡ་ཡོད་རེད། ད་དེ་འདྲ་ཅིག་བསམ་དང་། སྐྱིད་པོ་བྱས་ཅིག་བསྡད་ཡ་ཡོད་རེད། གཤིན་རྗེ་ཆོས་རྒྱལ་རྩ་ལ་འགྲོ་ནས་དེ་སྐྱིད་པོ་བྱས་ནས་བསྡད་ཡ་ཡོད་རེད། དེ་འདྲ་ཡིན་དུས་ཙང་ནས་སྐབས་དེ་དུས་ཙང་ནས་གཤིན་རྗེ་ཟེར་དེ་ག་རེ་ཟེར་ན། བདེ་སྐྱིད་དང་ལྡན་པའི་མི་ཚང་མའི་གི་ཡིད་སྨོན་བྱེད་ས་གི་བདེ་སྐྱིད་དང་ལྡན་པའི་གི་རྒྱལ་ཁབ་བམ་ས་ཆ་ཅིག་གི་ཨ་ནི་ག་རེ་ཞུ་དགོས་རེད། ས་ཆ་ཅིག་གི་བདག་པོ་ཡིན་པ་བྱས། བདག་པོའམ་རྒྱལ་པོ་ཁོ་རང་ཨ་ནི་སེམས་ལ་ཡ་བྱམས་བརྩེ་ཞེ་དྲག་ཡོད་དེ་གི་མི་ཅིག་པའི་ག་རེ་ཞུ་དགོས་རེད། ད་ཅིག་བརྩེ་བ་ཞེ་དྲག་ཡོད། བརྩེ་བ་ཆེན་པོ་ཡོད་དེ་གི་དེ་འདྲའི་གི་ཅིག་ཡིན་པ་ཅིག་ལ་ཡང་ངོས་འཛིན་བྱེད་ཀྱི་ཡོད་རེད། ད་ཡིན་པས་ན་ཕྱིས་སུ་ཕྱིས་སུ་ག་རེ་བྱས་ཟེར་ན་ད་གཤིན་རྗེ་དེ་ལ་འགྱུར་བ་ཕྱིན་ཅིག་ད་གིན་ཞུས་པ་ནང་བཞིན་དང་པོ་དེ་གཤིན་རྗེ་ཟེར་ཡ་དེ་འདྲའི་ཞེད་སྣང་ཚ་པོ་ཆགས་ཡོད་མ་རེད། ཡིན་ན་ཡང་ཕྱིས་སུ་ཨ་ནི་ད་རྒྱ་གར་ནང་ལོགས་ལ་ད་མུ་སྟེགས་པའི་གཞུང་ཟེར་ན་འདྲ་འདུག་ད་བྲམ་ཟེའི་ཆོས་ལུགས་ཀྱི་གཞུང་པུ་ར་ཎ་ཟེར་ཡ་གི་གཞུང་དེ་ཚོའི་ནང་ལོགས་ལ་ག་རེ་བཤད་ཡོད་རེད་ཟེར་ན། ད་གཤིན་རྗེ་ཟེར་ཡ་དེ་འགྱུར་བ་ཕྱིན་བྱས། ད་གཤིན་རྗེ་ཟེར་མཁན་དེ་ག་རེ་ཆགས་རེད་ཟེར་ན། འོ་ད་ཉེས་པ་ཅན་དེ་ཚོ་ལ་ཡ་ཆད་པ་བཅད་མཁན། ད་ག་རེ་ཞུ་གསོན་པའི་གནས་སྐབས་ལ་ཡ་ཅིག་སྡིག་པ་བསགས་བསྡད་མཁན། ཉེས་པ་བསགས་བསྡད་མཁན་དེ་ཚོ་ལ་ཡ་ཤི་ཚར་བའི་རྗེས་ལ་ཡ་ཨ་ནི་དེ་ལ་ཆད་པ་གཅོད་མཁན། དེ་ལ་ཉེས་ཆད་བཏང་མཁན་དེ་འདྲའི་གི་པའི་ལྷ་གདུག་རྩུབ་ཅིག་ཡང་ལྷ་ཞེད་སྣང་ཚ་པོ་དེ་འདྲ་ཅིག་ཡིན་པ་ཅིག་ལ་ཡ་འགྲེལ་བཤད་བརྒྱབ་ཡོད་རེད། ད་འོ་ན་དེ་འདྲ་ཅིག་བསམ་རོགས། ད་ཁོ་དེ་གཤིན་རྗེའི་རྒྱལ་པོ་ང་ཚོ་སྔོན་མ་དྲན་མྱོང་ཡོད་པ། ད་གཤིན་རྗེའི་རྒྱལ་པོ་ཟེར་ཡ་དེ་ཁོ་ཚོ་གཤིན་རྗེའི་རྒྱལ་པོ་ཟེར་ཡ་ད་ག་འདྲ་རེ་བྱུང་ཡིན་ན་མི་ཚང་ཁོ་ར་ཅིག་ག་རེ་ཞུ་བ་ཞིག་ཁོ་རང་ཤི་འགྲོ་དུས་ཙང་ནས་ཁོ་རང་ཤི་རྒྱུ་མེད་པ་ཡིན་ན་ཟེར་བ། གཤིན་རྗེའི་རྒྱལ་པོ་ཟེར་དུས་ཙང་ནས་ཁོ་རང་ཤི་རྒྱུ་མེད་པ་རེ་ཡིན་ན། ག་རེ་ཟེར་ན་མི་ཚང་མ་ཤི་དུས་ཙང་ནས་ནི་ཁོས་གི་ཅིག་བདག་པོ་རྒྱག་དགོས་ཡ་རེ་ཆགས་བསྡད་ཡོད་རེད་པ། ད་འོ་ན་ཁོ་རང་ཤི་མྱོང་ཡོད་མ་རེད་པས་ལབ་ཡིན་མིན་ན། ད་དེའི་སྐོར་ལ་ཡང་ཁོ་རང་ཡང་རིག་བྱེད་ཀྱི་གཏམ་རྒྱུད་རུ་ཅིག་ཡོད་པ་འདྲ། ད་དེ་ག་རེ་ཟེར་ན། གཤིན་རྗེ་དེ་གཤིན་རྗེའི་རྒྱལ་པོ་དེ་འཛམ་བུ་གླིང་ནང་ལོགས་ནས་ཤི་མཁན་དང་པོ་དེ་རེད། དེའི་སྔོན་ལ་མི་ཤི་མྱོང་ཡོད་མ་རེད། དེའི་སྔོན་ལ་མི་ཤི་མྱོང་ཡོད་མ་རེད། ཁོ་མི་ཤི་མཁན་དང་པོ་དེ་རེད། ག་རེ་རེད་ཟེར་ན་སྐབས་དེ་དུས་ཙ་ན་གི་སྐབས་དེ་དུས་ཙ་ན་ཨ་ནི་མི་དེ་ཚོ་ཤི་གི་ཡོད་མ་རེད། མི་ཤི་བའི་རྒྱུ་མཚན་ག་རེ་རེད་ཟེར་ན་སྐབས་དེ་དུས་ཙ་ན་མི་གི་མི་ལ་སྡུག་བསྔལ་ཡོད་མ་རེད། སྡིག་པ་བསགས་ཡོད་མ་རེད། དེའི་རྒྱུ་མཚན་བརྟེན་ནས་ཤི་ཡ་ཡོད་མ་རེད། ཡིན་ན་ཡང་རིམ་པས་བཞིན་དུ་སྡིག་པའི་གི་ལས་བསགས་ཡ་དང་། ད་སྡུག་བསྔལ་འབྱུང་ཡ་དང་ཨ་ནི་ནད་ན་ཚ་ལ་སོགས་པ་ཕོག་ཡ་རེད་པ་དེ་ཚོ་བྱུང་བ་ཡིན་དུས་ཙང་དེའི་རྒྱུ་མཚན་ལ་བརྟེན་ནས་ཨ་ནི་འཆི་བའི་འཇིགས་པ་ཟེར་ན་འདྲ་འདུག་འཆི་རྒྱུ་ཡོད་པ་འདྲ་པོ་ཅིག་བྱུང་བ་རེད། ད་འཆི་རྒྱུ་ཡོད་པ་དེ་བྱུང་ཡོང་དུས་ཙང་ད་གཤིན་རྗེའི་རྒྱལ་པོ་ཁོ་དང་པོ་ང་རང་ཚོ་མི་ནང་བཞིན་རྒྱལ་པོ་ཅིག་ཡིན་པ་བྱས། ད་ཡིན་པ་ནས་ཁོ་ད་གནས་ཚུལ་དེ་མཐོང་ཡོང་དུས་ཙང་ནས་ཨ་ནི་དེ་ནས་ཁོས་ཁོ་རང་གི་འཁོར་དེ་ཚོ་ཁྲིད་བྱས། ཨ་ནི་གཤིན་པོའི་འཇིག་རྟེན་ཟེར་ན་འདྲ་འདུག་ཚེ་ཕྱི་མ་ལ་ཡང་ཕྱིན་པ་རེད། ད་ཚེ་ཕྱི་མ་ལ་ཕྱིན་པ་རེད་ཟེར་ན་འདྲ་འདུག་གང་ལྟར་ཁོ་ཤི་བ་རེད་ད། ཁོ་ཤི་ནས་ཚེ་ཕྱི་མའི་གི་འཇིག་རྟེན་དེ་ལ་ཡང་སླེབས་པ་རེད། ཚེ་ཕྱི་མ་ལ་འགྲོ་མཁན་དང་པོ་དེ་ གཤིན་རྗེ་གཤེད་རྒྱལ་རེད། དེའི་རྒྱུ་མཚན་ལ་བརྟེན་ནས་ད་ཁོ་ཚེ་ཕྱི་མ་ལ་འགྲོ་མཁན་དང་པོ་དེ་ཁོ་ཡིན་པ་བྱས། དེའི་གི་ཚེ་ཕྱི་མ་ལ་འགྲོ་སའི་ས་ཆ་དེ་ཁོས་བདག་པོ་བརྒྱབ་བསྡད་ཡོད་ཙང་ཨ་ནི་ཁོ་གཤིན་རྗེ་གཤེད་རྒྱལ་ཆགས་རེད། ད་ཁོ་ལ་ག་རེ་ཡོད་རེད་ཟེར་ན། ཁོ་ལ་མི་ཐམས་ཅད་ཀྱིས་ཞེད་སྣང་བྱེད་དགོས་ཡ་ཅིག་སྐབས་དེ་དུས་ཙམ་དང་པོ་ག་རེ་ཡོད་རེད་ཟེར་ལབ་ཡིན་ན། ཁྱི་གཉིས་ཡོད་རེད། ཁོའི་རྩ་ལ་ཁྱི་གཉིས། ཁྱི་གཉིས་ཡོད་རེད། དེ་ཁྱི་གཉིས་པོ་དེ་ཨ་ནི་མིའི་ལུང་པ་ལ་ག་དུས་ཡིན་ན་ཁོས་གི་ག་རེ་བྱེད། མི་དེ་ཚོ་ག་རེ་བྱེད་ཀྱི་འདུག་ག་ཕོ་ཉ་བཏང་ཡོང་གི་རེད། དེ་བཏང་ཡོང་དུས་ཁྱི་གཉིས་པོ་དེ་དཔེ་ཕར་ལྟ་དུས་ཙང་ནས་སྡུག་ཅག་ཅིག་ཡོད་རེད། ག་རེ་ཟེར་ན་མིག་བཞི་ཡོད་པ་བྱས་རེད་པ། མིག་གཉིས་ཀྱིས་མ་ཚད་མིག་བཞི་ཡོད་པ་བྱས། སྣ་ཁུག་དེ་ཚོ་ཆེན་པོ་ཡོད་པ་བྱས། ད་ག་ནང་བཞིན་ཁྱི་དེ་ཚོའི་གི་འཁྲིས་ལ་ཡང་འགྲོ་བའི་སྐབས་ལ་ཡང་དྲི་མ་སྡུག་ཅག་ཞེ་པོ་ཅིག་ཁ་ཡོང་གི་རེད། དེའི་རྒྱུ་མཚན་ལ་བརྟེན་ནས་ཨ་ནི་མི་དེ་ཚོས་ཀྱི་ཨ་ནི་ཁྱི་དེ་གཉིས་ལ་དགའ་པོ་ཙང་བྱེད་ཀྱི་ཡོད་མ་རེད། ཡིན་ན་ཡང་དེ་དུས་ཙང་ནས་ཡ་མ་ཟེར་ཡ་དེ་འོ་ད་གཤིན་རྗེ་ཆོས་རྒྱལ་ཟེར་ཡ་དེ་ལ་ཡང་ད་ལྟ་ནང་བཞིན་ཕྱིས་སུ་ཡང་གཤིན་རྗེ་ཆོས་རྒྱལ་ཟེར་ཡ་དེ་ཅིག་གི་ང་རང་ཚང་མའི་རྣམ་རྟོག་བརྩི་བསྡད་ཡ་རེད་པ། དེ་འདྲས་ཅིག་སྐབས་དེ་དུས་མ་བྱུང་བའི་གོང་ལ་ཟེར་དགོས་རེད་ད། གཤིན་རྗེ་ཆོས་རྒྱལ་ལ་ཁོ་རྣམ་རྟོག་གིས་བརྩི་གི་ཡོད་མ་རེད། ཡིན་ན་ཡང་ཁོའི་གི་རྩ་ལ་ཡོད་མཁན་ཁྱི་གཉིས་པོ་དེ་ལ་རྣམ་རྟོག་ཞེ་པོ་བྱེད་ཀྱི་ཡོད་རེད། ད་ཁྱི་དེ་གཉིས་ལ་མིང་ཅིག་བཏགས་འདུག་ད་མིང་དེ་བཤད་མ་དགོས་པ་བྱས་རེད་པ། ཨ་ནི་ད་ག་ནང་བཞིན་གྱི་གཤིན་རྗེ་ཆོས་རྒྱལ་དེ་ཨ་ནི་གཤིན་རྗེ་ཆོས་རྒྱལ་ཁོ་རང་ལ་ཡང་ཅིག་ཡང་སྲིང་མོ་ཅིག་ཡོད་པ་ཡིན་པ་རེད། གཤིན་རྗེ་དེ་ལ་ཡང་གཤིན་རྗེ་ལ་སྲིང་མོ་ཅིག་ཡོད་པ་རེད། སྲིང་མོ་དེ་ག་རེ་ཁོ་རང་གཉིས་མཚེ་མ་རེད་ཟེར་འདུག་སྤུ་གུ་མཚེ་མ་རེད། སྤུ་གུ་མཚེ་མ་ཡིན་པ་བྱས་ཨ་ནི་ཁོ་རང་གི་སྲིང་མོ་ཆུང་བ་དེ་ལ་ཡང་མིང་ག་ལ་ཡ་མི། ཁོ་རང་མིང་ལ་ཡ་མ་རེད་པ། དེ་སྲིང་མོ་དེ་མིང་ལ་ཡ་མི་ཟེར་ལབ་ཀྱི་ཡོད་རེད། ད་ཡིན་ན་ཕྱིས་སུ་གསང་སྔགས་ཀྱི་ནང་ལོགས་ལ་ཡང་ང་རང་ཚོ་གསང་སྔགས་ཀྱི་ནང་ལོགས་ལ་ཡང་ཨ་ནི་ཡ་མ་ཟེར་ཡ་དེ་གཤིན་རྗེ་ལ་ཡང་གཉིས་སུ་ཕྱེ་ནས། གཅིག་དེ་ག་རེ་རེད་ཟེར་ན་གཤིན་རྗེ་གཤེད་ཟེར་ཡ་གཅིག་ཡོང་གི་ཡོད་རེད་པ། ད་ང་ཚོ་གཤིན་རྗེ་གཤེད་ཟེར་ཡ་གཅིག་དང་། གཅིག་དེ་ཨ་ནི་གཤིན་རྗེ་ཆོས་རྒྱལ་ཟེར་བྱས་ད་དམྱལ་བའི་གི་ནང་ལོགས་ལ་ཡ་པའི་མི་ལ་ཡ་གཅིག་ཅིག་ད་ག་རེ་ཟེར་ད། ཉེས་པ་ཉེས་ཅན་འདི་ཚོ་ལ་ཡ་ཕར་ཅིག་ཉེས་པ་བཏང་མཁན་དེ་འདྲས་ཀྱི་ནི་ག་རེ་ཟེར། དམྱལ་བའི་གི་རྒྱལ་པོ་འདྲ་པོ་ཞིག་ད་དེ་འདྲ་ཅིག་རེད་ཟེར་བྱས། ད་གང་ལྟར་གསང་སྔགས་ཀྱི་ཆོས་ལུགས་ནང་ལོགས་ལ་ཡ་ནི་གཤིན་རྗེ་དེ་རྣམ་པ་གཉིས་སུ་དབྱེ་བྱས་གསུངས་ཡོད་རེད། ད་དེ་འདྲ་ཡིན་པ་རེད། ད་གཤིན་རྗེའི་སྐོར་དེ་འདྲ་ཞིག་ཡིན། ད་གང་ལྟར་ཅིག་མགོ་རྙོག་པོ་ཞིག་འདུག་ཨ། ད་ཡིན་མིན་ན་ད་ལྟ་དེ་འདྲ་ཞིག་ངས་དེ་ཡ་པར་འདིའི་ནང་ལོགས་ལ་ཡ་ཨ་ནི་གླང་གོག་ཞོན་བསྡད་མཁན་དེ། གླང་གོག་ནག་པོ་ཞོན་བསྡད་མཁན་དེ་ཨ་ནི་རྒྱ་གར་གྱི་གཤིན་རྗེའི་གི་ཡ་མ་གི་རི་མོ་ཅིག་རེད་ཤག་ད་དེ་ནས་མེ་དཔུང་ནང་ལ་ཡོད་བསྡད་མཁན་དེ་འཇ་པན་གྱི་ང་ཚོའི་ཕལ་ཆེར་གཤིན་རྗེ་གཤེད་ཀྱི་རྣམ་པ་རུ་ཕྱིན་པ་འདྲ། གཤིན་རྗེ་གཤེད་ཀྱི་རྣམ་པ། ཁྲོ་བོ་བཞིའི་ནང་ལོགས་ནས་ཨ་ནི་ཅིག་གཤིན་རྗེ་གཤེད་ཀྱི་ཁྲོ་བོ་གཤིན་རྗེ་གཤེད་ཀྱི་རྣམ་པ་རུ་ཕྱིན་པ་འདྲ། ད་དེ་ནས་ཕར་ཕྱོགས་དེ་ད་རྒྱ་ནག་གི་ཡང་ལུགས་སྲོལ་ལ་ཡང་གཤིན་རྗེ་གཤེད་ཟེར་གཤིན་རྗེ་ཟེར་ཅིག་ཡོད་པ། གཤིན་རྗེ་ཆོས་རྒྱལ་ཟེར། ད་དེ་ཕར་འབྱུང་ཁུངས་དེ་ད་རྒྱ་གར་ནས་བྱུང་ཡོད་པ་རེད། རྒྱ་གར་གྱི་ཨ་ནི་ཡ་མ་ཟེར་ཡ་དེ་ཨ་ནི་རྒྱ་ནག་སྐད་ལ་ཡ་ཡེ་མོ་ཟེར་ལབ་ཀྱི་ཡོད་རེད་པ། འོ་ད་གང་ལྟར་འབྱུང་ཁུངས་འདྲ་པོ་དེ་ད་རྒྱ་གར་རང་རེད། ཡིན་ན་ཡང་ཁོ་རྣམ་འགྱུར་དེ་མི་འདྲ་བ་རེད་པ། ད་དེ་རྒྱ་ནག་གི་སྲོལ་རྒྱུན་ལ་ཡ་ཡང་ཅིག་གཤིན་རྗེ་ཆོས་རྒྱལ་ཟེར་ཡ་དེ་ཕལ་ཆེར་འདི་འདྲ་རེ་ཞིག་ཡོད་པ་རེད། ཅིག་དེ་འདྲ་ཞིག་ཡིན་པ་འདྲ། ད་དེ་གི་གཤིན་རྗེའི་སྐོར་དེ་ཞུས་ཟིན་པ་བྱས། ད་སྤྱིར་བཏང་གི་རིག་བྱེད་ཀྱི་ནང་ལོགས་ལ་ཡ། རིག་བྱེད་ཐོག་མར་དར་བའི་སྐབས་ལ་ཡ། རིག་བྱེད་ཀྱི་ནང་ལོགས་ལ་ཡ་ཅིག་ལྷ་མོ་མང་པོ་ཞེ་དྲག་ཡོད་མ་རེད། ད་མང་ཆེ་དེ་ལྷ་ཕོ་ཟེར་བ་མ་རེད་པས། དེ་འདྲའི་རྐྱང་རྐྱང་རུ་ཆགས་བསྡད་ཡོད་ས་རེད། ད་ཡིན་པ་ཡིན་ན་ཡང་མང་པོ་ཞེ་དྲག་མེད་པ་ཡིན་ན་ཡང་ཁ་ཤས་ཤིག་ཡོད་པ་ཡིན་པ་རེད། ད་དེའི་ནང་ལོགས་ནས་གཙོ་ཆེ་ཤོས་རེད་པ་འདི་ག་རེ་ཟེར་ན། ཁ་སང་ངོ་སྤྲོད་ཞུས་པའི་གི་ལྷ་མོ་ཨུ་ཤ་ཟེར་ཡ་དེ་བྱས། སྐྱ་རེངས་ཀྱི་ལྷ་མོ་དེ་བྱས། ད་དེ་ནས་ལྷ་མོ་གཅིག་དེ་ག་རེ་ཟེར་ན། ཨ་ནི་ལྷ་མོ་དབྱངས་ཅན་མའམ་ས་ར་སྭ་ཏི་ཟེར་ཡ་དེ་རེད། ས་ར་སྭ་ཏི་ད་མང་ཆེ་མཁྱེན་གྱི་རེད་པ། ས་ར་སྭ་ཏི་ལྷ་མོ་དེ་ཆགས་བསྡད་ཡོད་རེད། ད་དེ་མ་ཡིན་པའི་ཨ་ནི་ཕྱིས་སུ་རྒྱ་གར་ལ་ཡང་སྐད་གྲགས་ཡོད་དེ་ངེས་ལྷ་མོ་མང་པོ་ཡོད་རེད་པ། དཔེར་ན་ལྷ་མོ་དུར་ག་ཟེར་ཡ་རེད་པ་དང་། ལྷ་མོ་ཀ་ལི་ཟེར་ཡ་རེད་པ་དང་། ཨ་ནི་ལྷ་མོ་ལག་ཤི་མི་ཟེར་ཡ་རེད་པ། ད་དེ་འདྲས་ཀྱི་ལྷ་མོ་སྐད་གྲགས་ཅན་དེ་ཚོ། དེ་ཚོ་ཡིན་པས་ན་ཕྱིས་སུ་ཨ་ནི་རིམ་གྱིས་བྱུང་བ་མ་གཏོགས་པའི་གི་རིག་བྱེད་ཐོག་མར་དར་བའི་སྐབས་ལ་ཡ་ཨ་ནི་ག་རེ་ཟེར་དེ། རིག་བྱེད་ཐོག་མར་དར་བའི་སྐབས་ལ་ཡ་ཨ་ནི་དེ་ལྷ་མོ་དེ་ཚོ་བྱུང་ཡོད་མ་རེད། དུརྒ་ལ་སོགས་པའི་ལྷ་མོ་དེ་ཚོ་བྱུང་ཡོད་མ་རེད། ད་ལྷ་མོ་དབྱངས་ཅན་མའི་སྐོར་དེ། ཕལ་ཆེར་ད་དེ་རིང་དེ། དེ་རྗེས་ལ་ཞུ་ཆོག་མེད་འགྲོ། ངས་ཅི་ལྟ་ཡིན་ད། ལྷ་མོ་དབྱངས་ཅན་མའི་སྐོར་དེ་རྗེས་ལ་ཞུ་ཡ་ཡིན་ད། ད་དེ་ནས་གཤམ་ལ་ཡ་དེ་ཞུ་ཡ་ཡིན་ད། བྲི་ཧ་སྤ་ཏི་ཟེར་ཡ་དེ། ད་བྲི་ཧ་སྤ་ཏི་ཟེར་ཡ་དེ་ད་སྨོན་ལམ་གྱི་ལྷ་འདྲ་པོ་ཅིག་ལབ་ཀྱི་ཡོད་ས་རེད། སྨོན་ལམ་གྱི་ལྷ་ཟེར་ཡ་དེ་འདྲ་ཅིག་ཡོང་དགོས་ཡ་རྒྱུ་མཚན་ག་རེ་ཟེར་ན། ད་སྨོན་ལམ་གྱི་ལྷ་ཟེར་ཡ་དེ་ཡང་ལྷ་གཞན་དང་མི་འདྲ། རིག་བྱེད་ཀྱི་ལྷ་གཞན་དང་མི་འདྲ། རིག་བྱེད་ཐོག་མར་དར་བའི་སྐབས་ལ་ལྷ་ཐམས་ཅད་ལོ། རང་བྱུང་གི་དངོས་པོ་འདྲ་པོ་ཅིག་ད་གང་ལྟར་སྐོར་ཅིག་དངོས་པོ་འདྲ་པོ་ཅིག་ཕྱི་རོལ་གྱི་ཡུལ་ལ་ཡ་དངོས་པོ་འདྲ་པོ་ཅིག་ཡོད་པ་ཅིག་དེ་ལྷ་ལ་ཡ་བཏགས་དགོས་པ་འདྲ་པོ་ཅིག་དེ་འདྲ་ཆགས་བསྡད་ཡོད་རེད་པ། ཡིན་ནའང་སྨོན་ལམ་གྱི་ལྷ་ཟེར་ཡ་དེ་དམིགས་བསལ་ཕྱི་གི་ཡུལ་ལ་ཡ་ཨ་ནི་ག་རེ་ཟེར་ཅིག་སྨོན་ལམ་གྱི་ལྷ་ཟེར་ཡ་འདི་རེད་ཅིག་གཞི་བཞག་ས་རུ་འདི་རེད་ཟེར་ཡ་ཅིག་དེ་འདྲའི་གི་མཛུབ་བཙུགས་ས་རུ་ཅིག་ཡིན་ས་མ་རེད། བྱས་ཙང་འདི་རབ་བཏགས་ཀྱི་ལྷ་འདྲ་པོ་ཅིག་ཕར་རྟོག་པས་ཀྱིས་ཕར་བཏགས་ནས་བཟོས་བཞག་པའི་ལྷ་འདྲ་པོ་ཅིག་རྟོག་པ་རང་གི་ཐོག་ནས་ཕར་བཏགས་ནས་བཟོས་བཞག་པའི་ལྷ་འདྲ་པོ་ཅིག་ཆགས་བསྡད་ཡོད། མདོར་ན་འདི་འདྲའི་གི་སྨོན་ལམ་གྱི་ལྷ་ཞིག་ཡོང་དགོས་ཡ་རྒྱུ་མཚན་ག་རེ་རེད་ཟེར་ན། མི་ཚོས་ག་རེ་དྲན་དགོས་ཟེར་ན། གསོལ་འདེབས་སྨོན་ལམ་ཟེར་ཡ་དེ་ནུས་པ་ཆེན་པོ་ཞེ་པོ་རེད་ཤག་གསོལ་འདེབས་སྨོན་ལམ་བྱས་པ་ཡིན་པ་ན་ཨ་ནི་གཞན་དབང་དུ་བྱེད་ཐུབ་ཀྱི་འདུག་ད་ག་ནང་བཞིན་གྱི་ལྷ་ཡི་དགོངས་པའམ་ལྷ་ཡི་བསམ་པ་ཡིན་ན་ཡང་ང་རང་ཚོས་ཀྱི་སྨོན་ལམ་བརྒྱབ་པ་དང་གསོལ་འདེབས་བྱས་པ་ལ་བརྟེན་ནས་ཨ་ནི་འགྱུར་བ་བཏང་ཐུབ་ཀྱི་འདུག་དེ་འདྲ་ཡིན་པ་ཡིན་དུས་ཙང་དེའི་རྒྱུ་མཚན་ལ་བརྟེན་ནས་སྨོན་ལམ་ཟེར་ཡ་དེ་ལ་ནུས་པ་ཁྱད་པར་ཅན་ཡོད་པ་ཡིན་དུས་དེ་ལྷ་ཡི་རང་བཞིན་ཟེར་ན་འདྲ། དེ་ལྷ་ཡིན་པ་འདྲ་པོ་ཅིག་ལ་ཡ་ཨ་ནི་ཁོ་ཚོའི་གི་ད་ངོས་འཛིན་འདྲ་པོ་ཅིག་དེ་འདྲ་ཅིག་བྱུང་བྱས། དེའི་རྒྱུ་མཚན་ལ་བརྟེན་ནས་སྨོན་ལམ་གྱི་ལྷ་ཟེར་ཡ་དེ་བྱུང་ཡིན་པ་རེད། ད་སྨོན་ལམ་གྱི་ལྷ་བྱུང་སྟངས་དེ་ད་ད་གིན་ངས་ཞུས་པ་ནང་བཞིན་མེ་དང་ཆང་གི་ནང་ལོགས་ལ་ལྷ་ཡི་ནུས་པ་ཡོད་རེད་བྱས་བྱས་ཡིད་ཆེས་བྱས་པ་དེ་དང་གཅིག་པ་རུ་ཆགས་བསྡད་ཡོད། ག་རེ་ཟེར་ན། ཨ་ནི་ཆང་ལ་ར་བཟི་ཡག་གི་ནུས་པ་ཡོད་པ་དང་། མེ་ལ་ཅིག་དངོས་པོ་ཐམས་ཅད་སྣང་བར་བྱེད་པ་དང་བསྲེག་པར་བྱེད་པ་ལ་སོགས་པ་ནུས་པ་ཡོད་པ་ལ་བརྟེན་ནས་ཨ་ནི་ལྷ་ཡིན་པ་འདྲ་པོ་ཅིག་ལ་ཡང་ངོས་འཛིན་བྱེད་ཀྱི་ཡོད་རེད་པ། འོ་དེ་ནང་བཞིན་སྨོན་ལམ་ལ་ཡིན་པ་ནི་དེ་ལྟ་བུའི་གི་ད་གཞན་དབང་དུ་བྱེད་པ་དང་། ད་ནང་བཞིན་ལྷ་ཡི་གི་དགོངས་པ་བསྒྱུར་ཐུབ་པའམ་ལྷ་ཡི་བསམ་པ་བསྒྱུར་ཐུབ་པའི་ནུས་པ་ཡོད་པ་ཡིན་དུས་ཙང་དེའི་རྒྱུ་མཚན་ལ་བརྟེན་ནས་ཨ་ནི་སྨོན་ལམ་གྱི་ལྷ་ཟེར་ཡ་དེ་འདི་བྱུང་ཡོད་པ་རེད། ཡིན་ན་ཡང་སྨོན་ལམ་གྱི་ལྷ་དེ་ཐོག་མར་བྱུང་བའི་སྐབས་ལ་ཡང་ལྷ་དེ་འདྲའི་གལ་ཆེན་པོ་ཅིག་ཆགས་ཀྱི་ཡོད་ས་མ་རེད། ཡིན་ན་ཡང་ཕྱིས་སུ་རིམ་པས་བཞིན་དུ་ཨ་ནི་སྨོན་ལམ་གྱི་ལྷ་ཟེར་ཡ་དེ་གལ་ཆེན་པོ་ཞིག་ཆགས་ཅིང་། ལྷག་པར་དུ་མུ་སྟེགས་ཀྱི་གཞུང་ཨུ་པ་ནི་ཤ་ད་ཟེར་ཡ་དེ་ཉེར་དགུས་བསྒྱུར་འདུག་ག་དགེ་འདུན་ཆོས་འཕེལ་གྱི་གཏམ་རྒྱུད་གསེར་གྱི་ཐང་མའི་ནང་ལོགས་ལ་ཉེར་དགུས་བསྒྱུར་འདུག་ད་ནང་བཞིན་ཝཱ་ར་ཎ་སི་རྒན་སེམས་དཔའ་རྡོ་རྗེ་གི་གྲུབ་མཐའི་ནང་ལོགས་ལ་ཡང་ཨ་ནི་གསང་བ་པ་ཟེར་བ་དེ་འདྲ་ཅིག་བསྒྱུར་གནང་འདུག་ག་གང་ལྟར་རེད། ད་གང་ལྟར་མུ་སྟེགས་པའི་གཞུང་གལ་ཆེན་པོ་ཞིག་རེད། འོ་ད་དེའི་ནང་ལོགས་ལ་ཨ་ནི་སྨོན་ལམ་གྱི་ལྷ་ཟེར་ཡ་དེ་ཞེ་པོ་ཅིག་གལ་ཆེན་པོ་ཡིན་པ་ཅིག་དེ་འདྲ་ཅིག་ལ་ཡང་ངོས་འཛིན་བྱས་བྱས། མིང་ལ་ཡིན་ན་ཡང་བྲི་ཧ་སྤ་ཏི་ཟེར་བྱས་མིང་བཏགས་ཡོད་པ་ཡིན། དེ་ནས་རིམ་པས་བཞིན་དུ། ད་དེ་ནས་ཕྱིས་སུ་པུ་ར་ཎ་ཟེར་ཡག་གི་ཡང་མུ་སྟེགས་པའི་གཞུང་ཅིག་བྱུང་རྗེས། དེའི་ནང་ལོགས་ལ་སྨོན་ལམ་གྱི་ལྷ་དེ་ལྷ་ཆེན་པོ་གསུམ་གྱི་ནང་ནས་གཅིག་ལ་ཡང་ངོས་འཛིན་བྱས་ཤིང་། ཕལ་ཆེར་ཚངས་པ་ལ་ཡང་ངོས་འཛིན་བྱས་པ་ཡིན་པ་འདྲ། ཚངས་པ། དང་པོ་དེ་སྨོན་ལམ་གྱི་ལྷ་ཟེར་ཡག་དེ་རྗེས་མ་རྗེས་མ་ག་ལེ་ག་ལེ་བྱས་བྱས་ཨ་ནི་འཇིག་རྟེན་བྱེད་པ་པོ། དེ་འདྲ་ཅིག་ལ་ཡང་ངོས་འཛིན་བྱས་ཡོད་པ་འདྲ། འཇིག་རྟེན་བྱེད་པ་པོ་དེ་ཨ་ནི་ག་ལེ་ག་ལེ་ག་ལེ་བྱས་བྱས་ཨ་ནི་ཚངས་པར། ཚངས་པ་ཟེར་ཡ་དེ་ལ་ཡང་ངོས་འཛིན་བྱུང་བྱས། ཚངས་པ་དེ་འཇིག་རྟེན་བཀོད་པ་པོ་རེད་ཟེར་ཡ་ཅིག་དེ་འདྲ་ཅིག་ངོས་འཛིན་བྱུང་བ་རེད་པ། བྱས་ཙང་ཕལ་ཆེར་རིག་བྱེད་ཐོག་མར་དར་བའི་སྐབས་ལ་ཡང་ཚངས་པ་ཟེར་ཡ་ཅིག་གལ་ཆེན་པོ་རུ་ཞེ་དྲག་བརྩི་གི་ཡོད་ས་མ་རེད་པ། ད་ཡིན་ནའི་རིམ་པས་བཞིན་དུ་ཅིག་སྨོན་ལམ་གྱི་ལྷ་ཟེར་ཡ། སྨོན་ལམ་གྱི་ལྷ་ཟེར་ཡ། དང་པོར་སྨོན་ལམ་གྱི་ལྷ་ཟེར་ཡ་བྱུང་། དེ་ནས་རིམ་པས་བཞིན་དུ་ཨ་ནི་ཕྱིས་སུ་མུ་སྟེགས་པའི་ལྟ་གྲུབ་ཀྱི་གཞུང་དེ་ཚོ་དར་ཡོང་དུས་ཙ་ནས་ཨ་ནི་འཇིག་རྟེན་བཀོད་པ་པོ། འཇིག་རྟེན་འདི་ག་འདྲས་ཆགས་པ་ཡིན་ན་ཟེར་བ་དེ་འདྲས་ཀྱི་ཨ་ནི་དོ་སྣང་རུ་མང་པོ་ཞིག་སླེབས་བྱས། ཨ་ནི་འཇིག་རྟེན་བཀོད་པ་པོ་ཟེར་ཡ་སྐད་ཆ་དེ་བྱུང་། འཇིག་རྟེན་བཀོད་པ་པོ་ཟེར་ཡ་སྐད་ཆ་དེ་བྱུང་དུས་ཙ་ཨ་ནི་དེ་ནས་གཞི་ནས་ག་ལེ་ག་ལེ་བྱས་བྱས་ཨ་ནི་ཚངས་པ་དེ་འཇིག་རྟེན་གྱི་བྱེད་པོ་རེད་ཟེར་ཡ་ཅིག་སྐད་ཆ་དེ་རུ་བྱུང་བྱས། ཨ་ནི་རིམ་པས་བཞིན་དུ་ཨ་ནི་ཚངས་པ་ཟེར་ཡ་དེ་ལྷ་ཆེན་པོ་གསུམ་གྱི་ནང་ལོགས་ནས། ད་དབང་ཕྱུག་ཆེན་པོ་དང་ཁྱབ་འཇུག་དང་ཨ་ནི་ཚངས་པ་བྱས་བྱས་ལྷ་ཆེན་པོ་གསུམ་གྱི་ནང་ལོགས་ནས་གཅིག་བགྲང་དགོས་ཡ་རྒྱུ་མཚན་རུ་ཅིག་འདུག་སེ་བྱས་བྱས་ཆགས་པ་རེད་ཟེར་བྱས་འདུག་སེ་ལབ་ཀྱི་ཡོད་པ་འདྲ། ད་དེ་ནས་པུ་རུ་ཤ་ཟེར་ཡ་དེ། པུ་རུ་ཤ་ཟེར་ཡ་དེ། ད་འདི་ཕལ་ཆེར་རབ་བཏགས་ལྷ་འདྲ་པོ་ཆགས་ཡོད་ཟེར། རབ་བཏགས་ཟེར་ན་འདྲ་ད་ག་རེ་ཞུ་རེད། ཅིག་ཕ་ཅིག་ཕྱི་རོལ་གྱི་རང་བྱུང་ཁམས་དམིགས་བསལ་ངས་དེ་གས་ད་ལྟ་བར་མཐོང་མ་སོང་། རང་བྱུང་གི་ཁམས་དངོས་པོ་རེ་ཅིག་ལ་བརྟེན་བྱས་བྱུང་བསྡད་པ་རེ་ཅིག་མ་ཡིན་པ། ཨ་ནི་ཕལ་ཆེར་ཅིག་རྟོག་པས་ཕར་བཏགས་བཞག་པ་རེ་ཅིག་དེ་འདྲ་ཅིག་ཆགས་ཀྱི་མེད་འགྲོ། ད་པུ་རུ་ཤ་ཟེར་ཡ་དེ་ང་ཚོས་ནམ་རྒྱུན་མུ་སྟེགས་པའི་གཞུང་ནང་ལོགས་ལ་བདག་དང་སྐྱེས་བུ་དང་གཅིག་ཟེར་ཡ་ཅིག་བཤད་ཀྱི་ཡོད་པ། ད་པུ་རུ་ཤ་ཟེར་ན་སྐྱེས་བུ་ཟེར་བ་རེད་པ། བདག་གམ་སྐྱེས་བུ་ཟེར་ཡ་དེ་དེ་ཡིན་པ་རེད། ད་འདི་ཡང་ཁོ་རང་ཚོའི་ལྷ་ཡི་ནང་ནས་སྔ་ཤོས་འདྲ་པོ་ཅིག་ལ་བརྩི་གི་ཡོད་པ་འདྲ། སྔ་ཤོས་འདྲ་པོ་ཅིག་ལ་བརྩིས་བྱས། ད་དེ་ལ་ཡང་ཨ་ནི་མགོ་བོ་སྟོང་དང་སྤྱན་སྟོང་དང་ཨ་ནི་ཕྱག་སྟོང་ལ་སོགས་པ་ཡོད་རེད་ཟེར་བྱས། ད་ང་རང་ཚོས་ཅིག་ཕྱག་སྟོང་སྤྱན་སྟོང་བཤད་པ་ནང་སྤྱན་རས་གཟིགས་ཕྱག་སྟོང་སྤྱན་སྟོང་བཤད་པ་ནང་བཞིན་ད་དེ་འདྲ་ཅིག་མང་པོ་ཞིག་བཤད་ཡ་འདུག་པ། ད་ཡིན་ནའི་ཕྱིས་སུ་པུ་རུ་ཤ་ཟེར་ཡ་དེ་འཇིག་རྟེན་གྱི་བདག་ཉིད་འམ། ད་མདོར་ན་ང་རང་ཚོ་བདག་གམ་སྐྱེས་བུ་ཟེར་ཡ་དེ་རེད་པ། བདག་གམ་སྐྱེས་བུ། འམ། ད་གང་ལྟར་ཅིག་རྣམ་པར་ཤེས་པ་ལབ་ན་འདྲ་འདུག་ཡང་ན་བདག་ཟེར་ན་འདྲ་འདུག་སྐྱེས་བུ་ཟེར་ན་འདྲ་འདུག་གང་ལྟར་ཐམས་ཅད་དངོས་པོ་ཐམས་ཅད་བདག་གི་ཀློང་ན་སྐྱེས་བུའི་ཀློང་ནས་སྤྲུལ་ཡོང་བ་རེད་སྐད་ཆ་བཤད་ཡ་ཅིག་ཡོང་གི་ཡོད་རེད་པ། དེའི་རྒྱུ་མཚན་ལ་བརྟེན་ནས་ཨ་ནི་པུ་རུ་ཤ་ཟེར་ཡ་དེ་གལ་ཆེན་པོ་ཆགས་རེད། དེ་ཡང་གཙོ་བོ་ལྟ་གྲུབ་ཀྱི་གཞུང་དེ་ཚོ་དར་ནས། བྲམ་ཟེའི་གི་ལྟ་གྲུབ་ཀྱི་གཞུང་དེ་ཚོ་དར་བའི་རྗེས་ལ་ཡང་ཨ་ནི་པུ་རུ་ཤ་ཟེར་ཡ་དེ། བདག་ཟེར་ཡ་དེ། ཨ་ནི་འཇིག་རྟེན་ཟེར་ཡ་དེ། ཨ་ནི་བའི་ག་རེ་ཞུ་བ་ཅིག་ད་པ་ཅིག་ང་རང་ཚོའི་ནང་པའི་གཞུང་ནས་ད་བཤད་པ་ནང་བཞིན་གྱི་ཅིག་ཐམས་ཅད་སེམས་ཀྱི་ཆོ་འཕྲུལ་རེད་ཟེར་བཤད་ཀྱི་ཡོད་རེད་པ། འོ་ད་དེ་ནང་བཞིན་ཐམས་ཅད་བདག་གམ་སྐྱེས་བུའི་གི་ཀློང་ནས་བྱུང་ཡོང་བ་རེད། བཤད་ཡོང་དུས་ཙང་ཨ་ནི་ད་སྐྱེས་བུ་པུ་རུ་ཤ་ཟེར་ཡ་དེ་གལ་ཆེན་པོ་ཆགས་བསྡད་ཡོད་རེད། ད་ག་ནང་བཞིན་གྱི་པུ་རུ་ཤ་ཟེར་ཡ། པུ་རུ་ཤའི་གི་བསྟོད་པ་དེ་ཚོ། ད་པུ་རུ་ཤ་དང་འབྲེལ་བ་ཡོད་པའི་བསྟོད་པ་དེ་ཚོ་ཡང་གལ་ཆེན་པོ་ཆགས་བསྡད་ཡོད། ག་རེ་ཟེར་ན་པུ་རུ་ཤ་དང་འབྲེལ་བ་ཡོད་པའི་བསྟོད་པ་དེ་ཚོ་རིགས་མཐོ་དམན་གྱི་ལམ་ལུགས་དེ་ཡོངས་འགྲོ་ཡོད་པ་རེད་ཅིག་དེ་འདྲའི་མཚོན་བྱེད་རེ་ཆགས་བསྡད་ཡོད་རེད་ཟེར་ལབ་འདུག་ག་རེ་ཟེར་ན་ད་ཁོས་ཅིག་དེའི་གི་ཅིག་ད་ང་ཚོས་ནམ་རྒྱུན་ཤེས་ཀྱི་ཡོད་པ་ད་དེ་ག་བྲམ་ཟེ་ནི་བའི་སྤྱི་བོ་ནས་སྐྱེས་པ་རེད་ཟེར་ཅིག་ཟེར་འདྲ་མིན་ཅིག་བཤད་ཡོད་པ། ཕལ་ཆེར་དེ་དང་འབྲེལ་བ་རེ་ཆགས་བསྡད་ཀྱི་ཡོད་ས་རེད་བསམ་དྲན་གྱི་འདུག་འོ་ད་དེ་འདྲའི་རེ་བྱེད། རིགས་མཐོ་དམན་གྱི་དབྱེ་བའམ་རིགས་མཐོ་དམན་གྱི་ལམ་ལུགས་འབྱུང་ཡ་དེ་དང་ཨ་ནི་པུ་རུ་ཤ་ལ་བསྟོད་པ་དེ་ཚོ་ད་འབྲེལ་བ་ཤུགས་ཆེན་པོ་ཡོད་ས་རེད། འོ་ད་དེའི་གི་ཐོག་ནས་ལྷའི་སྐོར་དེ་རེ་ཞིག་འདུག་སེ་བྱས་ངོ་སྤྲོད་ཞུས་ཟིན་པའི་གི་དབང་དུ་བཏང་བྱས་རེད་པ། ད་དེ་ནས་དེའི་རྗེས་ལ་ཡང་དེ་ཞུ་ཡ་ཡིན། ད་ག་རེ་ཟེར་དེ། ད་སྐར་མ་30ཟེར་བ། སྐར་མ་30ཙམ་བར་མཚམས་བཞག་དེ་ནས་ཡང་ང་ཚོ་འཛོམས་པའི་རྗེས་ལ་ཨ་ནི་མུ་མཐུད་ནས་ཞུ་ཡ་ཡིན། ད་ཐུགས་རྗེ་གནང་། ལགས་སོ། ད་དང་པོ་དེ་ལ་ཡ། རྣམ་པ་ལྷན་རྒྱས་ཚོ་ལ་ཡ་ངོ་སྤྲོད་ཞུ་ཡ་དེ། ད་གིན་དེ་ངོ་སྤྲོད་ཞུ་ཡ་ལྷག་བཞག་དེ། ས་ར་སྭ་ཏི། ལྷ་མོ་དབྱངས་ཅན་མ། ད་དེའི་སྐོར་ལ་ཡ་རོབ་ཙམ་ངོ་སྤྲོད་ཞུ་ན་བསམ་དྲན་སོང་། ལྷ་མོ་དབྱངས་ཅན་མ་དེ་དང་པོ་བཤད་པ་ཡིན་ན། དང་པོ་རིག་བྱེད་ཀྱི་གཞུང་གི་ནང་ལོགས་ལ་ཡ། ཆུ་བོ་ཐམས་ཅད་ཀྱི་ལྷ་ཡིན་པ་འདྲ་པོ་ཅིག་ལ་ཡ་དེ་འདྲ་བྱས་བྱས་ངོས་འཛིན་བྱེད་ཀྱི་ཡོད་རེད། ད་ག་ནང་བཞིན་གྱི་ཨ་ནི་ངེས་བརྗོད་རིག་བྱེད་ཀྱི་ནང་ལོགས་ལ་ཡ་ཨ་ནི་ལྷ་མོ་འདི་ལ་ཡ་ཨ་ནི་དམིགས་བསལ་གྱི་ནུས་པ་ག་རེ་ཟེར་ན། མི་ཐམས་ཅད་ཀྱི་ཅིག་མི་གཙང་བ་སེལ་ཐུབ་ཀྱི་ཡོད་པ་དང་། ཨ་ནི་ད་ག་ནང་བཞིན་གྱི་དཔལ་འབྱོར་ལོངས་སྤྱོད་རྒྱས་ཐུབ་ཀྱི་ཡོད་པ་དང་། ད་ག་ནང་བཞིན་སྙིང་སྟོབས་འཕེལ་ཡག་དང་། བུ་ཚ་རིགས་རྒྱུད་འཕེལ་ཡག་ལ་ཡ་ཨ་ནི་དེ་འདྲའི་གི་ད་ག་རེ་ཞུ་བའི་ནུས་པ་ཆེན་པོ་ཡོད་པ། ཕན་ཐོགས་ཆེན་པོ་ཡོད་པ། ད་དེ་འདྲ་ཅིག་བཤད་ཡོད་པ་ཡིན་པ་རེད། ད་དེ་ཡང་ཁོ་དམིགས་བསལ་རེད་འདུག་ག་ནམ་རྒྱུན་ང་ཚོས་ཅིག་བཤད་ཡ་ཡོད་པ། ཨ་ནི་དབྱངས་ཅན་མ་དང་ནོར་རྒྱུན་མ་དེ་ཨ་ནི་འཆམ་གྱི་མ་རེད། ག་རེ་ཟེར། དབྱངས་ཅན་མ་གྲུབ་པ་ཡིན་ན་ཨ་ནི་ནོར་རྒྱུན་མ་དེ་ཨ་ནི་ཕྲག་དོག་ནས་ཟ་འགྲོ་རེད། ནོར་རྒྱུན་མ་གྲུབ་པ་ཡིན་ན་ཨ་ནི་དབྱངས་ཅན་མ་ཕྲག་དོག་ནས་ཟ་འགྲོ་རེད། བྱས་ཙང་ཨ་ནི་སྙན་ངག་ཡག་པོ་ཤེས་མཁན་བསམ་པར་རིག་པ་ཡག་པོ་ཡོད་མཁན། སྙན་ངག་ཡག་པོ་ཤེས་མཁན་དེ་ཚོ་མང་ཆེ་སྐྱོ་པོ་རེད། སྤྲང་པོ་རུ་ཆགས་འགྲོ་གི་རེད། ཨ་ནི་རྒྱུ་ཕྱུག་པོ་ཡོད་མཁན་དེ་ཚོ་ལ་རིག་པ་དང་ཨ་ནི་སྙན་ངག་ཞེ་དྲག་ཤེས་ཀྱི་མ་རེད་ཟེར་སྐད་ཆ་ཞུས་པ། ད་ཡིན་པས་ན་ཡང་རིག་བྱེད་ཀྱི་ནང་ལ་ཐོག་མར་དབྱངས་ཅན་མའི་སྐོར་བཤད་པའི་སྐབས་ལ་ཡང་དབྱངས་ཅན་མ་དེ་ཕལ་ཆེར་དཔལ་འབྱོར་ལོངས་སྤྱོད་རྒྱས་མཁན་གྱི་ད་གང་ལྟར་ང་ཚོའི་གི་ནོར་ལྷ་འདྲ་པོ་ཅིག་དེ་འདྲའི་འདྲ་པོ་ཅིག་ཡིན་ས་རེད། ད་ཡིན་པས་ན་ཡང་ད་ལྟ་འདི་ བྲཱ་མ་ན་ཟེར་ཡག་གི་བྲམ་ཟེའི་གི་གཞུང་ཟེར་ཡག་དེ། བྲམ་ཟེ་ཟེར་ཡག་གི་གཞུང་དེ་བྱུང་བའི་རྗེས་ལ་ཡ། ཨ་ནི་དབྱངས་ཅན་མ་དེ་ག་རེ་ཆགས་པ་ཟེར་ན། དབྱངས་ཅན་མ་དེ་སྒྲ་ཡི་ལྷ་མོ། སྒྲ་དབྱངས་ཀྱི་ལྷ་མོའམ་སྐད་ཀྱི་ལྷ་མོ་འདྲ་པོ་ཅིག་ཡ་འདུག་བྱས་བྱས་ངོས་འཛིན་བྱུང་ཡིན་པ་རེད། ཨ་ནི་ད་ག་ནང་བཞིན་གྱི་དབྱངས་ཅན་མ་དེ་རྩོད་པ་དང་ཤེས་རབ་རྒྱས་བྱེད་ཀྱི་ལྷ་འདྲ་པོ་ཆགས་བྱས་འདུག་བྱུང་ཡིན་པ་རེད། ད་ག་ནང་བཞིན་གྱི་ཕྱིས་སུ་ལཀྵི་མི། ལཀྵི་མི་ཟེར་ཡག་ཡོད་པ། འོ་ད་དེ་ཡིན་པ་ན་ཡང་ལྷ་མོ་འདི་ཡིན་པ་དེ་འདྲས་ཀྱི་ངོས་འཛིན་བྱེད་ཡག་ལ་སོགས་པ་ད་དེ་འདྲ་མང་པོ་ཅིག་བྱུང་ཤག་ད་མདོར་ན་ཡང་དབྱངས་ཅན་ལྷ་མོ་དེ་ང་ཚོ་གསང་སྔགས་ནང་ལོགས་ལ་ཡ། ཨ་ནི་འདུག་ཅིག་ཕྱིས་སུ་གསང་སྔགས་ནང་ལོགས་ལ་ཡ་གི་ཡི་དམ་གྱི་ལྷ་རུ་ཆགས་བསྡད་ཡོད་རེད་པ། བྱས་ཙང་ཡང་དེའི་ངོ་སྤྲོད་རེ་ཞུས་ན་ཡག་པོ་ཡོད་ཀྱི་རེད་བསམ་འདུག་དྲན་སོང་། ད་དེ་ནས་ད་ད་གིན་གོང་གི་འཕྲོས་དེ་ཚོ་མར་ཞུ་ཡ་ཡིན་ད། གོང་གི་འཕྲོས་དེ་མར་ཞུ་ཡོང་དུས་ཙང་ནས་ད་དེ་ཕལ་ཆེར་དེ་ཆགས་པ་རེད། དེ་ཆགས་པ་རེད། ད་གཤམ་ལ་ཡང་ག་རེ་ཞུ་ཡ་ཡིན་ཟེར་ན། བདུད་ཀྱི་སྐོར་དེ་ཞུ་ཡ་ཡིན། ད་ལྷ་ཡི་སྐོར་དེ་ཞུས་ཟིན་པ་ཡིན་དུས་ཙང་ནས་ཨ་ནི་བདུད་ཀྱི་སྐོར་དེ་ཅིག་མ་ཞུས་ན་འགྲིག་གི་མི་འདུག་ག་ད་བདུད་སམ་ཡང་ན་ལེགས་སྦྱར་སྐད་ལ་ཡ་མཱ་ར་ཟེར་ལབ་ཀྱི་ཡོད་རེད་པ། ད་བདུད་ཀྱི་སྐོར་དེ་ངོ་སྤྲོད་ཞུས་པ་བྱས་པ་ལ་ཡ། ད་བདུད་ལ་ཡིན་ན་རིགས་འདྲ་མིན་མང་པོ་ཞིག་འདུག་དེ་ཡིན་པ་ཡིན་ན་དེའི་ནང་ནས་གཙོ་ཆེ་བ་རུ་ཞུས་པ་ཡིན་པ་ཡིན་ན། ཨ་ནི་བདུད་ལ་རིགས་ཀྱི་དབང་བདུད་ཀྱི་ཚོགས་པ་འདྲ་པོ་ཅིག་མ་སོང་ན་ཨ་ནི་གསུམ་ངོ་སྤྲོད་ཞུ་ཡ་ཡིན། བདུད་ཀྱི་ཚོགས་པ་དང་པོ་དེ་ག་རེ་ཟེར་ན་ལྷ་མ་ཡིན། དེ་ལ་ཡ་ཨ་ནི་ལེགས་སྦྱར་སྐད་ལ་ཨ་སུ་ར་ལབ་ཀྱི་ཡོད་རེད། དེ་ནས་བདུད་ཀྱི་ཚོགས་པ་གཉིས་པ་དེ། བདུད་ཀྱི་གུ་རུབ་གཉིས་པ་དེ་ག་རེ་ཟེར་ན་ཨ་ནི་སྲིན་པོའམ་རཀྵ། རཀྵ་ས་ལབ་དུས་ད་ང་ཚོས་སྲིན་པོ་ལབ་ཀྱི་ཡོད་རེད་པ། ད་དེ་ནས་བདུད་ཀྱི་ཚོགས་པ་གསུམ་པ་དེ་ག་རེ་ཟེར་ན་ཨ་ནི་ཤ་ཟའམ་ཨ་ནི་ང་ཚོས་དེ་པི་ཤ་ཅ། པི་ཤ་ཅ་དེ་ངོ་སྤྲོད་ཞུ་བ་འདུག་ཟེར། ད་དེའི་ནང་ནས་དང་པོ་དེ་ཨ་ནི་བདུད་ཀྱི་ཚོགས་པའམ་གུ་རུབ་དང་པོ་དེ་ཨ་ནི་ལྷ་མ་ཡིན་དེ་ངོ་སྤྲོད་ཞུ་བ། ཨ་ནི་ལྷ་མ་ཡིན་དེ་ངོ་སྤྲོད་ཞུ་བ་ལ་ཡ། ད་ལྷ་མ་ཡིན་ཟེར་ཡ་དེ། ངོ་སྤྲོད་ཞུ་བ་བྱས་པ་ལ་ཡ། ད་དེ་ལ་ཡང་སྤྱི་བཏང་གི་ལྷ་མ་ཡིན་ཟེར་ཡག་གི་སྐད་དེ་ཨ་ནི་ལེགས་སྦྱར་སྐད་ལ་ཡ་ག་རེ་ཚིག་ག་འདྲ་ཞིག་བེད་སྤྱོད་གཏོང་གི་ཡོད་རེད་ཟེར་ལབ་པ་ཡིན་ན། ཨ་ནི་ཨ་སུ་ར་ཟེར་ཡག་གི་ཚིག་དེ་བེད་སྤྱོད་ཡོང་བསྡད་ཀྱི་ཡོད་རེད་པ། ཨ་སུ་ར་ཟེར་ཡག་དེ། ཨ་སུ་ར་ཟེར་ཡག་གི་ལེགས་སྦྱར་གྱི་ཚིག་འདི་དང་། དེ་ནས་དེ་ལྟ་དེ་ད་པར་སིག་ཟེར་ལབ་ན་འདྲ་གི་འདུག་ཡང་ན་སྔོན་མ་ཡང་མཚམས་མཚམས་ཏ་སིག་ལབ་གི་འདུག་ད་མདོར་ན་དབྱིན་ཇིའི་ཐོག་ད་དེང་སང་ཡོངས་གྲགས་པར་ཤིན་ཟེར་ལབ་གི་འདུག་པར་ཤིན་ཟེར་ཡག་དེ་ཨི་རན་ལ། ད་དེང་སང་ས་ཆའི་དབང་དུ་བྱས་པ་ཡིན་ན་ཕལ་ཆེར་ཨི་རན་གྱི་ཕྱོགས་ལ་ཡ་སྔོན་མ་བསྐལ་པ་སྔ་མོ་དར་རྒྱས་ཆེན་པོ་བྱུང་བའི་གི་ཤེས་རིག་རུ་ཆགས་བསྡད་ཡོད་རེད། པར་ཤིན་གྱི་ཤེས་རིག་ཟེར་དར་རྒྱས་ཆེན་པོ་ཞེ་པོ་བྱུང་བ་རེད་པ། འོ་ད་ཁོ་ཚོའི་གི་ཆོས་ལུགས་ཅིག་ཡོད་རེད། ད་ཆོས་ལུགས་དེའི་མིང་ལ་ཡ་ཛོ་ར་ར་སི་ཏྲི་ར་ནི་ཟིམ། ཛོ་ར་ར་སི་ཏི་ནི་ཟིམ། ད་ཛོ་ར་ར་སི་ཏི་ནི་ཟིམ་ཟེར་ཡ་དེ་གི་ཆོས་ལུགས་ཅིག་བྱུང་ཡིན་པ་རེད། ད་དེ་ཡང་གཙོ་བོ་དེ་ཨ་ནི་ག་རེ་ཟེར་དེ་མེ་ལྷ་ལ་ཡ་དེ་ག་རེ་ཟེར་བ་དེ། ད་མེ་ལྷ་བསྟེན་མཁན་ཟེར་བ་རེད། མེ་ལྷ་ལ་ཡ། མེ་ལྷ་ལ་ཡ་མགོན་སྐྱབས་ཞུ་མཁན་དེ་འདྲ་ཅིག་གི་ཆོས་ལུགས་ཅིག་ཡིན་པ་རེད། དེའི་ཆོས་ལུགས་དེ་འཛམ་བུ་གླིང་ནང་ཆོས་ལུགས་རྙིང་ཤོས་ཀྱི་གྲས་ཆགས་ཡོད། དེའི་ནང་ལོགས་ལ་ཡ་ཚིག་ག་འདྲ་ཅིག་ཡོད་རེད་ཟེར་ན་ཨ་ཧུ་ར་ཟེར་ཅིག་ཡོད་རེད། དེ་ཨ་ཧུ་ར་ཟེར་ཡག་གི་ཚིག་དེ་དང་སཾ་སྐྲྀཏ་ནང་ལ་ཡོད་བསྡད་པའི་ཨ་སུ་ར་ཟེར་ཡག་གི་ཚིག་དེ་གཉིས་ཚིག་གཅིག་པ་རེད། དེ་གཅིག་པ་ཡིན་དགོས་ཡག་རྒྱུ་མཚན་དེ་ངས་ཁ་སང་ཞུས་པ་ཡིན་པ། པར་ཤིན་གྱི་ཤེས་རིག་བཙུགས་མཁན་དེ་ཡིན་པ་ཡིན་ན་ཨར་ཡན་གྱི་མི་ཆགས་པ་རེད། ཨ་ནི་རྒྱ་གར་གྱི་རིག་བྱེད་ཀྱི་ཤེས་རིག་དང་པོ་འགོ་བཙུགས་མཁན་དེ་ཨར་ཡན་གྱི་མི་ཆགས་པ་རེད། བྱས་ཙང་ཨར་ཡན་གྱི་མི་དེ་ཚོ་ཁ་སང་དང་པོ་དེ་དབུས་ཨེ་ཤེ་ཡ་ནས་ཚུར་ཡོང་བྱས། ད་དེ་ལ་བཤད་ཚུལ་མི་འདྲ་བ་ཁ་ཤས་ཤིག་ཡོད་རེད། ད་ཡིན་པ་ནས་ཅིག་ཡང་བཤད་ཚུལ་རུ་གཅིག་ལ་ཡ་ག་རེ་ཡོང་བསྡད་ཡོད་རེད་ཟེར་ན། དབུས་ཨེ་ཤེ་ཡ་ནས་ཚུར་ཡོང་བྱས། ཨ་ནི་རྒྱ་གར་ལ་ཡ་ཚུར་འབྱོར། རྒྱ་གར་ད་ཕལ་ཆེར་རྒྱ་གར་ནང་ལོགས་ལ་ཡ་སླེབས་ནས་ཨ་ནི་རྒྱ་གར་ནང་ལོགས་ལ་སླེབས་པའི་རྗེས་ལ་ཡ་ཨ་ནི་ཁོ་ཚོ་དུམ་བུ་གཉིས་རེ་བ་ཅིག་གྱེས་བྱས། གཅིག་དེ་ཨ་ནི་པན་ཇབ་ལ་ཡ་ཕར་མུ་མཐུད་ནས་ཨ་ནི་ཅིག་གནས་སྡོད་བྱས། གཅིག་དེ་ཨ་ནི་རྒྱ་གར་ནས་ཕར་ཕྱི་ག་རེ་ཟེར་ཕར་མུ་མཐུད་ནས་ཕར་ཕྱི་ལོག་བརྒྱབ་བྱས་ཨ་ནི་ད་དེང་སང་གི་ཨི་རན་གྱི་ལུང་པ་ལ་སླེབས་བྱས། ཨ་ནི་རྗེས་མ་ཁོ་ཚོའི་གི་ཨ་ནི་པར་ཤིན་ཟེར་བ་རེད། ང་ཚོ་བོད་པའི་གི་ཨ་ནི་པར་སིག་ལབ་ཀྱི་འདུག་ཏ་སིག་ལབ་ཀྱི་འདུག་གང་ལྟར་དེའི་གི་ཨ་ནི་ཤེས་རིག་ཁོ་ཚོས་བཙུགས་པ་རེད། བྱས་ཙང་ཁོ་རང་ཚོའི་གི་ད་ག་རེ་ཟེར་མི་རིགས་ཟེར་ན་འདྲ་མི་དེ་ཚོའི་གི་ད་སྐད་ཡིག་དེ་ཚོ་གཅིག་པ་ཆགས་ཡོད། སྔོན་མ་ཁོ་ཚོ་མཉམ་དུ་བསྡད་བྱས་མཉམ་དུ་འཚོ་བ་སྐྱེལ་མྱོང་མཁན་རུ་ཆགས་ཡོད་རེད་པ། བྱས་ཙང་དེའི་རྒྱུ་མཚན་བརྟེན་ནས་ཁོ་ཚོའི་སྐད་ཡིག་དེ་གཅིག་པ་ཆགས་ཡོད། བྱས་ཙང་དེའི་རྒྱུ་མཚན་ལ་བརྟེན་ནས་ཨ་ནི་ལེགས་སྦྱར་གྱི་སྐད་དང་པར་ཤིན་གྱི་སྐད་འདྲ་པོ་ཡོད། ད་མང་པོ་ཅིག་འདྲ་པོ་ཡོང་བསྡད་ཡོད། བྱས་ཙང་དེའི་ནང་ལོགས་ནས་ཨ་ནི་ལེགས་སྦྱར་གྱི་སྐད་ཀྱི་ཨ་སུ་ར་ཟེར་ཡ་དེ་དང་པར་ཤིན་ཏ་སིག་གི་ཆོས་ལུགས་ཀྱི་ཏ་སིག་གི་ད་ལྟ་དེ་ཆོས་ལུགས་ཀྱི་གཞུང་དེའི་ནང་ལོགས་ལ་ཆོས་ལུགས་གཞུང་ག་རེ་ཟེར་གྱི་ཡོད་ཟེར་ན་ཨ་བི་སྟ་ཟེར་ཡག་གི་ཆོས་ལུགས་གཞུང་ཅིག་ཡོད་རེད། ཨ་བི་སྟ་ཟེར་ཆོས་ལུགས་གཞུང་ཅིག་ད་ག་རེ་དཔེ་ཆ་ཅིག་ང་རང་ཚོ་ཡིན་ན་ཡེ་ཤུ་གི་བའི་བལ་ནང་བཞིན་ཅིག་འོ་ད་དེ་འདྲ་གི་དཔེ་ཆ་ཅིག་ཡོད་རེད། དེའི་ནང་ལོགས་ལ་ཡ་ཨ་ཧུ་ར་ཟེར་ད་ཚིག་གཅིག་པ་ཡིན། ཡིན་ན་ཡང་ཁྱད་པར་ག་རེ་ཡོད་རེད་ཟེར་ལབ་ཡིན། རིག་བྱེད་ཀྱི་ནང་ལོགས་ལ་ཡ་ཨ་སུ་ར་ཟེར་ཡ་དེ་ག་རེ་རེད་ཟེར་ན་ནག་ཕྱོགས་ཀྱི་ལྷ་ཡིན་པ་ཅིག་ལ་འགྲེལ་བཤད་བརྒྱབ་ཡོད་རེད་པ། ཡིན་ན་ཡང་ད་ལྟ་དེ་པར་ཤིན་གྱི་ཆོས་ལུགས་དེའི་ནང་ལོགས་ལ་ཡ་ཨ་ཧུ་ར་ཟེར་ཡ་དེ་དཀར་ཕྱོགས་ཀྱི་ལྷ་ཡིན་པ་ཅིག་ལ་འགྲེལ་བཤད་བརྒྱབ་ཡོད་རེད། བྱས་ཙང་དེའི་གི་ཁྱད་པར་ཆེན་པོ་ཞིག་ཡོད་རེད། ད་འདི་འདྲའི་གི་ཁྱད་པར་ཆེན་པོ་ཡོང་དགོས་ཡག་གི་ད་ལོ་རྒྱུས་ཀྱི་རྒྱབ་ལྗོངས་དེ་འདུག་སེ་ཞིབ་འཇུག་བྱས་པ་ཡིན་ན། ཕལ་ཆེར་རྒྱ་གར་གྱི་ཨར་ཡན་གྱི་མི་དང་ཨི་རན་གྱི་ཨར་ཡན་གྱི་མི་དེ་གཉིས་ཁ་ཁ་སོ་སོ་ཆགས་དགོས་ཡག་གི་སྐབས་དེ་དུས་ཙང་ཁོ་ཚོ་དང་པོ་མཉམ་དུ་ཡོང་། ཨ་ནི་དེ་ནས་ཁ་ཁ་སོ་སོ་ཆགས་བྱས་ཨ་ནི་ལུང་པ་ཁ་ཁ་ལ་ཡང་འགྲོ་དགོས་ཡག་གི་རྒྱུ་མཚན་དང་འབྲེལ་བ་ཆེན་པོ་ཆགས་བསྡད་ཡོད་ས་རེད། ཡིན་པ་ཡིན་ན་ཡང་ད་སྐབས་དེ་དུས་ཙང་ནས་གནས་ཚུལ་ངོ་མ་ག་རེ་བྱུང་ཡོད་ང་ཚོ་ད་ལྟ་ཚོད་དཔག་བྱེད་ཐུབ་ཡོད་མ་རེད། ག་རེ་ཟེར་ན་ད་ཁོ་ཚོད་དཔག་བྱེད་ཡག་གི་སྔོན་ལ་ཡ་ད་ལོ་རྒྱུས་ཀྱི་དཔྱད་གཞི་དེ་ཚོའི་གི་ཞེ་དྲག་རང་འདང་གི་ཡོད་མ་རེད་པ། དེ་ནས་མི་ནུས་དེའི་རྒྱུ་མཚན་བརྟེན་ནས་ཕལ་ཆེར་དེ་འདྲ་ཅིག་མེད་འགྲོ་བསམ་བསམ་རོགས་ཞིག་མ་གཏོགས་པའི་གསལ་པོ་ཅིག་ལབ་ཐུབ་ཡོད་མ་རེད། ད་ཡོད་ན་ད་གིན་བཤད་ཡག་གི་ཨ་བི་སྟ་ཟེར་ཡག་གི་པར་སིག་གམ་ཏ་སིག་གི་གཞུང་དེ་ག་རེ་རེད་ཟེར་ན། དེ་གཞུང་དེ་ནང་དོན་ཧ་ཅང་གི་རྒྱས་པོ་ཞེ་དྲག་ཡོད་བསྡད་པ། གྲ་རྒྱས་པོ་ཞེ་དྲག་ཡོད་བསྡད་པ་དེ་འདྲ་ཅིག་ཡིན་ཟེར། དེ་ལ་ཡ་ཨ་ནི་ཕལ་ཆེར་ཡིག་འབྲུ་བྱས་པ་ཡིན་ན་ཡིག་འབྲུ་ཁྲི་35ལྷག་ཙམ་ཡོད་རེད། དཔེ་ཆ་དེ་ལ་ཡ། དེ་ནས་ཡི་གེ་དེ་ག་རེ་གང་ཡི་གེ་དེ་བྲི་ས་དེ་ལུག་གི་པགས་པ། ཨ་ནི་ཕལ་ཆེར་ངའི་བསམ་ལ་ལུག་གི་པགས་པ་དེ་ལུག་ཕྲུག་གི་ལུག་གི་པགས་པ་མེད་འགྲོ་བསམ་དྲན་འདུག་ལུག་གུའི་པགས་པ་དེ་འདྲའི་12000་གི་ལུག་གུའི་པགས་པ་12000་གི་སྟེང་ནས་བྲིས་བྱས་པགས་པའི་སྒང་བྲིས་བཞག་ཡོད་གི་དེབ་ཆགས་འདུག་སྔོན་མ་པགས་པའི་སྒང་བྲིས་འདུག་བ། པགས་པའི་སྒང་ཤོག་གུ་ད་ཤོག་གུ་མ་དར་གོང་ཟེར་བ་མ་རེད་པས། སྔོན་མ་ཁ་ཤས་ཀྱིས་ཨ་ནི་པགས་པའི་སྒང་ལ་ཡང་ཡི་གེ་བྲིས་ཡག་ལུགས་སྲོལ་ཡོད་རེད་པ། བྱས་ཙང་ཁོ་ཚོས་ཕལ་ཆེར་ལུག་གུའི་པགས་པ་རུ་བེད་སྤྱོད་བཏང་བྱས་ལུག་གུ་12000་གི་ཨ་ནི་པགས་པ་བེད་སྤྱོད་བཏང་བྱས་ཨ་ནི་དེའི་སྒང་ལ་ཡང་དེ་གཞུང་དེ་བྲིས་བཞག་ཡོད་རེད། གཞུང་དེ་ལྷུག་སྒྲིག་བྱས་པའི་དུས་ཚོད་དེ་ག་དུས་རེད་ཟེར་ན། ཨ་ནི་ཕལ་ཆེར་སྤྱི་ལོའི་སྔོན་གྱི་དུས་རབས་བཞི་བ་ཙམ་ལ་ཡང་ཨ་ནི་ཕྱོགས་སྒྲིག་བྱས་ཡོད་པ་འདྲ། ཡིན་ན་ཡང་ད་ཕྱིས་སུ་ད་ལྟ་དེ་གྷི་རི་སི་གི་རྒྱལ་པོ་ཨ་ལེག་ཟན་ཌར་གྱིས་ཨ་ནི་པར་སིག་ལ་ཡང་དམག་བརྒྱབ་བྱས་ཏ་སིག་ལ་ཡང་དམག་བརྒྱབ་པའི་སྐབས་ལ་ཡང་ཨ་ནི་ད་གིན་དཔེ་ཆ་དེ་དཔེ་ཆ་རྩ་ཆེན་པོ་དེ་ཨ་ནི་མེ་ལ་བརྒྱབ་པ་ཡིན། མེ་ལ་བརྒྱབ་ནས་ཨ་ནི་མེ་བསྲེགས་བཏང་། མེ་བསྲེགས་བཏང་པ་ཡིན་པའི་དུས་ཙང་དེའི་རྒྱུ་མཚན་བརྟེན་ནས་ཨ་ནི་བམ་པོ་གཅིག་ཙམ་མ་གཏོགས་ཅིག་གི་ཨ་ནི་ལྷག་ཡོད་མ་རེད། ད་དེ་ནས་ཕྱིས་སུ་ཏ་སིག་གི་ཨ་ཤ་ཀ་ནི་ཀ་ཡན་ཟེར་ཡག་གི་རྒྱལ་རབས་ཅིག་བྱུང་རྗེས་དེའི་སྐབས་ལ་ཡང་སླར་ཡང་ཁོ་རང་ཚོས་ཀྱི་ད་དཔེ་ཆ་རྩ་ཆེན་པོ་དེ་སྔོན་མ་མེར་བརྒྱབ་པ་ཡིན་དུས་ཙང་ནས་ད་དེ་ཡང་བསྐྱར་ཅིག་ཚུར་ཉམས་པ་སླར་གསོ་ཡོང་ཡག་ར་བ་ཅིག་དེ་འདྲའི་གི་ཆེད་དུ་དཔེ་ཆ་དེ་དེ་བ་རྙེད་ཀྱི་འདུག་མེད་འཚོལ་སྒྲུབ་ར་བ་བྱས། ད་ནང་བཞིན་ཕྱོགས་བསྡུས་བྱས་ནས་ཕྱོགས་བསྡུས་བྱས་ར་བ་ཅིག་འགོ་བཙུགས་བྱས་ཨ་ནི་མཐའ་མ་མཐའ་མ་དེ་ལ་ཡ་ས་སན་ནེད་ཟེར་ཡག་གི་རྒྱལ་རབས་ དེ་ཡང་པར་ཤིང་གི་རྒྱལ་རབས་ཅིག་ཆགས་བསྡད་ཡོད་རེད། འོ་ད་དེའི་སྐབས་ལ་ཡང་སླེབས་དུས་ཙ་ནས་ཨ་ནི་གཞི་ནས་དེ་ཁོ་རང་ཚོས་ཀྱི་ད་ལྟ་དེ་དཔེ་ཆ་དེ་ཕྱོགས་སྒྲིག་བྱེད་ཡག་གི་མཇུག་འགྲོ་བ་དེ་གྲུབ་བྱས། ཨ་ནི་ད་ལྟ་ཡོངས་གྲགས་ཀྱི་ད་ག་ད་ལྟ་ཡོད་བསྡད་པའི་གི་དཔེ་ཆ་དེ་ག་འདྲ་ཞིག་ཡོད་རེད་ཟེར་ན། དཔེ་ཆ་དེ་ཨ་ནི་བསྐལ་པ་སྔ་མོའི་གི་ཁོ་རང་ཚོའི་གི་དཔེ་ཆ་རྙིང་པ་དེ་དང་བསྡུར་ཡིན་པ་ཡིན་ན། ཨ་ནི་གསུམ་ཆ་གཅིག་ཙམ་མ་གཏོགས་ཚང་ཡོད་མ་རེད། ད་མང་པོ་ཅིག་ཁོ་ཚང་ཡོད་མ་རེད། ད་ཡིན་པ་ན་དེ་དཔེ་ཆ་འདི་ད་གལ་ཆེན་པོ་རུ་ཅིག་གནའ་བོའི་གི་ད་ཤེས་རིག་ཟེར་ན་འདྲ་འདུག་གནའ་བོའི་ཤེས་རིག་གི་དཔེ་ཆ་གལ་ཆེན་པོ་རུ་ཆགས་བསྡད་ཡོད་རེད་བ། དེ་རེད་ད། ད་མདོར་ན་ད་ཨ་སུ་རའི་སྐོར་ཡ་མུ་མཐུད་ཞུས་པ་ཡིན་ན། ཨ་སུ་ར་ཟེར་ཡ་དེ་ག་རེ་ཟེར་ན། ད་ཨ་སུ་ར་ཟེར་ཡ་དེ་དང་པོ་ག་འདྲས་བྱུང་ཡིན་པ་དེའི་གི་ཨ་སུ་ར་གི་འབྱུང་ཁུངས་ག་འདྲ་ཡིན་པ། ལྷ་མ་ཡིན་གྱི་འབྱུང་ཁུངས་ག་འདྲ་ཡིན་པ་དེ་ད་ལྟ་ཞིབ་འཇུག་བྱེད་མཁན་ཚོས་གསལ་པོ་ཅིག་ཕལ་ཆེར་ཤེས་ཐུབ་ཀྱི་ཡོད་ས་མ་རེད། ཡིན་པ་ཡིན་ན་ཡང་ངེས་བརྗོད་རིག་བྱེད་ཀྱི་ནང་ལོགས་ལ་ཡང་། དང་པོ་དང་པོ་ངེས་བརྗོད་རིག་བྱེད་ཀྱི་ནང་ལོགས་ལ་ཡང་ད་ངེས་བརྗོད་རིག་བྱེད་ཟེར་ཡ་དེ་ཁོ་རང་ཡང་དུས་ཚོད་གཅིག་ལ་ཡང་བྱུང་བསྡད་པ་ཆགས་ཡོད་མ་རེད། ད་ངེས་བརྗོད་རིག་བྱེད་ཟེར་ཡ་དེ་ཡིན་པ་ན་ཡང་ལོ་བརྒྱ་ཕྲག་མང་པོ་བརྒྱུད་ནས་ཨ་ནི་རིམ་པས་བཞིན་དུ་ངེས་བརྗོད་རིག་བྱེད་ཟེར་ཡ་ད་ལྟ་ང་རང་ཚོ་མཐོང་བསྡད་ཡ་ངེས་བརྗོད་རིག་བྱེད་ཟེར་ཡ་དེ་ཁོ་ཅིག་རྡོག་རྡོག་རུ་ཅིག་བྱུང་བ་རེད་མ་གཏོགས་པའི་གི་ད། དཔེར་ན་ལོ་གཅིག་འདྲ་པོ་ཅིག་ལ་ཡང་ན་མི་རབས་གཅིག་འདྲ་པོ་ཅིག་ལ་བྱུང་བསྡད་ཡོད་རེད་ཆགས་ཀྱི་ཡོད་ས་མ་རེད། ལོ་བརྒྱ་ཕྲག་ཁ་ཤས་མི་རབས་ཁ་ཤས་བརྒྱུད་ནས་བྱུང་བསྡད་ཡོད་རེད། ཨ་ནི་ཆ་ཚང་ང་རུ་ཡོང་བསྡད་ཡོད་རེད་ཆགས་ཀྱི་ཡོད་ས་རེད། བྱས་ཙང་ངེས་བརྗོད་རིག་བྱེད་ཀྱི་ནང་ལ་ཐོག་མར་ཨ་སུ་ར་སྐོར་བཤད་པའི་སྐབས་ལ་ཡ། ཨ་སུ་ར་ཟེར་ཡ་དེ་གང་ཟག་ཅིག་ལ་གོ་གི་ཡོད་མ་རེད། ཨ་སུ་ར་ཟེར་ཡ་དེ་ག་རེ་ཆགས་བསྡད་ཡོད་རེད། ཨ་སུ་ར་ཟེར་ཡ་དེ་ཁྱད་ཆོས་ཀྱི་ཚིག་འདྲ་པོ་ཅིག་ཁྱད་ཆོས་འདྲ་པོ་ཅིག་ལ་གོ་གི་ཡོད་རེད། དཔེར་ན་ཆ་བཞག་པ་ཡིན་ན། ལྷ་ཁ་ཤས་ལ་ཡང་ནུས་པ་ཆེན་པོ་ཡོད་པ་དེ་ལ་ཡང་དེ་ཟེར་བ། དཔེར་ན་མ་ཡ་ཟེར་ལབ་འདུག་བ། མ་ཡ་ཟེར་ཡ་དེ་བདུད་ཀྱི་སྟོབས་འདྲ་བོའམ་ནུས་པ་ཆེན་པོ། དེ་ལ་ནུས་པ་ཆེན་པོ་ཡོད་པ་དེ་ལ་བདུད་ཀྱི་སྟོབས་ཟེར་ལབ་འདུག་བ། མ་ཡ་ཟེར་ལབ། མ་ཡ་ཟེར་ལབ་དུས་ད་ནུས་པ་ཆེན་པོ་ཡོད་པ་དེ་ཚོ་ལ་ཡང་ཁོ་ཚོས་ག་རེ་ལབ་པ་རེད། ཨ་སུ་ར་ཟེར། དཔེར་ན་ཅིག་སུ་པར་པ་ཝར་ཡོད་བསྡད་མཁན་རེད། འོ་ད་དེ་ཚོ་ལ་ཡ་ཨ་ནི་ཨ་སུ་ར་ཟེར་ཡ་རེད་ཅིག་དེ་འདྲ་ཅིག་ལབ་ཀྱི་ཡོད་པ་འདྲ། དེ་འདྲ་ཡིན་དུས་དེའི་རྒྱུ་མཚན་ལ་བརྟེན་ནས་ཨ་སུ་ར་ཟེར་ཡ་གི་ཚིག་དེ་ད་ལྟ་དེ་ཝ་རུ་ཎ་དང་ད་ག་ནང་བཞིན་ཨིནྡྲ་དེ་ཚོ་གི་དེ་ལ་སོགས་པའི་ལྷ་མང་པོ་ཅིག་ལ་ཡ་ཚིག་དེ་བེད་སྤྱོད་བཏང་ཡོད་རེད། ཨ་སུ་ར་ཟེར་ཡ་དེ་ག་རེ་ཟེར་ན་ཁོ་ཚོ་ལ་ཡ་ཨ་ནི་བདུད་ཀྱི་སྟོབས་སམ་ནུས་པ་ཆེན་པོ་ཡོད་པ་ཡིན་དུས་ཙང་དེའི་རྒྱུ་མཚན་ལ་བརྟེན་ནས་ཨ་སུ་ར་ཟེར་ཡ་གི་ཚིག་དེ་བེད་སྤྱོད་བཏང་ཡོད་རེད། ད་ག་ནང་བཞིན་ཚིག་འདི་བེད་སྤྱོད་བཏང་བའི་སྐབས་ལ་ཧ་ཅང་གི་པའི་བསྟོད་བསྔགས་འབུལ་བའི་རྣམ་འགྱུར་གྱི་ཐོག་ནས། འོ་ལྷ་འདི་འཇིགས་སུ་རུང་བ་ཅིག་རེད། ང་རང་ཚོ་ཚང་མས་ཀྱིས་ཅིག་ལྷ་འདི་ལ་ཡ་ཅིག་ག་རེ་ཞུ་བ་ཅིག་འཇིགས་སྣང་སྐྱེ་དགོས་པ་ཟེར་ན་འདྲ་འདུག་ང་ཚོའི་གི་སྐྲག་དགོས་ས་ཅིག་གི་ལྷ་ཅིག་ཆགས་བསྡད་ཡོད་རེད། ག་རེ་ཟེར་ན། འདི་ལ་ཡ་ཨ་ནི་བདུད་ཀྱི་སྟོབས་མ་ཡ་ཟེར་ཡ་དེ་བདུད་ཀྱི་སྟོབས་འདི་ལྟ་བུ་ཡོད་བྱས་བྱས་འོ་ད་དེ་འདྲས་ཀྱི་པའི་ག་རེ་ཞུ་བསྟོད་བསྔགས་འབུལ་བའི་རྣམ་འགྱུར་གྱི་ཐོག་ནས་འདུག་སེ་ལབ་དགོས་རེད། ད་ཡིན་ནའི་ཕྱིས་སུ་ཨ་སུ་ར་ཟེར་ཡ་དེ་ཨ་ནི་ག་ལེ་ག་ལེ་ག་རེ་ཆགས་པ་ཟེར་ན། རིག་བྱེད་ཀྱི་ངེས་བརྗོད་རིག་བྱེད་ནང་ག་ལེ་ག་ལེ། དང་པོ་ཨ་སུ་ར་ཟེར་ཡ་དེ་གང་ཟག་བྱེ་བྲག་པ་ཅིག་ལ་གོ་གི་ཡོད་མ་རེད། དེ་ཡིན་ནའི་ཕྱིས་སུ་ཨ་སུ་ར་ཟེར་ཡ་ཚིག་དེ་ཨ་ནི་ལྷ་བྱེ་བྲག་པ་འདྲ་པོ་ཅིག་གི་མིང་ཆགས་རེད། ལྷ་བྱེ་བྲག་པ་ཅིག་གི་མིང་ཆགས་པ་ཙམ་དུ་མ་ཟད་པའི་གི་ཨ་ནི་དུས་ཕྱིས་སུ་ཡང་ག་རེ་ཞུ་བ་ཡ། དུས་ཕྱིས་སུ་མ་རེད། ངེས་བརྗོད་རིག་བྱེད་ཀྱི་ཨ་ནི་ཡང་ཚིག་ཁ་ཤས་ཀྱི་ནང་ལ་ག་རེ་ཡོང་བསྡད་ཀྱི་ཡོད་རེད་ཟེར་ན། ཨིནྡྲ་དང་ཨ་ནི་ད་ལྟ་དེ་མེ་ལྷ་དེ་ཚོ་ལ་ཡ་ལྷ་མིན་གསོད་བྱེད། ཨ་སུ་ར་ཧན་ལབ་ཀྱི་ཡོད་རེད། ལྷ་མ་ཡིན་གསོད་པར་བྱེད་མཁན་དུ་བྲིས་ཡོད་རེད། དེ་ཟེར་བ་དེ་ཟེར་སྟངས་དེ་ལ་བལྟས་པ་ཡིན་པ་ན་ཨ་ནི་ཨ་སུ་ར་ཟེར་ཡ་དེ་བདུད་ལྟ་བུ་ཅིག་ལ་ཡ་ཨ་ནི་ངོས་འཛིན་བྱེད་ཀྱི་ཡོད་པ་དེ་ཁོ་གསལ་པོར་ཆགས་བསྡད་ཡོད་རེད་པ། དེ་འདྲ་ཡིན་དུས་དེའི་རྒྱུ་མཚན་དེ་ནི་ངེས་བརྗོད་རིག་བྱེད་ཁོ་རང་གི་ནང་ལོགས་ལ་ཡིན་པ་ན་ཡང་ཚིག་དེར་འགྱུར་བ་ཕྱིན་བྱས་ཨ་ནི་དང་པོ་ཨ་སུ་ར་ཟེར་ཡ་དེ་ཁྱད་ཆོས་འདྲ་པོ་ཅིག་ཡིན་པ་བྱས་ཁོ་སྡུག་ཅག་གང་ཡང་མིན་པ་བྱས། ལྷ་སྡུག་ཅག་འདྲ་པོ་ཅིག་ལ་གོ་ཡ་མེད་པ་བྱས། ཨ་ནི་དེ་ནས་ག་ལེ་ག་ལེ་ཡང་ཨ་སུ་ར་ཟེར་ལྷ་སྡུག་ཅག་འདྲ་པོ་ཅིག་ལ་གོ་ཡ་འདྲ་པོ་ཅིག་དེ་འདྲ་ཅིག་གི་ག་རེ་ཞུ་རེད་ཅིག་ཚིག་བེད་སྤྱོད་གཏོང་ཡ་འདྲ་པོ་ཅིག་དེ་འདྲ་བྱུང་བ་རེད། ད་དེ་ནས་ངེས་བརྗོད་རིག་བྱེད་བྱུང་བའི་རྗེས་ལ་ཡ་ད་སྙན་ཚིག་རིག་བྱེད་དང་མཆོད་སྦྱིན་རིག་བྱེད་ཟེར་ཡ་དེ་ཚོ་རིམ་པས་བཞིན་དུ་བྱུང་བ་རེད་པ། དེ་བྱུང་བའི་སྐབས་ལ་ཡ། ཨ་ནི་ཁོ་ཚོས་དེ་ཚོའི་ནང་ལོགས་ལ་ཨ་སུ་ར་དེ་འགྲེལ་བཤད་རྒྱབ་དུས་ག་འདྲ་རྒྱབ་པ་ཟེར་ན། འོ་ད་ནམ་མཁའི་གི་ལྷ་དེ་བ་དང་དགྲ་ཁ་གཏད་དུ་ གྱུར་བསྡད་པའི་གི་བདུད་ཀྱི་སྡེའམ། ད་ག་ཚོད་བདུད་ཀྱི་གུ་རུབ་འདྲ་པོ་དེ་ཚོ་ལ་ཡ་ཨ་ནི་ཨ་སུ་ར་ཞེས་བྱས་ལབ་དགོས་རེད། དེ་འདྲ་ཡིན་དུས་ཙང་ན་ད་ཨ་སུ་ར་ཟེར་ག་རེ་ཟེར་ན་ལྷ་མ་ཡིན་ལྷ་ཡི་ཁ་གཏད་འདྲ་པོ་ཆགས་བྱས། ག་དུས་ཡིན་ནའི་ཅིག་ལྷ་དང་དམག་རྒྱབ་བསྡད་མཁན། ལྷ་དང་མི་མཐུན་པ། འོ་ད་དེ་ཚོ་ལ་ཡ་ཨ་ནི་ཨ་སུ་ར་ཟེར་ཡག་གི་ཚིག་དེ་བེད་སྤྱོད་བཏང་གི་ཡོད་རེད། ད་རིག་བྱེད་ཀྱི་གཞུང་གི་ནང་ལོགས་ལ་ཡ་ཨ་སུ་ར་ཟེར་ཡག་དེ་ད་སྡུག་ཅག་ཡིན་པ་ཅིག་ཤེས་དགོས་རེད་པ། ཡིན་ན་ཡང་པར་སིག་གམ་ཏ་སིག་གི་ཆོས་ལུགས་ནང་ལོགས་ལ་ཡ་ཨ་སུ་ར་ཟེར་ཡག་དེ་ལྷ་ཡག་པོ་ཡིན་པ། དཀར་ཕྱོགས་ཀྱི་ལྷ་ཡིན་པ་འདྲ་པོ་ཅིག་ལ་ངོས་འཛིན་བྱས། ད་ཧུ་རའམ་སུ་ར་ཟེར་ཡག་དེ་ཨ་ནི་ད་ལྷ་སྡུག་ཅག་ཡིན་པ་ཅིག་དེའི་ནང་ལ་ག་རེ་ཟེར་རེད། ཨར་ཧི་མི་ཟེར་ཡག་དེ་དེ་དཔེ་ཉེས་པ་ཡིན། ཉེས་པ་ཅན། ལྷ་ཉེས་པ་ཅན་ཟེར་ན་འདྲ་འདུག་མུན་པའི་འབྱུང་ཁུངས་ཡིན་པ་འདྲ་པོ་ཅིག་ལ་ཡང་དེ་འདྲའི་ངོས་འཛིན་བྱས་ཡོད་རེད། ད་ག་ནང་བཞིན་གྱི་རིག་བྱེད་ཀྱི་གཞུང་གི་ནང་ལོགས་ལ་ཡང་ག་རེ་ལབ་ཡོད་རེད་ཟེར་ན། ལྷ་དང་ལྷ་མ་ཡིན་དམག་རྒྱག་པའི་སྐབས་ལ་ཡང་ག་དུས་ཡིན་ནའི་ལྷ་དེ་རྒྱལ་ཁ་ཐོབ་ཀྱི་ཡོད་པ་འདྲ་པོ་ཅིག་བཤད་ཡོད་རེད། ལྷ་མ་ཡིན་དེ་ཕལ་ཆེར་ཅིག་རྒྱལ་ཁ་ཐོབ་ཡག་འདྲ་པོ་ཅིག་ཕལ་ཆེར་བྱུང་མེད་པས་སོ། ཕལ་ཆེར་ཐེངས་གཅིག་ཙམ་ཅིག་ལྷ་མ་ཡིན་དེ་ཐོབ་མྱོང་ཡོད་ན། དེ་འདྲ་ཅིག་མ་གཏོགས་པའི་གི་ཨ་ནི་ག་དུས་ཡིན་ན་ཡང་ལྷ་དེ་རྒྱལ་ཁ་ཐོབ་ཀྱི་ཡོད་པ་འདྲ་པོ་ཅིག་དེ་འདྲ་པོ་ཅིག་ངོས་འཛིན་བྱེད་ཀྱི་ཡོད་ས་རེད། ཡིན་ན་ཡང་པར་སིག་གི་ཆོས་ལུགས་ནང་ལོགས་ལ་ཡ་ཨ་ནི་ད་ཁོ་ཚོའི་པར་སིག་ཆོས་ལུགས་ནང་ལོགས་ག་རེ་ཟེར་ན་ལྷ་མ་ཡིན་དེ་ཡག་ག་ཆགས། ལྷ་དེ་སྡུག་ག་ཆགས་འདུག་པ། དེ་འདྲ་ཡིན་དུས་ཙང་ན་ད་པར་སིག་ཆོས་ལུགས་ནང་ལྷ་མ་ཡིན་ལབ་དགོས་མ་རེད། ད་ཚིག་ཁོ་རང་དེ་ལྷ་མ་ཡིན་དེ་ཆགས་དགོས་མ་རེད། ད་གང་ལྟར་ཨ་སུ་ར་དེ་ཡག་ག་ཆགས། སུ་ར་དེ་སྡུག་ག་ཆགས། ཁོ་གཉིས་དམག་རྒྱག་གི་ཡོད་པ་དེ་པར་སིག་གི་ཆོས་ལུགས་དེ་ཚོའི་ནང་ལོགས་ལ་ཡང་བྲིས་བཞག་ཡིན་པ་ཡིན་ན་ཡང་པར་སིག་གི་ཆོས་ལུགས་ནང་ལོགས་ལ་ཁོ་གཉིས་ནི་ཅིག་སྟོབས་ཤུགས་འདྲ་མཉམ་ཡིན་པ་འདྲ་པོ་ཅིག་དེ་འདྲའི་འདྲ་པོ་ཅིག་བྲིས་བཞག་ཟེར། ཡིན་ན་ཡང་ཁོ་རང་ཚོས་ཀྱི་ཡིད་ཆེས་བྱེད་ཡག་འདྲ་པོ་ཅིག་ག་རེ་བྱེད་ཀྱི་ཡོད་རེད་ཟེར་ན། ཉི་མ་གཅིག་ལ་ཡ་ཨ་ནི་ཨ་སུ་ར་དེ་ཚོའམ། ད་ཡང་ཁོ་རང་ཚོས་ཀྱི་སྒྲ་ཀློག་སྟངས་དེ་ཨ་ཧུ་ར་ཟེར་ཡག་དེ་རེད་པ། ཉི་མ་གཅིག་ལ་ཡ་ཨ་ཧུ་ར་དེ་ཚོ་རྣམ་པར་རྒྱལ་ནས། ཨ་ཧི་མི་ཟེར་ན་འདྲ་འདུག་ད་སུ་ར་ཟེར་བ་ལྷ་འདྲ་པོ་ཅིག་ཡིན་ས་རེད། ལྷ་དེ་ཚོར་གོ་ཡ་ཡིན་ས་རེད། དེ་ཚོ་ཕམ་པར་བྱས་ནས་ཨ་ནི་ཉེས་པ་ཅན་ཐམས་ཅད་ལ་ཆད་པ་བཏང་། ཉམ་ཆུང་ཐམས་ཅད་ལ་མགོན་སྐྱབས་བྱེད་ཡག་གི་དུས་ཚོད་ཅིག་ཡོང་གི་རེད་ཟེར་བྱས། ཁོ་རང་ཚོའི་གི་ད་གང་ལྟར་གཞུང་དེ་ཚོའི་ནང་ལོགས་ལ་དཔེ་དེ་འདྲའི་འདྲ་པོ་ཅིག་ཡིད་ཆེས་བརྟན་པོའི་ཐོག་ནས་འདུག་སེ་བྲིས་བཞག་པ་རེད། འོ་ད་དེའི་རྒྱུ་མཚན་བརྟེན་ནས་ད་གང་ལྟར་རིག་བྱེད་ཀྱི་གཞུང་ནང་ལ་བྲིས་བཞག་པ་དེ་དང་། ཨ་ནི་ཅིག་པར་སིག་གི་ད་ལྟ་དེ་ཆོས་ཀྱི་གཞུང་ནང་ལ་བྲིས་བཞག་པ་དེ་གཉིས་བར་དུ་ལ་ཡ་ཨ་ནི་ཁྱད་པར་ཆེན་པོ་ཞེ་པོ་ཅིག་ཡོང་བསྡད་ཡོད་རེད། ཡིན་ན་ཡང་ད་དེང་སང་གི་ག་རེ་ཟེར། སྐད་ཡིག་རིག་པ་ཟེར་དགོས་མ་རེད་པས། སྐད་ཡིག་རིག་པ་དེ་ཚོ་ལ་ཡང་ཅིག་ཞིབ་འཇུག་བྱེད་མཁན་གྱི་མཁས་པ་དེ་ཚོས་ཀྱི་འདུག་སེ་ཕར་བརྟག་དཔྱད་བྱས་ཡོང་དུས་ཙང་ནས། ཨ་སུ་ར་ཟེར་ཡག་དེ་ག་འདྲས། ཚིག་དེ་ག་འདྲས་བྱུང་འདུག་རྩ་བའི་འབྱུང་ཁུངས་ག་འདྲས་རེད་འདུག་ལྟ་ཡོང་དུས་ཙང་ནས། ཨ་སུ་ར་ཟེར་ཡག་གི་རྩ་བའི་སྐད་དོད་དེ་ག་རེ་རེད་འདུག་ཟེར་ན། རྩ་བའི་སྐད་དོད་དེ་ཨ་སུ་ཟེར་ཡག་དེ་རེད་འདུག་ཨ་སུ་ཟེར་ཡག་དེ་ག་རེ་ཟེར་ན། ཨ་སུ་ཟེར་ཡག་དེ་དབུགས་ཀྱི་དོན་དག་རེད་ཟེར། ང་ཚོ་དབུགས་ཡོད་རེད་པ། ང་རང་ཚོ་དཔེར་ན་དབུགས་མེད་ན་ཨ་ནི་སྲོག་ཆད་འགྲོ་གི་རེད་པ། འོ་ད་དེ་གི་དབུགས་དེ་ལ་གོ་ཡ་རེད་འདུག་དེ་ལ་དབུགས། དེའི་དབུགས་དེ་ལ་གོ་ཡ་ཡིན་པ་ཅིག་ཡིན་ན་ཡང་ཕྱིས་སུ་བྲམ་ཟེ་དེ་ཚོས་ཀྱིས་ཨ་ནི་ཨ་སུ་ཟེར་ཡ་དེ་ལ་འགྲེལ་བཤད་ལོག་པ་བརྒྱབ་ཟེར་ན་འདྲ་འདུག་ཡང་ན་ཁོ་ཚོའི་གི་ཅིག་བསམ་བློ་གཏོང་སྟངས་ལ་ཡང་འགྱུར་བ་ཕྱིན་རྗེས། ཨ་ནི་བྲམ་ཟེ་དེ་ཚོས་ཀྱིས་ག་རེ་འགྱུར་བ་ག་རེ་བཟོས་བཞག་ཟེར་ན། ཨ་ཟེར་ཡ་དེ་དགག་ཚིག་ལ་ཡང་ངོས་འཛིན་བྱས་རྗེས། ཨ་སུ་ར་ལབ་རེད་པ། ཨ་སུ་ར་ཡིན་དུས་ཨ་ཟེར་ཡ་དེ་དགག་ཚིག་ལ་ངོས་འཛིན་བྱས་རྗེས། ཨ་སུ་ར་བྱས་རྗེས། ཨ་དེ་ཡར་བཅད། སུ་ར་བྱས་རྗེས་མར་བཅད་ནས། དེ་ནས་ག་རེ་ལབ་རེད་ཟེར་ན། ལྷ་མ་ཡིན་ཟེར། ལྷ་མ་ཡིན་པ། ལྷ་མ་ཡིན་པ་བྱས་རྗེས་དེ་འདྲ་འགྲེལ་བཤད་རྒྱབ་པ་རེད། ལྷ་མ་ཡིན་པ་ལབ་དུས་སྔོན་མ་དང་པོ་ཁོ་རང་གཉིས་ཅིག་དེ་ལྷ་མ་ཡིན་གྱི་མིང་གཞན་དག་ལ་སྔོན་གྱི་ལྷ་ལབ་ཀྱི་ཡོད་རེད་པ། ག་རེ་ཟེར་ན་སྔོན་མ་ཁོ་རང་གཉིས་ལྷ་ཡིན་པ་བྱས། ལྷ་ཡིན་པ་གཅིག་པ་བྱས། ཡིན་ན་རྗེས་མ་དེ་ལྷ་མ་ཡིན་དེ་ཚོ་དཔེ་སྡུག་ཅག་བྱས། ཁོ་ཚོ་དཔེ་སྤྱོད་པ་ངན་པ། ཨ་ནི་སྡུག་ཅག་ཡིན་དུས་ཙང་ནས། ཨ་ནི་དེ་ཚོ་ལྷ་དེ་ཚོས་ཀྱིས་ཨ་ནི་ལྷ་མ་ཡིན་ཐམས་ཅད་ལྷ་ཡི་གནས་ནས་མར་ཕུད་ནས། ཨ་ནི་ཁོ་ཚོ་ག་རེ་ཟེར་རྒྱང་འབུད་བཏང་བཞག་པའི་བཟོ་ཅིག་དེ་འདྲ་བྱས་པ་རེད་པ། ཨ་ནི་ད་དེའི་རྒྱུ་མཚན་ལ་བརྟེན་ནས་ཨ་ནི་ལྷ་མ་ཡིན་ཟེར་ཡག་ཚིག་དེ་ཨ་ནི་ཕྱིས་སུ་བྲམ་ཟེ་དེ་ཚོས་ཀྱིས་ཁོ་རང་ཚོས་ཀྱི་ད་ཚིག་དེ་ལ་དཔེ་ག་རེ་ཟེར་དཔེ་ཅིག་དངོས་གནས་དྲང་གནས་བྱས་ན་དང་པོ་སུ་ར་ཟེར་ཡག་དེ་དབུགས་ལ་གོ་གི་ཡོད་པ་བྱས། མ་གཏོགས་པའི་ཨ་དང་སུ་ར་བྱས་དེ་འདྲའི་ཅིག་ཡར་བཅད་མར་བཅད་བྱེད་ཡག་ར་དེ་དངོས་གནས་དྲང་གནས་བྱས་པ་ཡིན་ན་དེ་བཅད་ཡག་ཡོད་ས་མ་རེད། ཅི་ཡང་ཡོད་ས་མ་རེད་དེ། ཁོ་ཚོས་གི་པའི་ཨུ་ཚུགས་བརྒྱབ་ནས་ད་དེ་ཡིན། ཨ་དེ་དགག་ཚིག་ཡིན། སུ་ར་དེ་ཨ་ནི་ཨ་དེ་ཡར་བཅད་དགོས་ཡོད། སུ་ར་མར་བཅད་དགོས་ཡོད་ཟེར་ལབ་ནས་ད་ཨུ་ཚུགས་བརྒྱབ་མེད་འགྲོ། དེ་འདྲ་བྱས་བྱས་ཨ་ནི་ལྷ་མ་ཡིན་ཟེར་ཡག་ཚིག་དེ་བྱུང་བ་རེད་མ་གཏོགས་པའི་གི་དངོས་གནས་དྲང་གནས་ཀྱི་སྐད་ཁོ་རང་གི་ཐོག་ནས་བཤད་པ་ཡིན་ན། ཨ་ནི། དེ་འདྲའི་བའི་ཨ་ཡར་བཅད་མར་བཅད་བྱས་ཡོད་མ་རེད། ཨ་སུ་ཟེར་ཡ་དེ་ཨུ་རང་ལ་གོ་གི་ཡོད་རེད་དེ་འདྲ། ད་དེ་འགྲེལ་བཤད་རབ་ཏུ་ཞུ་ཡ་ཡིན། ད་ག་ནང་བཞིན་གྱི་ང་ཚོ་ལྷ་མ་ཡིན་ཟེར་ཡ་དེ་ཡང་རྗེས་ལ་ཞུ་ཆོག་གི་རེད། དེ་ད་དེ་རིང་ལམ་སང་ཞུ་ཡ་མི་འདུག་རྗེས་ལ་ང་ཚོའི་གི་གསང་སྔགས་ནང་ལོགས་ལ་ཡ། ཨ་ནི་རྣམ་པར་སྣང་མཛད་ཡོད་རེད་པ། སངས་རྒྱས་རྣམ་པར་སྣང་མཛད། ཨ་ནི་ད་ག་ནང་བཞིན་ཅིག་རྣམ་སྣང་མངོན་བྱང་ཡོད་རེད་པ། ད་དེ་ག་རེ་ཟེར་དེ། བྱ་རྒྱུད་ཀྱི་བྱ་རྒྱུད་མ་ན་རྣལ་འབྱོར་རྒྱུད་ཀྱི་ནང་ལ་བཤད་དེ་ཡ། ང་ཚོ་རྣལ་འབྱོར་རྒྱུད་ཀྱི་ནང་ལ་རྣམ་སྣང་མངོན་བྱང་ཟེར་ཡ་ཡོད་རེད་པ། རྒྱ་སྐད་ནང་ལ་太上界ཟེར་མི་འདུག་ཨེ། ད་དེའི་ནང་ལོགས་ལ་སངས་རྒྱས་རྣམ་པར་སྣང་མཛད་བཻ་རོ་ཙ་ན། འོ་ད་དེ་དང་ཡང་ལྷ་མ་ཡིན་དེ་ཚོ་བར་དུ་ལ་ཡ་ཅིག་འབྲེལ་བ་ཡོད་བསྡད་པ་ཅིག་དེ་འདྲ་ཅིག་སྐད་ཆ་ཅིག་ཡོད་རེད། ཡིན་ན་དེ་རྗེས་མ་ཞུ་ཆོག་ཅིག་དེ་རིང་ཞུ་མི་དགོས་བྱས། ད་གང་ལྟར། ད་ངས་ལྷ་མ་ཡིན་དཀར་འདོན་བྱེད་ཀྱི་ཡིན་མདོག་མདོག་བཤད་ཡོད་རེད། ད་ལྷ་མ་ཡིན་ཟེར་ཡ་དེ་གཅིག་བྱས་ན་ང་ཚོའི་བསམ་པ་ནང་བཞིན་གྱི་སྡུག་ཅག་དེ་ཡིན་ས་མ་རེད། ཨ་ནི་ཁ་སང་ཞུས་པ་ནང་བཞིན་གཅིག་བྱས་ན་ལྷ་མ་ཡིན་ཟེར་ཡ་དེ་གང་ལྟར་ཁོ་རང་ཚོ་ཨར་ཡན་གྱི་ནང་ལོགས་ཁོ་རང་ཚོ་མ་མཐུན་པ་ཆགས་ཅིག་ཨ་ནི་མ་མཐུན་པ་ཆགས། ཨ་ནི་དེ་ནས་རྒྱ་གར་ལ་ཡར་བསྡད་བསྡད་མཁན་དེ་ཚོ་ཨ་ནི་ཁོ་རང་ཚོས་ང་ཚོ་ལྷ་ཡིན་ཟེར་ལབ། ཨ་ནི་ཕར་ཨི་རན་གྱི་ས་ཆ་ལ་ཕར་ཕྱིན་བསྡད་པ་དེ་ཚོ་ལྷ་མ་ཡིན་རེད་ཟེར་བ་དེ་འདྲ་ཅིག་སྐད་ཆ་ཅིག་བྱུང་ཡོད་ན་མེད་ན་བསམ། ད་དོགས་པ་ཟ་གི་ཡོད་རེད་ད། ད་མང་པོ་ཞུ་མ་དགོས་བྱས། ད་དེ་ནས་དེའི་རྗེས་ལ་རེད་ད། ད་དེའི་རྗེས་ལ་ག་རེ་རེད་ཟེར་ན། དེའི་རྗེས་ལ་ཡ་ཨ་ནི་བདུད་གཉིས་པ་དེ། བདུད་གཉིས་པ་དེ་ག་རེ་ཟེར་ན་རཀ་ཤ་ཟེར། སྲིན་པོ་དེ། ན། ངེས་བརྗོད་རིག་བྱེད་ཀྱི་སྐབས་ལ་ཡ་རཀ་ཤ་སའམ་སྲིན་པོ་དེ་ག་རེ་ཟེར་ན། སྲིན་པོ་ཟེར་ཡ་དེ་ངེས་བརྗོད་རིག་བྱེད་ཀྱི་སྐབས་ནས་དེ་གི་ཚིག་དེ་ཡོད་པ་ཡིན། ལྷག་པར་དུ་ཨ་ནི་རིག་བྱེད་ཀུན་རིག་བྱེད་ཀྱི་ནང་གི་ད་བཞི་པ་དེ་སྲིད་སྲུང་རིག་བྱེད་རེད་པ། སྲིད་སྲུང་རིག་བྱེད་བྱུང་བའི་སྐབས་ལ་ཡ་ཨ་ནི་སྲིན་པོ་ཟེར་ཡ་དེ་ག་དུས་ཡིན་ནའི་ཅིག་རྒྱུན་དུ་མཐོང་ཡ་ཡོད་པའི་གི་བདུད་རེད་པ། ཅིག་དེ་འདྲ་ཅིག་ལ་ཡ་ངོས་འཛིན་བྱས་པ་ཡིན་པ་རེད། དེ་ནས་ཡིན་དུས་ཙང་ན་ད་ད་གིན་ལྷ་མ་ཡིན་ཟེར་ཡ་དེ་ག་རེ་ཟེར་ན་ལྷ་ལ་གནོད་པ་བྱེད་མཁན་ཡང་ལྷ་ཡི་ཁ་གཏད་བཅག་མཁན་དེ་ལ་ཡ་ཨ་ནི་ལྷ་མ་ཡིན་ཟེར་ལབ་པ་རེད་པ། ད་སྲིན་པོ་ཟེར་ཡ་དེ་ག་རེ་ཆགས་རེད་ཟེར་ན་སྲིན་པོ་ཟེར་ཡ་དེ་མི་ལ་གནོད་པ་བྱེད་མཁན། མི་ལ་ཁ་གཏད་བཅག་མཁན་དེ་ཚོ་ལ་ཡ་ཨ་ནི་སྲིན་པོ་ཟེར་བྱས་མིང་བཏགས་པ་རེད། ད་སྲིན་པོ་དེ་ཚོས་མི་ལ་ག་འདྲས་སེ་གནོད་པ་སྐྱེལ་གྱི་ཡོད་རེད་ཟེར་ན། སྲིན་པོ་དེ་ཚོ་གིས་ཁོ་རང་ཚོའི་གི་ཨ་ནི་ལུས་ཀྱི་རྣམ་པ་མི་འདྲ་བ་ཟེར་ན་འདྲ་འདུག་ཁོ་ཚོའི་གི་རྣམ་པ་འདྲ་མིན་གྱི་ཐོག་ནས་ཨ་ནི་མི་ལ་གནོད་པ་བྱེད་ཀྱི་ཡོད་རེད། རྣམ་པ་འདྲ་མིན་གྱི་ཐོག་ནས་ག་འདྲས་སེ་གནོད་པ་བྱེད་ཀྱི་ཡོད་རེད་ཟེར་ལབ་ན། ཁོ་ཚོས་མཚམས་མཚམས་ཁྱི་ལ་ཡང་སྤྲུལ། མཚམས་མཚམས་བྱ་རྒོད་ལ་ཡང་སྤྲུལ། མཚམས་མཚམས་འུག་པ་ལ་སྤྲུལ་ནས་ཨ་ནི་མཚན་ནག་མོ་ལ་ཡང་ཨ་ནི་མིའི་རྩ་ལ་ཡོང་བྱས་ཨ་ནི་གནོད་པ་སྐྱེལ་གྱི་ཡོད་རེད། ཡང་མཚམས་མཚམས་སྲིན་པོ་དེ་ཚོས་ཀྱིས་སྐྱེས་པ་ཁྱོ་ག་གི་རྣམ་པ་བྱས་ནས་བུད་མེད་དང་བྱིས་པ་དེ་ཚོ་ལ་གནོད་པ་བྱེད་ཀྱི་ཡོད་རེད། ལྷག་པར་དུ་སྲིན་པོའི་རིགས་བྱེ་བྲག་པ་ཞིག་ཡོད་རེད། དེའི་མིང་ལ་ག་རེ་ལབ་ཀྱི་ཡོད་རེད་ཟེར་ན། ཡ་དུ་དྷ་ན་ཟེར་ལབ་ཀྱི་ཡོད་རེད། ཡ་དུ་དྷ་ན་ཟེར་ཡ་དེ་ག་རེ་ཟེར་ན། དེའི་གི་སྲིན་པོའི་རིགས་དེ་ཚོས་ཀྱིས་དམིགས་བསལ་མཐུ་བྱས་ཤིང་མཐུ་བརྒྱབ་ཤིང་། མཐུ་བརྒྱབ་ཤིང་། མཐུ་རྒྱག་མཁན་འདྲ་པོ་དེ་འདྲ་ཅིག་ལ་གོ་ཡ་ཡིན་པ་རེད། ཁོ་ཚོས་ག་རེ་ཟེར་ན་མི་ཡི་ཤ་ཡང་ཟ་གི་རེད། ཨ་ནི་རྟ་ཡི་ཤ་ཡང་ཟ་གི་རེད། ཨ་ནི་ད་ག་ནང་བཞིན་བ་ཕྱུགས་ཀྱི་འོ་མ་དེ་ཚོ་ཕལ་ཆེར་རྐུ་མ་རྐུ་འགྲོ་གི་མེད་འགྲོ། བ་ཕྱུགས་ཀྱི་འོ་མ་དེ་ཚོ་རྐུ་མ་རྐུ་འགྲོ་གི་ཡོད་ས་རེད། འོ་ད་དེ་འདྲས་བྱས་བྱས། ད་བ་ཕྱུགས་ཀྱི་འོ་མ་རྐུ་ཟེར་དུས་ཙམ་ཕལ་ཆེར་བ་ཕྱུགས་ཀྱི་འོ་མ་དེ་ཚོ་དེ་མ་བཞོས་གོང་ནས་བ་གི་ནང་ནས་འོ་མ་མ་བཞོས་གོང་ནས་ཁོ་ཚོ་རྒྱུག་ཡོང་བྱས་བ་ཡི་འོ་མ་དེ་འཇིབ་འགྲོ་མེད་འགྲོ། གང་ལྟར་དེ་འདྲས་བྱས་ནས་ཁོ་ཚོས་ཀྱི་མི་དང་སྒོ་ཟོག་སེམས་ཅན་ལ་ཡང་གནོད་པ་བྱེད་ཀྱི་ཡོད་རེད། ཡང་ན་ནི་ཡང་སྲིན་པོ་དེ་ཚོས་ཀྱི་ཟས་ཀྱི་རྣམ་པ་ལ་ཡང་སྤྲུལ་བྱས་ཨ་ནི་མིའི་ཁོག་པའི་ནང་འཛུལ་ནས་ནད་ན་ཚ་ལ་སོགས་པ་དེ་འདྲ་ག་རེ་ཞུ་རེད། སྟེར་བ་བྱེད་ཀྱི་ཡོད་རེད། དེ་ནས་དེའི་རྒྱུ་མཚན་ལ་བརྟེན་ནས་སྐབས་དེ་དུས་ཀྱི་མི་དེ་ཚོ་ཚང་མས་ཀྱི་སྲིན་པོ་ལ་ཡང་ཞེད་སྣང་ཆེན་པོ་ཞིག་བྱེད་ཀྱི་ཡོད་རེད། དེ་ནས་ཡིན་དུས་སྲིན་པོ་མི་ཡོང་ཡག་གི་ཐབས་ཤེས་ལ་ཨ་ནི་སྔགས་འདོན་ཡག་དང་། ཨ་ནི་མེ་ལྷ་ལ་ཡང་མཆོད་སྦྱིན་བྱེད་ཡག་ལ་སོགས་པ་ད་དེ་འདྲས་ཀྱི་ཅིག་སྲིན་པོའི་གནོད་པ་ཟློག་ཐབས་བྱེད་ཀྱི་ཡོད་རེད། ག་རེ་ཟེར་ན་མེ་ལྷ་ལ་མཆོད་སྦྱིན་བྱེད་དགོས་ཡག་དེ་མེ་ལྷའི་མིང་ལ་ག་རེ་སྲིན་པོ་གསོད་བྱེད་ལབ་ཀྱི་ཡོད་རེད། སྲིན་པོ་མེད་པ་བཟོ་མཁན་ཟེར་ལབ་ཀྱི་ཡོད་རེད། བྱས་ཙང་དེའི་རྒྱུ་མཚན་བརྟེན་ནས་དམིགས་བསལ་ཅིག་སྲིན་པོའི་གནོད་པ་ཟློག་པའི་ཆེད་དུ་མེ་ལྷ་བསྟེན་ཡག་ ད་དེ་འདྲའི་ལུགས་སྲོལ་ཡོད་རེད། ད་དེ་ནས། ད་དེ་ནས་གསུམ་པ་དེ་རེད། བདུད་གསུམ་པ་དེ། བདུད་གསུམ་པ་དེ་ག་རེ། པི་ཤ་ཙ། པི་ཤ་ཙ་ཟེར་ཡ་དེ་ང་ཚོ་སྔགས་དེ་ནི་པི་ཤ་ཙ་པར་ཎ་ཤ་བ་རི་ཟེར་ཡ་དེ་ཡོང་གི་ཡོད་པ། འོ་ད་དེ་ཡིན་པ་རེད། ད་དེ་པི་ཤ་ཙ་ཟེར་ཡ་དེ་ཤ་ཟ། ང་རང་ནམ་རྒྱུན་ད་བོད་སྐད་ནང་ཤ་ཟ་ཞིག་བསྒྱུར་གི་འདུག་ག་ད་དེ་འདྲེ་ཡི་གི་རིགས་འདྲ་པོ་ཅིག་ཡིན་ས་རེད། མིང་གཞན་དག་ལ་རོ་ཟན་ལབ་གི་འདུག་རོ་ཟ་མཁན། རོ་ཟ་མཁན་ལབ་ན་ཡག་པོ་ཡོད་ཟེར། ག་རེ་ཟེར་ན། སྲིན་པོ་ཡང་ཤ་ཟ་གི་ཡོད་རེད་པ། ཡང་རོ་ཟ་གི་ཡོད་རེད་ལབ་ན་ཡང་ཁོ་ཏོག་ཙམ་མི་འདྲ་རུ་ཆགས་འདུག་པ། ད་ག་འདྲ་རོ་ཟ་མཁན། རོ་ཟ་མཁན་དེ་ལ་ཀ་ར་བི་ཡ། ཀ་ར་བི་ཡད། མ་ཡད་མ་རེད་ད། ཀ་ར་བི། ཀ་ར་བི་ཡད། ཀློག་ཤིང་ད་ག་འདྲ་དེ་བྱས་ནས། འོ་ཡ། ད་ཤ་ཟ་དེ་ག་འདྲ་རེད་ཟེར་ན། ད་ད་གིན་ངས་ཞུས་པ་ནང་བཞིན་ལྷ་མ་ཡིན་ཟེར་ཡ་དེ་ལྷ་ཡི་ཁ་གཏད་བཅག་མཁན། ལྷ་ལ་གནོད་པ་སྐྱེལ་མཁན་དེ་ཚོ་ལ་ལྷ་མ་ཡིན་ཟེར་ལབ་པ་རེད་པ། ད་སྲིན་པོ་ཟེར་ཡ་དེ་ག་རེ་ཟེར་ན། མི་ལ་ཁ་གཏད་བཅག་མཁན། མི་ལ་གནོད་པ་སྐྱེལ་མཁན་དེ་ཚོ་ལ་སྲིན་པོ་ཟེར་ལབ་པ་རེད་པ། ད་པི་ཤ་ཙི་ཟེར་ཡ་དེ་སུ་ལ་གནོད་པ་སྐྱེལ་བ་རེད་ཟེར་ན། པི་ཤ་ཙི་ཟེར་ཡ་དེ་ང་རང་ཚོའི་མི་དེ་ཚོའི་མེས་པོ་ལ་ཡང་གནོད་པ་བྱེད། ང་རང་ཚོའི་གི་མེས་པོ། ད་མེས་པོ་ལ་གནོད་པ་ག་རེ་སྐྱེལ་བ་རེད་ཟེར་ན། མེས་པོའི་གི་རོ་ཟ་འགྲོ་གི་རེད། ཁོ་ཚོ་རོ་ཟ་འགྲོ་གི་རེད་པ། རོ་ཟ་འགྲོ་དུས་ཙ་ན་བསྐལ་པ་སྔ་མ་དང་པོ་རིག་བྱེད་ཀྱི་སྐབས་ལ་ཡང་རོ་དེ་ཚོ་དེང་སང་ནང་བཞིན་གྱི་མེ་བསྲེགས་བཏང་གི་ཡོད་ཟེར་བ། རྒྱ་གར་གྱི་དེང་སང་མེ་བསྲེགས་བཏང་བཞག་ཡོད་རེད་པ། སྔོན་མ་དེ་རོ་དེ་ས་འོག་ལ་སྦས་དེ་འདྲ་བྱེད་ཀྱི་ཡོད་ཟེར་བ། བྱས་ཙང་པི་ཤ་ཙི་དེ་ཚོ་ཡོང་བྱས་རོ་ཟ་འགྲོ་གི་ཡོད་ཟེར་བ། རོ་ཟ་འགྲོ་དུས་ཙ་ན་སྐབས་དེ་དུས་ཙ་ནས་མི་དེ་ཚོའི་གི་ཨ་ནི་རོ་དེ་ག་རེ་ཞུ། གཙང་མ་ཉར་དགོས་ཡ་ཅིག་དང་། རོ་དེ་ཆ་ཚང་རོ་ཅིག་ཡག་པོ་ཅིག་ཉར་དགོས་ཡ་དེ་གལ་ཆེན་པོ་ཞིག་བརྩི་ཡོད། ག་རེ་ཟེར་ན། རོ་དེ་གི་མི་དེ་ཤི་ཚར་བའི་རྗེས་ལ་ཡང་རོ་ཡག་པོ་ཉར་ཡ་དེ་གི་ཨ་ནི་མི་དེ་ལ་སྐྱེ་བ་རྗེས་མ་ཟེར་མ་རེད་པ། ད་སྐྱེ་བ་རྗེས་མ་ལབ་ན་འགྲིག་གི་འདུག་མི་དེ་ཤི་ཚར་བའི་རྗེས་ལ་ཡང་ཁོ་རང་ཕན་ཐོགས་ཡོང་གི་ཡོད་པ་རེད་ཅིག་ངོས་འཛིན་བྱེད་ཀྱི་ཡོད་ཟེར་བ། དེའི་རྒྱུ་མཚན་ལ་བརྟེན་ནས་ཨ་ནི་ཁོ་ཚོས་རོ་དེ་གལ་ཆེན་པོ་བརྩི་གི་རེད། ད་ཡིན་ན་ཡང་པི་ཤ་ཙི་ཟེར་ཡ་དེ་ཚོ་ཡོང་བྱས་ཨ་ནི། ང་ཚོའི་གི་ཅིག་ཕ་མེས་དེ་ཚོའི་གི་རོ་ཟ་འགྲོ་གི་ཡོད་རེད། བྱས་ཙང་དེའི་རྒྱུ་མཚན་བརྟེན་ནས་ཁོ་ལ་ཤ་ཟ་ལབ་དགོས་ཡའམ་རོ་ཟན་ལབ་དགོས་ཡ་གི་རྒྱུ་མཚན་དེ་ཡིན་པ་རེད། དེའི་རྒྱུ་མཚན་ལ་བརྟེན་ནས་ཨ་ནི་ཁོ་ཚོ་ལ་མི་སུས་དགའ་པོ་བྱེད་ཀྱི་ཡོད་མ་རེད། མི་སུས་ཀྱང་དགའ་པོ་བྱེད་ཀྱི་ཡོད་མ་རེད། དེ་ནས་ཡིན་དུས་ཙང་ན་ཁོ་ཚོ་ལ་ཡང་དམིགས་བསལ་གྱི་ཅིག་མཆོད་སྦྱིན་བྱེད་མཁན། སྦྱིན་པ་བྱེད་མཁན་སུ་ཅིག་ཡོད་མ་རེད། དེ་ནས་ཡིན་དུས་ཙང་ན་ཁོ་ཚོ་ཅིག་སྐྱབས་མེད་མགོན་མེད་འདྲ་པོ་ཅིག་དེ་འདྲ་ཅིག་གི་འདྲེ་གི་རིགས་འདྲ་པོ་ཞིག་ཡིན་པ་འདྲ། དེ་ནས་ཡིན་དུས་ཙང་ནས་ཕྱིས་སུ་མཁས་པ་ཁ་ཤས་ག་རེ་ལབ་པ་རེད་ཟེར་ན། ང་ཚོ་ཕྱིས་སུ་ནང་པ་སངས་རྒྱས་པའི་གཞུང་གི་ནང་ལོགས་འགྲོ་བ་རིགས་དྲུག་ཟེར་ཡ་ཅིག་བཤད་ཡོད་རེད་པ། དེའི་ནང་ལོགས་ནས་ཡི་དྭགས་ཟེར་ཡ་དེ་ཕལ་ཆེར་ད་ལྟ་པི་ཤ་ཙི་ཟེར་ཡ། ཤ་ཟ་ཟེར་ཡ། འོ་ད་དེའི་རིག་བྱེད་ཀྱི་གཞུང་ནས་བཤད་བསྡད་ཡ་གི་ཤ་ཟ་ཟེར་ཡ་དེ་ལ་གོ་ཡ་ཡིན་ས་རེད་ཟེར་ཡ་འདྲ་པོ་ཅིག་ད་དེ་འདྲ་བྱས་ནས་འགྲེལ་བཤད་རྒྱག་མཁན་དེ་འདྲ་ཡོང་བསྡད་ཀྱི་ཡོད་ས་རེད། འོ་ད་དེ་གི་བདུད་གསུམ་པོ་དེ་ཞུས་ཟིན་པ་བྱས། ད་མདོར་ན། ད་གོང་དུ་ལྷ་མང་པོ་ཞེ་པོ་ཅིག་ངོ་སྤྲོད་ཞུས་སོང་ང་། ད་ལྷ་དང་བདུད་དང་ད་འདྲ་མི་འདྲ་མང་པོ་ཞེ་པོ་ཅིག་ངོ་སྤྲོད་ཞུས་ཟིན་པ་རེད་པ། ད་ལྷ་དང་བདུད་དང་འདི་འདྲའི་མང་པོ་ཞེ་པོ་ཅིག་ངོ་སྤྲོད་བྱས། ད་འདི་འདྲའི་དཔེ་ཆ་ལྷ་མང་པོ་ཞེ་པོ་ཅིག་ཡོད་པ་ཡིན་དུས་ཙང་། ད་ལྷ་དང་མིའི་བར་གྱི་འབྲེལ་བའམ། ཡང་ན་སྐབས་དེ་དུས་མི་དེ་ཚོའི་གི་ལྷ་བསྟེན་པའི་སྐབས་ལ་ཡ་ཅིག་ལྷ་ལ་ཡ་ཁོ་རང་ཚོའི་ལྟ་སྟངས་འདྲ་པོ་ཅིག་དང་མཐོང་ཚུལ་འདྲ་པོ་ཅིག་ག་འདྲ་ཡོད་རེད་ཞུས་ཡིན་ན། སྤྱི་ཡོངས་ཀྱི་ཆ་ནས་བཤད་པ་ཡིན་ན། གནའ་སྔ་མོའི་གི་རྒྱ་གར་གྱི་མི་དེ་ཚོའི་གི་ག་རེ་དྲན་གྱི་ཡོད་རེད་ཟེར་ལབ་པ་ཡིན་ན། རིག་བྱེད་ཀྱི་ལྷ་དེ་ཚོ་ཚང་མ་ལོ་རྫུ་འཕྲུལ་གྱི་ཆ་ནས་བཤད་པ་ཡིན་ན། ཨ་ནི་མི་ལས་འདས་པའམ་མི་ལས་ལྷག་པ་ཡོད་རེད། ནུས་པ་ཆེན་པོ་ཞེ་དྲག་ཡོད་རེད། ཡིན་ན་ཡང་ཁོ་ཚོའི་གི་གཤིས་ཀ་དེ་མི་དང་འདྲ་པོ་ཞེ་དྲག་ཡོད་རེད། བྱས་ཙང་གཤིས་ཀའི་གི་ཆ་ནས་བྱས་པ་ཡིན་ན། ཨ་ནི་མི་དང་ཁྱད་པར་ཡོད་རེད། ལྷག་པར་དུ་ཁོ་ཚོའི་རིག་བྱེད་ཀྱི་ལྷ་དེ་ཚོ་ཚང་མ་ལ་ཅིག་ཁོ་ག་དུས་ཡིན་ནའི་ཅིག་ང་ཚོའི་བསམ་བློ་ལྷ་ཟེར་ཡ་དེ་དཔེ་ག་དུས་ཡིན་ནའི་སྤྱོད་པ་བཟང་པོ་འདྲ་པོ་ཅིག་དང་། ཅིག་ཡག་པོ་འདྲ་པོ་ཅིག་ཡོད་པ་ཅིག་ངོས་འཛིན་བྱེད་ཀྱི་ཡོད་རེད་པ། ཡིན་ན་རིག་བྱེད་ཀྱི་དེ་ཚོའི་ལྷ་དེ་ཚོའི་ནང་ད་ཕྱིས་སུ་ད་རིག་བྱེད་ཀྱི་གཏམ་རྒྱུད་དེ་ཚོའི་ནང་ལྷ་དེ་ཚོ་གང་བྱུང་མང་བྱུང་བྱས་བསྡད་མཁན་དེ་འདྲ་མང་པོ་འདུག་བ། ལྷ་ག་ནི་ག་རེ་བྱེད་འདུག་ཟེར་ན་བག་ཤིས་བྱེད་ཀྱི་ཡོད་རེད་ད། བག་ཤིས་ཟེར་ན་ལྟག་སྒོ་ནས་ལྷ་ལ་རྒྱུ་ས་འདུག་བ། ལྷ་ལ་ལྟག་སྒོ་རྒྱུ་ས་འདུག་བ། ལྷ་ལ་དཔེ་རྔན་པ་དེ་ལྟག་སྒོ་རྒྱུ་ས་ཡོད་རེད། དེ་ནས་ལྷ་དེ་ཚོ་ནི་ད་མཚམས་མཚམས་ལྷ་དང་དཔེར་ན་མཚམས་མཚམས་ལྷ་དེ་ཚོའི་གི་སོ་སོའི་གི་སྲིང་མོ་དང་མཉམ་དུ་བསྡད་ཡག་འདྲ་པོ། ཡང་ཅིག་ ག་རེ་ཞུ་དགོས་རེད། ཅིག་འདྲ་མི་འདྲ་བྱས་བསྡད་མཁན་འདྲ་པོ་ཅིག་ད་གང་ལྟར་ཅིག་ལྷ་དེ་ཚོ་ཚང་མ་ལོ་ཅིག་ག་རེ་ཞུ་དགོས་རེད། ཅིག་འདྲ་མི་འདྲ་བྱས་བསྡད་མཁན། མི་དང་གཅིག་པ་རེད་གཅིག་པ་རེད། ཁོ་རང་ཚོ་ནུས་པ་ཆེན་པོ་ཡོད་པ་རེད་མ་གཏོགས་ཅིག་དེ་ག་མི་གཤིས་ཀའི་ཆ་ནས་བྱས་པ་ནི་མི་དང་གཅིག་པ་གཅིག་རྐྱང་། ད་ག་རེ་ཞུ་དགོས་རེད། སྡུག་རུས་ངན་སེམས་ཐམས་ཅད་བྱས་བསྡད་མཁན་འདྲ་པོ་ཅིག་དེ་འདྲ་འདྲ་པོ་ཅིག་ཕར་ལབ་ཤོག་ད། དེ་འདྲ་ཡིན་པའི་རྒྱུ་མཚན་བརྟེན་ནས་མི་ཚོས་ག་རེ་དྲན་གྱི་རེད་ཟེར་ན། ཨོ་ལྷ་དེ་ཚོ་ནུས་པ་ཆེན་པོ་རེད་མ་གཏོགས་ང་གཤིས་ཀའི་ཆ་ནས་བྱས་པ་ནི་མི་དང་གཅིག་པ་ཡིན་བསམ་བསམ་འདྲ་པོ་ཅིག་དྲན་བསྡད་ཀྱི་ཡོད་ས། དེ་འདྲ་ཡིན་པའི་ཡིན་དུས་ཙང་དེའི་རྒྱུ་མཚན་བརྟེན་ནས་ལྷ་དང་མིའི་བར་དུ་གི་འབྲེལ་བ་དེ་ག་རེ་ཟེར་ན་ཁེ་ཕན་གྱི་འབྲེལ་བ། ཡང་ན་ཅིག་ཁེ་བཟང་བརྗེ་རེས་བྱེད་ཡག་དེ་འདྲའི་གི་འབྲེལ་བ་འདྲ་པོ་ཅིག་ཁེ་བཟང་བརྗེ་རེས་བྱེད་ཡག་ཟེར་སྐད་ཆ་དེ་ག་རེ་ཟེར་ན། ཨོ་ད་ངས་ཀྱི་མི་ངས་ཁྱོད་རང་ལ་མཆོད་པ་ཕུལ་གྱི་ཡིན། ཨ་ནི་ཁྱོད་རང་གིས་ངའི་གི་འདོད་དོན་སྒྲུབ་པ་བྱེད་ཤོག་ལབ་དེ་འདྲའི་བའི་ཚོང་རྒྱག་པ་གི་བསམ་བློ་འདྲ་པོ་ཅིག་དེ་འདྲའི་ཅིག་ཁེ་བཟང་སྒྲུབ་ཡག་གི་བསམ་བློ་འདྲ་པོ་ཅིག་དེ་འདྲའི་བྱས་བྱས་མ་གཏོགས་ཅིག་གི་ལྷ་ཟེར་དཔེ་མི་སྲིད་པའི་ད་ག་རེ་ཞུ་ཅིག་གི་སྐྱབས་དང་མགོན་དང་རེ་ས་ཁྱོད་གཅིག་པུ་ཡིན་བསམ་བསམ་འདྲ་པོ་དེ་འདྲའི་ཅིག་གི་ལྷ་ལ་དེ་རྗེ་ཡི་རྣམ་པ། སོ་སོ་རང་ཉིད་འབངས་ཀྱི་རྣམ་པ་འདྲ་པོ་དེ་འདྲའི་ཅིག་སྐད་ཆ་ཡིན་ས་མ་རེད། ཁེ་བཟང་བརྗེ་རེས་བྱེད་ཡག་བསམ་བློ་བཏང་ཅིག་མ་གཏོགས་པའི་ང་ཚོས་ནམ་རྒྱུན་ཅིག་སངས་རྒྱས་བྱང་སེམས་ནང་བཞིན་ཨོ་ད་ལན་ལ་རེ་བ་མེད་པ་ཟེར་རོ་དེ་འདྲས་ཀྱི་བསམ་བློ་དེ་བཏང་གི་ཡོད་མ་རེད་ད། དེ་འདྲ་ཡིན་དུས་ཙང་ནས་རིག་བྱེད་ཀྱི་ལྷ་དེ་ཚོ་ལ་ཡང་མཆོད་པ་མ་ཕུལ་ན་ཁོ་ཚོས་ཀྱི་མགོན་སྐྱོབ་བྱེད་ཀྱི་ཡོད་མ་རེད། དེ་ནས་ད་ག་ནང་བཞིན་མཆོད་པ་ཕུལ་མི་དེ་ཚོས་ཀྱི་མཆོད་པ་ཕུལ། མཆོད་པ་ཕུལ་ནས་ལྷ་དེ་ཚོས་ཀྱི་རོགས་པ་མ་བྱས་པ་ཡིན་ན་མི་དེ་ཚོས་མཆོད་པ་ཕུལ་བ་མ་རེད་ད། དེ་འདྲ་ཡིན་པ་ཡིན་དུས་ཙང་ད་གང་ལྟར་ང་རང་ཚོས་དེ་གཅིག་པ་ཡིན། ད་གང་ལྟར་ཁེ་བཟང་ཕན་ཚུན་གཅིག་གིས་གཅིག་ལ་ཡ་ཅིག་ག་རེ་ཞུ་ད་བསམ་བློ་ནག་པོ་རུ་གཏོང་གི་ཡོད་རེད་པ། དེ་ཡིན་པའི་རྒྱུ་མཚན་ག་རེ་ཟེར་ན། ངེས་བརྗོད་རིག་བྱེད་ཀྱི་ནང་ལོགས་ལ་ཡ་མཆོད་སྦྱིན་གྱི་རྣམ་པ་མང་པོ་ཡོད་རེད། མཆོད་སྦྱིན་གྱི་རྣམ་པ་མང་པོ་ཡོད་རེད་དེ། དེའི་ནང་ཚང་མ་ལོ་གཙོ་བོ་ཅིག་ལྷ་ལ་གསོལ་འདེབས་བྱེད་ཡག་དང་སྨོན་ལམ་རྒྱག་ཡག་གི་ཆོ་ག་རྐྱང་རྐྱང་རེད་མ་གཏོགས་ལྷ་ལ་ཐུགས་རྗེ་ཆེ་ཞུ་ཡག་གི་ཆོ་ག་དེ་འདྲ་རྩ་ནས་ཡོད་མ་རེད། ཅིག་བཀའ་དྲིན་རྗེས་དྲན་གྱི་བསམ་བློ་དེ་ཞེ་དྲག་ཡོད་ས་མ་རེད། ད་ངས་ཁྱོད་རང་འདི་ཕུལ་བས་ཁྱོད་རང་གིས་འདི་ལས་ཀ་དེ་བྱེད་ཤོག་ཟེར་ཡག་རོ་ཅིག་ཡིན་ཤག་ཤག་འདྲ་ཅིག་དེ་འདྲའི་བསམ་བློ་དེ་མ་གཏོགས་ཐུགས་རྗེ་ཆེ་བཀའ་དྲིན་ཆེ་ཟེར་ཡག་གི་དེ་ཆོ་ག་དེ་ཞེ་དྲག་ཡོད་ས་མ་རེད། དེ་འདྲ་ཡིན་དུས་དེའི་རྒྱུ་མཚན་བརྟེན་ད་ཁོ་ལྷ་དང་མིའི་བར་དུ་འབྲེལ་བ་འདི་སྐབས་དེ་དུས་ཙང་ན་སྟབས་བདེ་པོ་ཞིག་རེད་དོ། མི་དེ་ཚོས་ཀྱི་དང་པོ་གསོལ་བ་བཏབ། ལྷ་ལ་མཆོད་པ་ཕུལ། སོ་སོའི་འདོད་དོན་ག་རེ་ཡིན་ན་དེ་ཕར་ལྷ་ལ་ཡ་བཤད། ཨ་ནི་ལྷ་དེ་ཚོས་ཀྱི་མཆོད་པ་བཞེས་ཚར་ནས་མིའི་འདོད་དོན་ཕར་སྒྲུབ་པ་བྱས། དེ་འདྲ་བྱས་ནས་ད་ག་ད་སྐབས་འོ་ད་ད་རེས་ང་རང་གཉིས་ཀྱི་པའི་ག་རེ་ཟེར་བའི་ཚོང་རྒྱག་ཡ་ད་ག་རང་ཡིན་ད་ཞེས་ཀྱི་ཁོ་ཐག་བཅད་ཡ་འདྲ་པོ་ཅིག་དེ་འདྲ་བྱས་བྱས་མཇུག་སྒྲིལ་ཡ་འདྲ་པོ་ཅིག་དེ་འདྲ་ཅིག་རེད་དོ། དེ་འདྲ་ཡིན་པ་ཡིན་དུས་ཙང་དེའི་རྒྱུ་མཚན་བརྟེན་ནས་རྒྱ་གར་གྱི་ལྷ་ལ་བཅངས་པའི་གི་དད་འདུན་དེ་ཅིག་ཁེ་ཕན་རིང་ལུགས་འདྲ་པོ་ཅིག་ང་རང་ཚོ་ཅིག་ཚོང་པའི་གི་ཉོ་ཚོང་རྒྱག་པ་འདྲ་པོ་ཅིག་དེ་འདྲའི་འདྲ་པོ་ཅིག་ཆགས་བསྡད་ཡོད་ས། དེ་ཡིན་པའི་རྒྱུ་མཚན་བརྟེན་ནས་ཆོ་ག་ཟེར་ཡ་དེ་ཞེ་པོ་ཅིག་གལ་ཆེན་པོ་ཆགས། ཆོ་ག་དེ་ག་རེ་ཟེར་ན་མི་དང་ལྷ་བར་དུ་ལ་ད་ག་ན་ག་རེ་ཟེར། སྐད་ཆ་བཤད་ཡག་དང་ཚོང་རྒྱག་ཡག་ལ་ད་ཆོ་ག་དེ་གལ་ཆེན་པོ་ཞིག་ཆགས་འགྲོ་རེད་བ། ངས་ཁྱོད་རང་ལ་འདི་སྤྲད་ཀྱི་ཡིན། ཁྱོད་རང་གིས་ངའི་འདོད་དོན་འདི་སྒྲུབ་ཤོག་ལབ་དགོས་དུས་ཙང་ད་ཆོ་ག་དེ་གལ་ཆེན་པོ་ཞིག་ཆགས་བསྡད་ཡོད་རེད་བ། དེའི་རྒྱུ་མཚན་བརྟེན་ནས་རིག་བྱེད་ཀྱི་གཞུང་གི་ནང་ལོགས་ལ་ཆོ་ག་མང་པོ་ཞིག་དར་དགོས་པའི་རྒྱུ་མཚན་དེ་རེད། མ་གཏོགས་ཡང་ཆོས་ལུགས་གཞན་དག་གི་ནང་ལོགས་ལ་དཔེར་ན་ཡེ་ཤུའི་ཆོས་ལུགས་ལ་སོགས་པ་དེ་ཚོའི་ནང་ལོགས་ལ་ཨ་ནི་ལྷ་ཟེར་ཡག་དེ་ཞེ་པོ་ཅིག་གི་དག་པའི་བླ་ན་མེད་པ་འདྲ་པོ་ཅིག་དང་། དེ་གཅིག་ང་རང་ཚོ་མགོན་སྐྱབས་འདྲ་པོ་ཅིག་ཡིན་མཁན་ཡོད་པ་བྱས། སོ་སོ་དང་འབངས་འདྲ་པོ་ཅིག་ཡིན་པ་བྱས། ད་དེ་གི་ཅིག་ག་རེ་ཟེར་ཅི་གསུང་བཀའ་སྒྲུབ་ཞུ་དགོས་ཡ་འདྲ་པོ་ཅིག་དང་། དེ་ལ་ཡང་དཔེ་ག་རེ་ཟེར་དེ་མགོན་པོའི་ལུས་འབུལ་འདྲ་པོ་བྱེད་དགོས་ཡ་ཅིག་དེ་འདྲ་ཅིག་བསམ་བློ་འབྱོར་བ་དེ་ཕལ་ཆེར་རྒྱ་གར་སྔོན་མ་རིག་བྱེད་ཀྱི་ནང་ལོགས་དེ་ཞེ་དྲག་མེད་པ་འདྲ། དེའི་རྒྱུ་མཚན་བརྟེན་ནས་ཨ་ནི་ད་ལྷ་དང་མིའི་བར་ལ་འབྲེལ་བ་བྱེད་ཡ་དེ་གལ་ཆེ་ཤོས་དེ་ག་རེ་ཟེར་མཆོད་སྦྱིན་ཆོ་ག་བྱེད་ཡ། ལྷ་ལ་མཆོད་པ་ཕུལ་ཡག་ཆོ་ག་དེ་ཚོ་གལ་ཆེན་པོ་ཞིག་ཆགས་རེད། ག་རེ་རེད་ཟེར་ན་མཆོད་སྦྱིན་བྱེད་ཡག་ཆོ་ག་བྱེད་ཡག་ལྷ་དང་མིའི་བར་ལ་འབྲེལ་བ་བྱེད་ཡག་གི་ལམ་ཁ་གཅིག་པུ་རུ་དེ་དེ་ཆགས་བསྡད་ཡོད་རེད། དེ་འདྲ་ཡིན་དུས་ཙང་ནས་མཆོད་སྦྱིན་ཟེར་ཡག་དེ་ད་རིག་བྱེད་ཀྱི་རིག་གནས་འམ་རིག་བྱེད་ཀྱི་ད་ག་འདྲ་ག་རེ་ཟེར་ད་ཅིག་གཞུང་གི་རིག་བྱེད་ཀྱི་ལྟ་གྲུབ་ཀྱི་རྩ་བའམ་སྲོག་ཤིང་ལྟ་བུ་འདྲ་པོ་ཅིག་ཆགས་བསྡད་ཡོད་ཟེར། ད་རེད་རེད་རེད་ཤག་ད་དེ་བཤད་པ་ཡིན་ན་རེད། ད་ཅིག་ཆུ་འཐུང་ན་མ་གཏོགས་ཅིག་གི་ཏོག་ཙམ་ཤུགས་རྒྱབ་དྲགས་ཡིན་ས་ད། ད་གཤམ་ལ་ཡ་སྐབས་དེ་ལ་ཡ་ཅིག་རིག་བྱེད་དུས་སྐབས་ལ་ཡ་ཅིག་མཆོད་སྦྱིན་བྱས་པའི་སྐབས། ཆོ་ག་བྱས་པའི་སྐབས་ལ་ཡ་ཆོ་གའི་རིམ་པ་འདྲ་པོ་ཅིག་ཟེར་ན་འདྲ་འདུག་ཆོ་གའི་འགྲོ་སྟངས་རུ་ག་འདྲ་ཡོད་རེད་དེ་ཅིག་ངོ་སྤྲོད་རུ་ཞུས་པ་ཡིན་ན། ད་དེ་ལ་ཡང་དང་པོ་ངེས་བརྗོད་རིག་བྱེད་འམ་ཡང་ན་ཅིག་རིག་བྱེད་ཐོག་མར་དར་བའི་སྐབས་ལ་ཡང་། དེ་ལྟར་ཁོ་རང་ཚོའི་ཆོ་ག་བྱེད་སའི་གི་ཁང་པ་དམིགས་བསལ་འདྲ་པོ་ཅིག་དང་ས་ཆ་དམིགས་བསལ་འདྲ་པོ་ཅིག་གང་ཡང་ཡོད་མ་རེད། མང་ཆེ་དེ་ག་པར་བྱེད་ཀྱི་ཡོད་རེད་ཟེར་ན་སོ་སོའི་གི་ཁྱིམ་གྱི་ནང་ལོགས་ལ་སོ་སོའི་གི་ནང་ལ་ཡང་བྱེད་ཀྱི་ཡོད་རེད། སོ་སོའི་ནང་ལ་བྱེད་ཀྱི་ཡོད་རེད། ནང་ལ་བྱེད་དུས་ཙང་ག་རེ་བྱེད་ཀྱི་ཡོད་རེད་ཟེར་ན་དཀྱིལ་ལ་ཡ་སྦྱིན་སྲེག་བྱེད་སའི་གི་མེ་ཐབ་འདྲ་པོ་ཅིག་ཡོད་རེད། སྦྱིན་སྲེག་བཏང་སའི་གི་ད་གང་ལྟར་མཆོད་པ་དེ་སྦྱིན་སྲེག་བྱེད་སའི་མེ་ཐབ་དེའི་ནང་ལ་གཡུག་བཞག་གི་ཡོད་རེད་པ། བྱས་ཙང་དཀྱིལ་ལ་ཡ་སྦྱིན་སྲེག་བྱེད་སའི་གི་མེ་ཐབ་འདྲ་པོ་ཅིག་ཡོད་རེད། ང་ཚོས་ད་འདྲ་པོ་རེད། དེའི་གི་ཟུར་དུ་གཡས་གཡོན་གང་རུང་ཅིག་ལ་ཡ་ཨ་ནི་མཆོད་སྦྱིན་དེ་ནི་དཀྱིལ་འཁོར་དེ་བཞེངས་ཀྱི་རེད། ད་ང་རང་ཚོ་རེད་ཟེར་ན་མན་དཱ་ལ་ཟེར་བ་མ་རེད་པས། དཀྱིལ་འཁོར་སྔོན་མ་ཅིག་ཝེ་དི་ཡིན་ནའི་ཟེར་འདུག་བ། དཀྱིལ་འཁོར་དེ་ཨ་ནི་དེའི་གི་ཟུར་འམ་གཡས་གཡོན་གང་རུང་ཅིག་ལ་ཡ་ཨ་ནི་མཆོད་སྦྱིན་གྱི་དཀྱིལ་འཁོར་དེ་བཞེངས་ཀྱི་རེད། དཀྱིལ་འཁོར་དེའི་སྒང་ལ་ག་རེ་བཞག་ཡོད་རེད་ཟེར་ན་རྩྭ་ཀུ་ཤ་དེ་འདྲའི་གདན་བཏིང་ནས་བཞག་ཡོད་རེད། རྩྭ་ཀུ་ཤ་དེ་འདྲའི་གི་གདན་བཏིང་ནས་ཁོ་སྟོང་པ་ཅིག་བཞག་ཤག་ད་དེ་སྟོང་པ་བཞག་དགོས་རྒྱུ་མཚན་ག་རེ་ཟེར་ཁོ་ཚོའི་བསམ་བློའི་ནང་ལོགས་ལ་ཨ་ནི་ཁོ་ཚོའི་ལྷ་སྤྱན་འདྲེན་ཡོད་དུས་ཙང་ན་ལྷ་དེ་ཨ་ནི་དེའི་སྒང་ལ་བཞུགས་ཀྱི་རེད་བསམ་བསམ་རུ་ཅིག་ཁོ་ཚོས་དེ་འདྲ་ཅིག་ངོས་འཛིན་རུ་ཐུག་ཤག་ཡིན་ན་ཡང་སྐབས་དེ་དུས་ཙང་ནས་ལྷ་གི་སྐུ་འདྲ་བཟོ་ཡག་གི་ལུགས་སྲོལ་བྱུང་མེད་པ་རེད། དེ་ནས་ཡིན་དུས་ཙང་ཁོ་ཚོའི་གི་ཁོ་རང་ས་ཆ་ཡ་ཏོག་ཙམ་ཅིག་ནས་དཀྱིལ་འཁོར་ཟེར་ན་འདྲ་འདུག་ས་ཆ་འབུར་འབུར་རུ་བཟོས་བྱས། ཨ་ནི་དེ་ལེབ་ཨ་ནི་དེ་ཁོད་སྙོམས་པོ་རུ་བཟོས། ཨ་ནི་དེའི་སྒང་ལ་རྩྭ་ཀུ་ཤ་བཏིང་། ཨ་ནི་དེའི་སྒང་ལ་ཡང་ཨ་ནི་ཁོ་སྟོང་པ་ཅིག་བཞག་ཤག་རྩྭ་ཀུ་ཤ་བཏིང་སྟེ་སྟོང་པ་ཅིག་བཞག་ཤག་ཁོ་རང་ཚོས་ཀྱི་ཨ་ནི་གདོང་གི་ཅིག་ལྷ་སྤྱན་འདྲེན་ཡོང་དུས་ལྷ་དེ་དེའི་སྒང་ལ་ཕེབས་ཡོང་གི་རེད་བསམ་བསམ་རུ་ཅིག་ད་དེ་འདྲ་ཅིག་དྲན་གྱི་ཡོད་ཟེར། དེ་ནས་དེ་ཕལ་ཆེར་ང་ཚོ་དཀྱིལ་འཁོར་ཟེར་ཡ་དང་པོ་འདི་འདྲ་འདི་བྱས་བྱས་བྱུང་བ་མེད་འགྲོ་བསམ་བསམ་རུ་ཅིག་དྲན་གྱི་འདུག་རེད་པ། འདིའི་སྐབས་ལ་ཡང་འདི་ནས་འཕྲོས་བྱས་ཅིག་ཞུ་ཡག་རུ་གཅིག་ལ་ཡང་ག་ཟེར་ན། ང་ཚོའི་གི་མཎྜལ་ཟེར་ཡག་སྐད་ཆ་ཞིག་ཡོད་རེད་པ། མཎྜལ། མཎྜལ་འམ་དཀྱིལ་འཁོར་ཟེར་ཡག་ད་མཎྜལ་ཟེར་ཡག་དེ་བོད་སྐད་ལ་དཀྱིལ་འཁོར་ཟེར་གྱི་ཡོད་རེད་པ། མཎྜལ་ཟེར་ཡག་དེ། བསྐལ་པ་སྔ་མོ་རྒྱ་གར་ལ་ཡང་མཎྜལ་ཟེར་ཡག་དེ། ཡ། བཅའ་དགོས་འདུག་བ། མཎྜལ་ཟེར་ཡག་དེ། དཀྱིལ་འཁོར་དེ་ཡང་བཞེངས་དགོས་འདུག་བ། སོ་ཕག་འདྲ་པོ་བརྩིགས། ཨ་ནི། ཞལ་ལག་འདྲ་པོ་བཏང་བྱས་ཡང་འབུར་འབུར་བྱས་བྱས་བཞེངས་དགོས་འདུག་གྲུ་བཞི་འདྲ་པོ་བཞེངས་དགོས་འདུག་གྲུ་བཞི་འདྲ་པོ་བཞེངས་བྱས་དེ་འདྲས་བྱས་ནས་མཎྜལ་དུ་བཟོ་དགོས་འདུག་བ། མ་གཏོགས་ཅིག་ང་ཚོའི་གི་ཡང་དེང་སང་མཎྜལ་ལབ་དུས་ཙང་ནས་ཅིག་ལག་པའི་ནང་ལེན་ཆོག་ཆོག་དེ་འདྲས་ཀྱི་ཅིག་ཟངས་དང་། ཨ་ནི་ད་ནི་གསེར་དངུལ་ལ་བཟོས་པའི་གི་མཎྜལ་སྒོར་སྒོར་དེ་འདྲས་ཅིག་ལམ་སང་ལག་པས་འཇུ་ཆོག་ཆོག་དེ་འདྲས་ཅིག་སྔོན་མ་རྒྱ་གར་ལ་ཡོད་མ་རེད། ཕལ་ཆེར་ཡོད་ས་མ་རེད། མཎྜལ་ཚང་མ་ལོ་ཅིག་ལག་པས་བཅག་དགོས་ཡ་ཅིག་སོ་ཕག་བརྩིགས། ཨ་ནི་དེ་ལ་ཡ་ཨ་ནི་ཞལ་ལག་བཏང་དེ་འདྲས་བྱས་བྱས་ཨ་ནི་ཡ་བརྩིགས་དགོས་པ་རེད་དེ་འདྲས་བྱས། དེ་ཡིན་པའི་རྒྱུ་མཚན་ལ་བརྟེན་ནས་ང་ཚོའི་མཎྜལ་གྱི་ད་ཆོ་ག་དེ་འདྲའི་བསྟན་འགྱུར་ནང་ལོགས་ལ་མཎྜལ་གྱི་ཆོ་ག་མང་པོ་ཡོད་རེད། ཕལ་ཆེ་བ་དེ་ད་ས་ཡིས་བཟོས་བཞག་པའི་མཎྜལ་ཟེར་ན་འདྲ་འདུག་འདུག་བྱས་བྱས་པ། ཡ་ས་ཕག་བརྩིགས་བཞག་པ་ཟེར་ན་འདྲ་དེ་འདྲས་ཀྱི་མཎྜལ་རྐྱང་རྐྱང་རེད་འདུག་ག་ད་ནང་བཞིན་ང་ཚོས་ནམ་རྒྱུན་མཎྜལ་གྱི་མདོ་ཡི་ལུང་ཅིག་དྲངས་དུས་ཙང་ནས། ད་ཅིག་བ་ཅིག་ཆུ་ཆུ་སྦྱིན་པ་དང་བྱི་དོར་བྱས་པ་ཚུལ་ཁྲིམས་ཡིན་ཅིག་ལབ་རོགས་ད། ཨ་ནི་སྲོག་ཆགས་བསད་པ་བཟོད་པ་ཡིན་ལ་ཅིག་བཤད་རེད་པ། ད་དེ། དེའི་གི་ཚིག་དེ་དེང་སང་ང་ཚོའི་གསེར་དངུལ་བཀྲམ་མའི་མཎྜལ་དེའི་སྒང་ལ་དེ་འགྲེལ་བཤད་དེ་ཏག་ཏག་རྒྱག་ཡ་མི་འདུག་དེ་རྒྱག་ཡ་མེད་པའི་རྒྱུ་མཚན་ག་རེ་ཟེར་ན། བྱི་དོར་བྱས་པ་དེ་བརྩོན་འགྲུས་ཡིན་ལ་རོ། ད་བྱི་དོར་བྱས་པ་ག་རེ་བ་ད་སྲོག་ཆགས་བསད་པ་བཟོད་པ་ཡིན། སྲོག་ཆགས་བསད་པ་ཟེར་དེ་ག་རེ་ཟེར་ན། དེ་ལྟ་དེ་ས་གི་བཟོས་བཞག་པའི་གི་དཀྱིལ་འཁོར་དེ་ལ་ཡ་འབུ་འདི་འདྲའི་འཁོར་དེ་འདྲའི་ཡོང་གི་ཡོད་ཟེར་བ། ག་རེ་ཟེར་ན་དེའི་སྒང་ལ་ཞལ་ལག་བྱུག་དུས་ཙང་ནས་སེམས་ཅན་གྱི་ཅོ་བ་དང་ཅི་དང་བྱུག་གི་ཡོད་ཟེར་བ། སེམས་ཅན་གྱི་ཅོ་བ་བྱུག་ན་དེའི་སྒང་ལ་འབུ་འཁོར་ཡོང་གི་རེད་བ། འབུ་འཁོར་ཡོང་དུས་ཙང་ནས་འབུ་དེ་འཁོར་མཁན་དེ་ཚོ་ཕར་མེད་པ་བཟོས་ནས་འབུ་དེ་ཚོ་བསལ་བ་དེ་ལ་དེ་བཟོད་པ་ཡིན་ཟེར། བཟོད་པའི་ཕ་རོལ་ཏུ་ཕྱིན་པ་ཡིན་ཟེར་འགྲེལ་བཤད་རྒྱག་གོ། ཡིན་ན་ཡང་ང་ཚོའི་གི་གསེར་དངུལ་གྱི་མཎྜལ་དེ་ལ་འབུ་ག་འདྲ་ཞིག་འཁོར་དགོས་རེད། འབུ་འཁོར་གི་མ་རེད་བ་དེ། དེ་གསེར་དངུལ་ཟ་འདོད་ཡོད་མཁན་གསེར་དངུལ་འམ་ཟངས་ ཟངས་ལ་ཡང་འབུ་འཁོར་ཡ་ཅིག་ཡོད་མ་རེད་པ། ད་དེའི་སྒང་ལ་ཅིག་བྱུགས་ཤིག་ཡོད་ན་མ་གཏོགས། དཔེར་ན་དེ་ཅིག་སྦྲང་རྩི་འདྲ་པོ་ཅིག་བྱུགས་ཤིག་ཡོད་ན་མ་གཏོགས་གཞན་འབུ་འཁོར་གི་མ་རེད་པ། འོ་ད་དེ་ཡིན་དུས་ཙང་དེ་གི་རྒྱུ་མཚན་ལ་བརྟེན་ནས་བསྐལ་པ་སྔ་མོའི་གི་ཅིག་མཎྜལ་ཟེར་ཡ་དང་རྒྱ་གར་གི་མཎྜལ་ཟེར་ཡ་ཚང་མ་ལ་ས་ལས་བཟོས་བཞག་གི། ས་ཕག་ཡར་བརྩིགས་ནས་ཨ་ནི་དེ་ལ་ཡར་ཞལ་ལ་བྱུགས་བཞག་གི། འོ་ད་དེ་འདྲའི་རེ་བ་ཅིག་ཡིན་པ་འདྲ། དེ་ཡང་དམིགས་བསལ་རེད་ཤག་རྗེས་མ་དེའི་སྐོར་ཡང་བསྐྱར་རྒྱས་བཤད་རེ་ཞུ་ཆོག་རེད། དེ་ནས་དཀྱིལ་འཁོར་དེ་བཞེངས་ཚར་བའི་རྗེས་ལ་དཀྱིལ་འཁོར་དེའི་རྩ་ལ་ཡང་ཨ་ནི་དེ་མཆོད་སྦྱིན་བྱེད་མཁན་དེ་སུ་ཡིན་ན་དེ་གིས་ཨ་ནི་ལྷ་ལ་ཡང་མཆོད་པ་བསྟོད་པ་ཕུལ། སྨོན་ལམ་བཏབ་ནས་དེ་ནས་མཆོད་རྫས་དེ་ཚང་མ་ལོ་ཨ་ནི་དཀྱིལ་གྱི་མེ་ཐབ་དེའི་ནང་ལོགས་ལ་ཡང་ཕུལ་བྱས། ཨ་ནི་མེ་ཐབ་དེའི་ནང་ལ་ཕུལ་ཡོང་དུས་ཙང་ནས་ནི་ཁོ་ཚོས་ཀྱི་ད་ལྷ་དེ་ཚོས་ཀྱི་མཆོད་པ་བཞེས་སོང་བསམ་བསམ་རུ་བ་དེ་འདྲས་ཀྱི་ད་ཡིད་ཆེས་རུ་བྱེད་ཀྱི་ཡོད་རེད། དེ་ནས་ཕྱིས་སུ་མཆོད་སྦྱིན་རིག་བྱེད་བྱུང་བའི་སྐབས་ལ་ཡང་ངེས་བརྗོད་རིག་བྱེད་སྐབས་ལ་དེ་འདྲས་ཡོད་བྱས། ད་མཆོད་སྦྱིན་རིག་བྱེད་བྱུང་བའི་རྗེས་ལ་ཡང་ཨ་ནི་ཏོག་ཙམ་མེ་ཐབ་དེ་ཚོ་མང་རུ་ཕྱིན་བྱས། དབུས་དང་ལྷོ་དང་བྱང་དེ་ཚོ་ལ་ཡང་མེ་ཐབ་གསུམ་བྱ་ཡག་གི་ལུགས་སྲོལ་དེ་འདྲས་བྱུང་ཡིན་པ་རེད། ད་ག་ནང་བཞིན་གྱི་དཀྱིལ་འཁོར་ལ་ཡིན་པ་ཡིན་ན་ཡང་དཀྱིལ་འཁོར་ད་གིན་གྱི་དཀྱིལ་འཁོར་དེ་ལ་ཡིན་ན་འདྲ་མིན་གྱི་དབྱེ་བ་མང་པོ་རུ་བྱུང་བྱས། ད་དེ་འདྲས་ཀྱི་གྲ་རྒྱས་རུ་རྒྱས་རུ་རུ་དེ་འདྲས་ཕྱིན་པ་ཡིན་པ་འདྲ། དེ་ནས་ད་ལྷ་ལ་ཕུལ་ཡག་གི་མཆོད་རྫས་དེ་ག་འདྲས་ཅིག་ཡོད་རེད་ཟེར་ན། མཆོད་རྫས་དེ་གཙོ་བོ་དེ་སྐབས་དེ་དུས་ཙང་མི་དེ་ཚོའི་གི་ནམ་རྒྱུན་ཁ་ལག་ཟ་ཡག་གི་བཟའ་ཆས་དེ་ཚོ་བེད་སྤྱོད་གཏང་གི་ཡོད་རེད། དཔེར་ན་འོ་མ་དང་ཕྱུར་ར་དང་། དེ་ནས་ཅིག་གི་ག་རེ་ཟེར་རོ་ཏི་ཟེར་མ་རེད། གྲོ་ཟན་དང་། ད་ག་ནང་བཞིན་འབྲུ་ཡི་རིགས་དང་ཤ་ཡི་རིགས་དང་། ཨ་ནི་ད་ག་ནང་བཞིན་བཏུང་བའི་རིགས་འདྲ་མི་འདྲ་དེ་ཚོ་བེད་སྤྱོད་གཏང་གི་ཡོད་རེད། ལྷག་པར་དུ་ཨ་ནི་ཆང་བེད་སྤྱོད་གཏང་གི་ཡོད་རེད། ཆང་དེ་ག་རེ་ཟེར་ན། ད་གིན་གོང་དུ་ཞུས་པ་ནང་བཞིན་ལྷ་དེ་ཚོ་ཚང་མ་ཆང་ལ་དགའ་པོ་ཞེ་པོ་ཡོད་རེད། ད་ག་ནང་བཞིན་གྱི་ང་རང་ཚོའི་གི་མིའི་མེས་པོ་དེ་ཚོ་ཡིན་ན་ཡང་ཆང་ལ་དགའ་པོ་ཞེ་པོ་ཡོད་རེད། བྱས་ཙང་ཆང་དེ་ཕུལ་དགོས་རེད་བྱས་བྱས་ཨ་ནི་ཆང་དེ་ཞེ་པོ་ཅིག་ཕུལ་དགོས་ཡོད་རེད། ད་ག་ནང་བཞིན་དུད་འགྲོའི་མཆོད་སྦྱིན་བྱས་བྱས་ད་ག་ནང་དུད་འགྲོ་དམར་མཆོད་ཕུལ་ཡག་འོ་ད་དེ་འདྲས་ཀྱི་ལུགས་སྲོལ་ཡིན་པ་ནི་ཡང་མང་པོ་ཞིག་ཡོད། ད་དུད་འགྲོ་དམར་མཆོད་ཕུལ་ཡག་ལ་དམར་མཆོད་ཕུལ་ཡག་གི་དུད་འགྲོ་དེ་ད་སྤྱིར་བཏང་ནམ་རྒྱུན་མི་འདྲ་བ་མང་པོ་ཡོད་ཟེར། ད་དེའི་ནང་ནས་གཙོ་བོ་དེ་གླང་གོག་དང་རྟ་དང་ར་དང་ལུག་ལ་སོགས་པ་དེ་འདྲའི་མཆོད་པ་ཕུལ་ཡག་རེད། ད་དེ་མཆོད་པ་ཕུལ་ཡག་དེ་གཙོ་བོ་དཔེར་ན་ལྷ་དེ་གླང་གོག་ལ་ཞོན་གྱི་ཡོད་ན་ཨ་ནི་གླང་གོག་མཆོད་པ་ཕུལ་གྱི་ཡོད་ས་རེད། ལྷ་དེ་ར་ལ་ཞོན་གྱི་ཡོད་ན་ར་ལ་མཆོད་པ་ཕུལ་ཡག་ལ་སོགས་པ་དེ་འདྲའི་གི་ལུགས་སྲོལ་རུ་ཅིག་ཡོད་པ་འདྲ། ད་ག་ནང་བཞིན་བསྐལ་པ་སྔ་མོ་སྔ་མོ་ད་རིག་བྱེད་ག་རེ་ཐོག་མར་ཐོག་མའི་དུས་རབས་ཟེར་མ་རེད། ད་དེ་སྔ་མོ་སྔ་མོ་དུ་བ་ཡང་མི་ཁོ་རང་མཆོད་པ་ཕུལ་ཡག་གི་ལུགས་སྲོལ། མི་དམར་མཆོད་ཕུལ་ཡག་གི་ལུགས་སྲོལ་ཡིན་ན་ཡང་བྱུང་ཡོད་པའི་གི་ཚོད་དཔག་རུ་བྱེད་ཀྱི་ཡོད་རེད། དེ་ཡིན་ན་ད་ཕྱིས་སུ་དེ་ཞེ་དྲག་མེད་པ་འདྲ། མི་དམར་མཆོད་ཕུལ་ཡག་གི་ལུགས་སྲོལ་དེ་ཞེ་དྲག་མེད་པ་འདྲ། འོ་ཡ། དེ་ནས་ད་མཆོད་སྦྱིན་བྱེད་མཁན་ཆོ་ག་བྱེད་མཁན་དེ་སུ་རེད་ལབ་ཡིན་ན། ཆོ་ག་བྱེད་མཁན་དེ་ཁྱིམ་བདག་སུ་ཡིན་ན་ཡང་ཁང་པའི་གི་ད་ནང་གི་བདག་པོའམ་གཙོ་བོ་འདྲ་བོ་དེ་སུ་ཡིན་ན། ཨ་ཕ་ཡིན་ན་འདྲ། ཡང་ན་བུ་རྒན་པ་ཡིན་ན་འདྲ། སུ་ཡིན་ན་དེ་གིས་བྱེད་དགོས་པ་རེད། ཡིན་ན་ཡང་མཚམས་མཚམས་ཆོ་ག་ཧ་ཅང་གི་གྲ་རྒྱས་པོ། ཡང་པའི་ཆོ་ག་ཧ་ཅང་གི་པའི་རྙོག་དྲ་ཚ་པོ་དེ་འདྲ་ཡིན་པ་ཡིན་ན། ཨ་ནི་ཁྱིམ་བདག་དེ་གིས་སྦྱིན་བདག་དོན་བྱས། སྦྱིན་བདག་ཟེར་ལབ་དུས་ཙང་ད་ཁོ་སྦྱིན་བདག་བྱས་ཟེར་དུས་ཙང་ནི་ཡ་ཇི་མ་ན་ཟེར་ལབ་དགོས་པ། ད་ག་འདྲ་སྦྱིན་བདག་དོན་བྱས། ཨ་ནི་ག་རེ་ཞུ་རེད། མི། མཆོད་སྦྱིན་བྱེད་མཁན་གྱི་མི་གདན་འདྲེན་ཞུ། མཆོད་སྦྱིན་བྱེད་མཁན་མི་གདན་འདྲེན་ཞུ་དུས་ཙང་དང་པོ་སྔོན་ལ་ཁོ་ལ་འབུལ་བ་ཕུལ་དགོས་ཡོད་ས། འབུལ་བ་ཕུལ་ཡག་དེ་ལ་དཀ་ཤི་ཎ་ཟེར་ལབ་དགོས་རེད། དཀ་ཤི་ཎ་ཟེར་ཡག་གི་འབུལ་བ་ཕུལ། འབུལ་བ་ཕུལ་བྱས་ནས་ཨ་ནི་མཆོད་སྦྱིན་བྱེད་མཁན་གདན་འདྲེན་ཞུ་དགོས་རེད། མཆོད་སྦྱིན་བྱེད་མཁན་དེའི་མིང་ལ་ག་རེ་ཟེར་ཟེར་ན། རི་ཏི་ཝིཇ་ར་ཅིག་ལབ་དགོས་ཡོད་ཟེར། རི་ཏི་ཝིཇ་ལབ་དགོས་ཡོད་ཟེར། འོ་ད་དེ་མཆོད་སྦྱིན་བྱེད་མཁན་དེ་གདན་འདྲེན་ཞུས་བྱས་ཨ་ནི་ཁོ་ལ་ཡང་མཆོད་སྦྱིན་གྱི་ཆོ་ག་བྱེད་བཅུག་དགོས་པ་རེད། དེ་འདྲ་ཡིན་དུས་ཙང་ནས་མཆོད་སྦྱིན་བྱེད་མཁན་དེ་ཨཱརྱན་གྱི་མི་དེ་ཚོ་སྔོན་མ་རྒྱ་གར་ལ་མ་འབྱོར་གོང་ནས་ཁོ་རང་དེ་འདྲའི་དམིགས་བསལ་མཆོད་སྦྱིན་གྱི་བྱ་བ་བྱེད་མཁན་གྱི་དེ་འདྲའི་གི་མི་དེ་འདྲའི་ཡོད་པའི་གི་ཚོད་དཔག་རུ་བྱེད་ཀྱི་ཡོད་ས་རེད། ཡིན་ན་ཡང་ད་ཕྱིས་སུ་ངེས་བརྗོད་རིག་བྱེད་དར་ཚར་བའི་རྗེས་ལ་ཡང་ཨ་ནི་མཆོད་སྦྱིན་བྱེད་མཁན་དེ་ཚོ་ཡིན་པ་ཡིན་ན་ཡང་ཅིག་སྔར་དང་མི་འདྲ་བའི་ཅིག་གྲ་རྒྱས་པོ་དང་ཅིག་དབྱེ་བ་རུ་མང་པོ་ཞིག་བྱུང་བྱས། ད་དེ་འདྲས་ཀྱི་ག་རེ་ཞུ་ཅིག་མཆོད་སྦྱིན་བྱེད་མཁན་གྱི་གང་ཟག་ལ་ཡང་ད་ཅིག་དབྱེ་བའམ་གོ་རིམ་རུ་མང་པོ་ཕྱེ་འདུག་ག། ཡིན་པ་ཡིན་ན་ད་དེའི་ནང་ལོགས་ནས་ཅིག་མཆོད་སྦྱིན་ངེས་བརྗོད་རིག་བྱེད་ཀྱི་ནང་ལོགས་ལ་ཡང་མཆོད་སྦྱིན་བྱེད་པའི་སྐབས་ལ་མཆོད་སྦྱིན་གྱི་མཁན་པོ་རི་ཏི་ཝིཇ་ཟེར་ཡ་དེ་རིགས་བཞི་བཤད། སྤྱིར་བཏང་དུ་མང་པོ་ཡོད་ས་རེད། ཡིན་པ་ཡིན་ན་ངེས་བརྗོད་རིག་བྱེད་ཀྱི་ནང་ལོགས་ལ་མཆོད་སྦྱིན་གྱི་མཁན་པོ་རིགས་བཞི་ཟེར། རྣམ་པ་བཞི་ཟེར་ན་འདྲ་འདུག་དབྱེ་བ་བཞི་རུ་བཤད་ཡོད་རེད། དབྱེ་བ་བཞི་བཤད་བྱས་ཨ་ནི་དེ་མི་བཞི་པོ་དེ་ལ་ཡ་ཨ་ནི་མཆོད་སྦྱིན་ནམ་ཆོ་ག་བྱེད་ཡག་གི་ལས་ཀ་དེ་ཚང་མ་ལ་བགོ་བཤའ་བརྒྱབ་བྱས་མཉམ་དུ་བྱེད་ཡག་རུ་དེ་འདྲ་ཅིག་རེད་ཤག་ད་མཆོད་སྦྱིན་རིགས་བཞི་དེ་མཆོད་སྦྱིན་བྱེད་མཁན་རིགས་བཞི་དེ་ལ་ཡ་དང་པོ་དེ་ལ་ཡ་ག་རེ་ཟ། མཆོད་སྦྱིན་པ་ལབ་ཀྱི་ཡོད་ས་རེད། ད་དེ་ནས་གཉིས་པ་དེ་བསྟོད་པ་པོ། གསུམ་པ་དེ་སྦྱིན་སྲེག་བྱེད་པོ། བཞི་པ་དེ་བྲམ་ཟེ་བྱས་བྱས་འདུག་སེ་ལབ་ཀྱི་འདུག་ད་དེའི་སྐོར་རྒྱས་པ་དེ་ཕལ་ཆེར་སང་ཉིན་ཞུས་ན་འགྲིག་གི་མེད་ན། ང་དེ་འདི་དཀའ་ལས་ར་བ་ཅིག་ཁག་སོང་། དེ་བྱས་ཙང་ཕལ་ཆེར་སང་ཉིན་སང་ཉིན་མ་རེད། ད་གནངས་ཉིན་ཞུས་ན་འགྲིག་གི་མེད་ན། སང་ཉིན་ད་གུང་སེང་རེད་པ། ཁྱེད་རང་ཚོ་གུང་སེང་རེད་དེ་ང་གུང་སེང་མ་རེད། ད་ང་ཡང་སང་ཉིན་ཡང་གུང་སེང་སྐབས་ལས་ཀ་མང་བྱེད་དགོས་རེད། འོ་ད་དེ་ནས་ཡིན་དུས་ཙང་ནས་ད་ཕལ་ཆེར་དེ་རིང་འདི་རེད་ཞུས་བྱས། ཨ་ནི་གནངས་ཉིན་མཆོད་སྦྱིན་མཁན་པོ་དེ་ལ་མཆོད་སྦྱིན་མཁན་གྱི་དབྱེ་བ་བཞི་ཟེར་ཡག་དེ་ཨ་ནི་གནངས་ཉིན་ཞུས་ན་བསམ་འདུག་དྲན་སོང་། ད་སྤྱིར་བཏང་ད་རེས་ང་ཚོ་གསང་སྔགས་ཀྱི་ལོ་རྒྱུས་དེ་ཞུ་བའི་སྐབས་ལ་ཡང་ད་སྤྱིར་བཏང་ད་ཁ་སང་ཞུས་པ་ནང་བཞིན་གྱི་གསང་སྔགས་ཀྱི་ལོ་རྒྱུས་དེ་ གསང་སྔགས་ཀྱི་ལོ་རྒྱུས། གསང་སྔགས་ཀྱི་ལོ་རྒྱུས་འདི་བཤད་པའི་སྐབས་ལ་ཡང་། གསང་སྔགས་ལོ་རྒྱུས་འདི་བཤད་པའི་སྐབས་ལ་ཡང་ཨ་ནི་ག་རེ་ཞུ་དགོས་ཟེར་ན། སྔོན་ལ་ཡང་ཅིག་མང་པོ་ཅིག་བསྡད་ཡ་སྐབས་འདི་ལ་ཡང་ད་མང་པོ་ཅིག་ཞུ་དགོས་རྒྱུ་མཚན་རུ་འདི། མ་གཞི་གཅིག་བྱས་ན་མ་མུ་མཐུད་བཤད་བཞག་འགྲིག་མེད་འགྲོ། མཆོད་སྦྱིན་རིགས་བཞི་སྤྱིར་བཏང་ད་དཀའ་ལས་རུ་ཏིས་ཁག་འདུག་ད་ཡིན་ནའི་ཕར་ཞིག་བཤད་བཞག་ན། མ་གཏོགས་ཡང་འདི་ཅིག་རྫོགས་ས་མ་རེད་ད། རེད་འདི་བཤད་བཞག་ན། ད་མཆོད་སྦྱིན། ད་དེ་མཆོད་སྦྱིན་མཁན་པོ་བཞི་ཟེར་ཡ་དེ་ངེས་བརྗོད་རིག་བྱེད་ཀྱི་གཞུང་ནང་ལོགས་ལ་ཡང་བཤད་ཡོད་རེད། ད་དེ་ཚོ་ལ་ཡང་ཆོ་ག་བྱེད་པའི་སྐབས་ལ་ཡང་ཁོ་ཚོ་ལ་ཡང་སོ་སོ་སོ་ལ་ཡང་ལས་ཀ་མི་འདྲ་མི་འདྲ་བྱས་ཡོད་རེད། དང་པོ་དེ་ག་རེ་ཟེར་ན་མཆོད་སྦྱིན་པ་ཟེར་ཡ་དེ། དང་པོ་དེའི་མིང་ལ་ཡང་ཨ་དུ་ཝར་ཡུ་ཟེར་ལབ་འདུག་ཨ་དུ་ཝར་ཡུ་ཟེར་ཡ་དེ་ག་རེ་ཟེར་ན་ཁོའི་ལས་ཀ་དེ་ག་རེ་ཟེར་ན། ཁོ་རང་ཆོ་ག་དེ་ཚང་མ་ལ་དོ་དམ་བྱེད་མཁན་ཟེར་ན་འདྲ་འདུག་ཆོ་ག་དེ་ཆ་ཚང་བྱེད་མཁན་ལས་ཀ་བྱེད་མཁན་འདྲ་པོ་དེ་ཁོ་ཆགས། ཁོས་ག་རེ་བྱེད་པ་རེད་ཟེར་ན་དཔེར་ན་ཆོ་ག་དང་པོ་བྱེད་སའི་གི་ས་ཆ་དེ་གི་དཔེར་ན་ཚད་འཇལ་ཡག་དང་དཀྱིལ་འཁོར་བཞེངས་ཡག་དང་ད་ག་ནང་བཞིན་གྱི་ཆོ་ག་དེ་ལ་ཡང་མཁོ་བའི་གི་ཡོ་བྱད་དེ་ཚོ་ཚང་མ་ལ་གྲ་སྒྲིག་བྱེད་མཁན་དང་བྱེད་ཡག་དང་ཨ་ནི་ཅིག་ཤིང་དང་ཆུ་དང་དེ་ལ་སོགས་པ་ག་རེ་གྲ་སྒྲིག་བྱེད་ཡག་དང་ཨ་ནི་ཅིག་སེམས་ཅན་གལ་སྲིད་དམར་མཆོད་ཕུལ་ཡག་ཡིན་པ་ནི་སེམས་ཅན་གསོད་ཡག་ལ་སོགས་པ་དེ་གི་དེ་ཚང་མ་ལོ་ཨ་ནི་ཁོས་གི་བྱེད་དགོས་ཡོད་རེད། ད་ག་ནང་བཞིན་གྱི་ཨ་ནི་ཁོས་གི་འདོན་པ་རུ་ག་རེ་འདོན་དགོས་རེད་ཟེར་ན་སྐད་དམའ་པོའི་ཐོག་ནས་ཡ་ཇུས། ཡ་ཇུས་ཟེར་ཡག་དེ་སྐད་དམའ་པོའི་ཐོག་ནས་འདོན་དགོས་ཡོད་རེད། དེ་འདྲ་ལབ། ད་དེ་ནས་མཆོད་སྦྱིན་མཁན་གཉིས་པ་དེའི་མིང་ལ་ག་རེ་ལབ་དགོས་རེད་ཟེར་ན། ཨུད་གར་ཏི། ཨུད་གར་ཏི་ལབ་དགོས་མེད་འགྲོ། ད་དེ་ག་རེ་ཟེར་ན་ཁོ་བསྟོད་པ་ཕུལ་མཁན། ལྷ་ལ་ཡང་བསྟོད་པ་ཕུལ་མཁན་རུ་ཆགས་ཏེ། ཁོའི་གི་ལས་འགན་དེ་ག་རེ་ཟེར་ན། བསྟོད་པ་དབྱངས་སུ་གྱེར་ནས་ད་རྒྱ་གར་དེ་ཚོ་ཞེ་པོ་བྱེད་ཀྱི་འདུག་ཨ། རོལ་མོ་དཀྲོལ་གི་དཀྲོལ་གི་པས་དེ་ག་རེ་ཟེར་ལྷ་ལ་བསྟོད་པ་ཕུལ་གི་ཕུལ་གི་བྱེད་ཀྱི་འདུག་འོ་ད་དེའི་གི་ལས་འགན་རུ་ད་ཁོའི་ལས་འགན་ཡིན་པ་ད་དབུ་མཛད་ཀྱི་བཟོ་འདྲ་བྱེད་ཅིག་རེད་པ། རོལ་མོ་དང་སྦྲགས་ནས་ཨ་ནི་བསྟོད་པ་དབྱངས་སུ་གྱེར་ཡག་དེ་ཁོ་རང་གི་ལས་འགན་ཡིན་པ་རེད། དེ་རིང་ཡིན་དུས་ཙང་ནས་ད་ཁོ་རང་གི་མཆོད་སྦྱིན་གྱི་ཆོ་ག་རྒྱས་བསྡུས་དང་བསྟུན་ནས་ཨ་ནི་ཁོ་ཚོའི་གི་ས་མན་ཟེར་ཡག་བསྟོད་པ་དེ་ཁོས་ཕུལ་དགོས་ཡོད་རེད། ད་དེ་ནས་མཆོད་སྦྱིན་མཁན་པོ་གསུམ་པ་དེ་གི་ལས་འགན་དེ་ག་རེ་ཟེར། མཆོད་སྦྱིན་མཁན་པོ་གསུམ་པ་དེ་གི་མིང་ལ་ག་རེ་ཟེར་ན། ཧོ་ཏྲི། ཧོ་ཏྲི་ཟེར་ཡག་དེ་ག་རེ་ཟེར་ན་སྦྱིན་སྲེག་ཕུལ་མཁན། ལྷ་སྤྱན་འདྲེན་མཁན་འདྲ་པོ་ཅིག་ད་དེ་ཆགས་རེད། དེ་ཁོས་ག་རེ་བྱས་ཟེར་ན། ཁོས་ཀྱི་སྙན་ངག་གི་ཚིག་དེ་ཚོ་སྐྱོར་བྱས་ལྷ་དེ་དཀྱིལ་འཁོར་གྱི་ནང་ལོགས་ལ་གདན་འདྲེན་ཞུས་ནས། ཨ་ནི། ད་ཁོ་རང་གི་སྐྱོར་ཡག་དེ་ག་རེ་བྱས་ཟེར་ན། རིག་ཟེར་ཡག་དེ་རིག་ཝེ་ད་ཟེར་ཡག་གི་རིག་དེ་ངེས་བརྗོད་ཁོ་རང་ཀློག་ནས་མར་སྐྱོར་ཡག་དེ་ དེ་ཁོ་རང་གི་ལས་འགན་རུ་ཅིག་འདུག་སེ་ཡིན་པ་རེད། ད་དེ་ནས་མཆོད་སྦྱིན་མཁན་པོ་བཞི་པ་དེའི་མིང་ལ་ག་རེ་ལབ་དགོས་རེད་ཟེར་ན། ད་བཞི་པ་དེའི་མིང་ལ་བྲཱ་མན། ད་དེ་བོད་སྐད་ནང་བསྒྱུར་ན་བྲམ་ཟེ་ལབ་དགོས་རེད་པ། བྲམ་ཟེ་ཟེར་ཡ་དེ་ག་རེ་ཟེར་ན། ད་ཁོའི་གི་ལས་འགན་དེ་ག་རེ་ཟེར་ན། དེའི་ཆོ་ག་དེ་ཆ་ཚང་ལ་ཚུལ་དང་མཐུན་པ་ཅིག་ཡོང་གི་འདུག་མི་འདུག་བརྟག་དཔྱད་བྱེད་མཁན། ལྟ་རྟོག་བྱེད་མཁན། ད་དགེ་བསྐོས་འདྲ་པོ་ཅིག་ང་རང་ཚོ་དགེ་བསྐོས་འདྲ་པོ་ཆོས་ཁྲིམས་པ་འདྲ་པོ་དེའི་ལས་འགན་འདྲ་པོ་དེ་ཁོས་འཁུར་ཡོད་རེད། དེ་ནས་འདི་ས་ན་ད་འདིའི་གི་མཆོད་སྦྱིན་བྱེད་མཁན་འདི་ཨ་ནི་ཕྱིས་སུ་བྲམ་ཟེ་ཟེར་ཡ་དེ་འདི་འདྲའི་བྱས་ཅིག་བྱུང་ཡིན་པ། ད་ཁོའི་གི་གོ་གནས་དེ་མཆོད་སྦྱིན་བྱེད་མཁན་སྔ་མ་གསུམ་པོ་དེ་ལས་གོ་གནས་མཐོ་ཡོད། ཁོ་ག་རེ་ཟེར་ན་ཁོ་གི་ཕྱོགས་ཡོངས་རྫོགས་ལོ་ལ་ཡ་ལྟ་རྟོག་བྱེད་མཁན་དེ་ཞིབ་འཇུག་བྱེད་མཁན་དེ་ཆགས་བསྡད་ཡོད་རེད་པ། ལས་འགན་ཨ་ནི་ད་ག་ནང་བཞིན་གྱི་ཁོ་ཆོ་ག་ཆ་ཚང་ལོ་ལ་ཡ་རྒྱུས་ཡོད་པ་འདྲ་པོ་ཅིག་དང་ཉམས་མྱོང་ཡོད་པ་འདྲ་པོ་ཅིག་དེ་འདྲ་ཅིག་བྱེད་དགོས་པ་རེད། ད་ག་ནང་བཞིན་སྦྱིན་བདག་གི་ཚབ་བྱས་བྱས་ཁོ་ཨ་ནི་ལྷ་ལ་ཡ་སྨོན་ལམ་རྒྱག་དང་གསོལ་འདེབས་བྱེད་ཡ་ལ་སོགས་པ་དེ་ཁོས་འགན་འཁུར་དགོས་ཡོད་རེད་པ། དེ་ནས་དེའི་རྒྱུ་མཚན་བརྟེན་ནས་མཆོད་སྦྱིན་མཁན་པོ་གསུམ་བཞི་པ་དེ་ད་གང་ལྟར་མཆོད་སྦྱིན་མཁན་པོ་སྔ་མ་གསུམ་གྱི་བྱེད་ཡག་གི་ལས་ཀ་དང་ཨ་ནི་ཅིག་གི་ག་རེ་ཞུ་དགོས་རེད། ཅིག་ལག་ལེན་ཚང་མ་ལོ་ལ་བྱང་ཆུབ་པ་དེ་ཚོ་ཚང་མ་ལོ་ཁོས་ཧ་གོ་མཁན་དེ་འདྲའི་ཅིག་གི་མ་གཏོགས་པའི་ཁོས་དེ་ག་རེ་ཞུ་དེ་ལས་ཀ་བྱེད་ཐུབ་ཡོད་མ་རེད། དེའི་རྒྱུ་མཚན་ལ་བརྟེན་ནས་ད་གང་ལྟར་ཅིག་སྐྱེ་བ་སྔ་མ་མཆོད་སྦྱིན་ནམ་ཆོ་ག་ཅིག་བྱེད་པའི་སྐབས་ལ་ཡ་ཨ་ནི་དེ་མི་ཆོ་ག་བྱེད་མཁན་གྱི་མི་ཟེར་ན་འདྲ་འདུག་ཆོ་ག་བྱེད་མཁན་གྱི་ད་གང་ཟག་རུ་དེ་བཞི་པོ་དེ་ཨ་ནི་ཕལ་ཆེར་འཛོམས་དགོས་ཡོད་པ་འདྲ་པོ་ཅིག་དེ་འདྲ་ཅིག་རེད་ཤག་ད་དེ་གི་ཕལ་ཆེར་རིག་བྱེད་སྔ་མའི་དུས་རབས་རུ་དེ་ཕལ་ཆེར་ཞུས་ཟིན་པའི་བཟོ་བྱས། ད་དེ་ནས་གནངས་ཉིན་རིག་བྱེད་ཕྱི་མའི་དུས་རབས་དེ་ཞུ་ཡག་རུ་འདུག་སེ་ཅིག་ཆགས་མེད་འགྲོ་བསམ་དྲན་གྱི་འདུག་འོ་ད་ངས་ད་གིན་ཞུ་དགོས་ཟེར་ཡ་དེ་ག་རེ་ཟེར་ན། ངས་ད་གིན་ཞུ་ཡ་དེ་ག་རེ་ཟེར་ན། སྤྱིར་བཏང་ད་རེས་སྔགས་ལོ་རྒྱུས་རུ་བཤད་ཡག་རེད། དེ་ཡིན་པ་ནས་སྔགས་ལོ་རྒྱུས་མ་བཤད་གོང་ལ་ཡ་ཅིག་རྒྱ་གར་གྱི་ཅིག་ཤེས་རིག་གི་ལོ་རྒྱུས་དང་རྒྱབ་ལྗོངས་དེ་ཚོ་ཅིག་མཁྱེན་ཐུབ་པ་བྱུང་ཡིན་པ་ཡིན་ན། ཨ་ནི་གཞི་ནས་ཅིག་རྗེས་ལ་ཡ་ནང་པ་སངས་རྒྱས་པའི་གི་ཆོས་དེ་ག་འདྲས་དར་འདུག་ག་རེད་པ། ག་རེ་བྱས་ནས་དར་འདུག་ག་ཨ་ནི་ནང་པ་སངས་རྒྱས་པའི་ཅིག་ཁྱད་ཆོས་ཟེར་ན་འདྲ་འདུག་སྐབས་དེ་དུས་ཨ་ནི་ཅིག་སངས་རྒྱས་བཅོམ་ལྡན་འདས་ཀྱིས་ཁོ་རང་གི་ཅིག་དགོངས་པ་བཞེས་སྟངས་ཟེར་ན་འདྲ་འདུག་ད་ནང་བཞིན་གྱི་ཅིག་ཐུན་མོང་མ་ཡིན་པའི་མཛད་པ་རུ་ག་རེ་གནང་འདུག་ག་དེ་ཚོ་ང་ཚོས་ཀྱི་གསལ་པོ་བྱས་ཤེས་ཐུབ་ཡག་རུ་ཅིག་ཡོང་གི་རེད་པ། ཨ་ནི་ད་ནང་བཞིན་གྱི་ཅིག་ད་ནང་བཞིན་གྱི་ཨ་ནི་དང་པོ་ཅིག་ཉན་ཐོས་ཀྱི་སྡེ་སྣོད་དེ་ཚོ་བྱུང་། དེ་ནས་ཅིག་ཐེག་པ་ཆེན་པོའི་སྡེ་སྣོད་དེ་ཚོ་བྱུང་། དེ་ནས་སྔགས་ཀྱི་སྡེ་སྣོད་རབ་དེ་ཚོ་བྱུང་བྱས། ཨ་ནི་རིམ་པས་བཞིན་དུ་ཅིག་སངས་རྒྱས་ཀྱི་ཆོས་དེ་ཨ་ནི་ད་ཅིག་ཐེག་པ་ཆེ་ཆུང་སྔགས་དང་བཅས་པ་ཡོངས་སུ་རྫོགས་པ་རབ་ཅིག་ག་འདྲས་བྱུང་འདུག་ག་ད་དེ་ག་ལ་གང་འཚམ་རབ་ཅིག་ངོས་ཟིན་ཐུབ་ཡག་རབ་ཅིག་ཡོང་གི་རེད་བསམ་དྲན་གྱི་འདུག་དེ་ཡིན་པའི་རྒྱུ་མཚན་བརྟེན་ནས་ཡང་ཅིག་རྣམ་པ་ལྷན་རྒྱས་ཚང་མའི་གི་ངོས་ནས་ཡང་ཅིག་ག་རེ་ཞུ་རེད། ད་ལྟ་འདི་འདྲའི་མང་པོ་ཅིག་ཞུ་དགོས་ཡ་དེ། ད་ལྟ་ལམ་སང་དགོས་པ་དང་རྒྱུ་མཚན་ཡང་ཡང་ན་ཅིག་དམིགས་བསལ་གྱི་གོ་བ་རུ་ཅིག་མ་ལོན་པ་ཡིན་པ་ན་ཡང་། ཨ་ནི་རྗེས་མ་ག་ལེ་ག་ལེ་ཅིག་ཨོ་ཁོས་སྔོན་མ་ཅིག་བཤད་པ་དེ་ལ་ཡ་ཅིག་དགོས་པ་རྒྱུ་མཚན་ཟེར་ན་འདྲ་འདུག་ཡང་ན་ཅིག་བཤད་དགོས་ཡ་ལ་ཡ་རྒྱུ་མཚན་རུ་ག་ལ་གང་འཚམ་འདུག་ག་བསམ་བསམ་རུ་ཅིག་ཕལ་ཆེར་དགོངས་སྲིད་ཀྱི་རེད་བསམ་དྲན་འདུག་དེ་འདྲ་ཡིན་པའི་རྒྱུ་མཚན་བརྟེན་ནས་ཨ་ནི་ཚང་མས་ཀྱི་ད་ལྟ་ལམ་སང་བྲེལ་བ་རུ་ཅིག་བྱས་བྱས་ཨོ་ད་གསང་སྔགས་ཤེས་ཀྱི་མི་འདུག་གསང་སྔགས་ཀྱི་ལོ་རྒྱུས་ཤེས་ཀྱི་མི་འདུག་ཅིག་ད་ཅིག་ཤེས་དགོས་འདུག་བསམ་བསམ་རུ་དེ་འདྲའི་བྲེལ་བ་མ་གནང་བྱས་བྱས་ཨ་ནི་ལྷོད་ལྷོད་བྱས་བྱས་གསན་པ་ཡིན་ན་ཨ་ནི་ཅིག་ཕན་ཐོགས་རུ་ཅིག་ཡོང་གི་རེད་བསམ་བསམ་རུ་ཅིག་དེ་འདྲ་དྲན་གྱི་འདུག་ཨ་ནི་མ་གཞི་ད་ད་རེས་དུས་ཚོད་དེ་རིང་རུ་བཏང་བ་རེད་དེ། ཆ་ཚང་རུ་ཞུ་ཐུབ་ཡ་དཀའ་ལས་ཁག་པོ་རེད་ཤག་ག་རེ་ཟེར་ན་ད་ག་ལེ་ག་ལེ་ཅིག་ཞུས་ན་མ་གཏོགས་ད་ཁོ་ནང་དོན་འདི་རྒྱ་ཆེན་པོ་ཞུ་འདུག་པ། བྱས་ཙང་ག་ལེ་ག་ལེ་ཅིག་ཞུས་ན་མ་གཏོགས་ད་སྡེབ་གཅིག་ལ་ཡང་མང་པོ་ཞུས་ན། ང་རང་ལ་དཀའ་ལས་ཡོད་རེད་ལ་ཁྱེད་རང་ཚོ་གསན་མཁན་ལ་དཀའ་ལས་ཡོད་རེད། ཨ་ནི་དུས་གཅིག་ལ་ཡང་གནས་ཚུལ་མང་པོ་ཞེ་པོ་ཅིག་ཀླད་པའི་ནང་བླུགས་ཡོང་དུས་ཙང་དེ་ནི་མགོ་སྦོས་བྱས། ཨ་ནི་སེམས་ལ་ཡང་ཉར་མ་ཐུབ་བྱས། ཨ་ནི་མགོ་འཐོམ་དེ་འདྲ་ཞིག་འདུག་བ། ད་དེ་འདྲ་ཡིན་དུས་ཙང་དེའི་རྒྱུ་མཚན་བརྟེན་ནས་ངས་ཅིག་དཔེ་གནས་ཚུལ་ཚང་མ་ལོ་ད་ཞུ་ཐུབ་ཀྱི་མ་རེད། དེའི་ནང་ལོགས་ནས་གནས་ཚུལ་གལ་ཆེ་ཆེ་དེ་འདྲ་དེ་ཚོ་ཅིག་ང་རང་བསམ་ན་ཅིག་འདི་གལ་ཆེན་པོ་འདུག་བསམ་བསམ་རུ་དེ་ཚང་མ་ལོ་རུག་རུག་བྱས་བྱས་རྣམ་པ་ལྷན་རྒྱས་ཚོ་ལ་ཡང་ཞུ་ཡག་གི་དུས་འབད་རྩོལ་ཞུ་གི་ཡོད། དེ་ནས་ཡིན་དུས་རྣམ་པ་ལྷན་རྒྱས་ཚོའི་ངོས་ནས་ཡིན་ན་དེ་ནང་བཞིན་ཅིག་གསན་ཕྱོགས་མ་ནོར་བ་གནང་རོགས་གནང་ཟེར་ཞུ་ཡག་ཡིན། ད་ཞལ་འདོན་གནང་ཡིན་ད།